གཅིག་ལ་སྦྱིན་པ་བཏང་བ་ཡིན་ན། སྦྱིན་པ་བཏང་བའི་འབྲས་བུ་འདི་ཤུགས་ཆེན་པོ་ཅིག་དང་ཕན་ཡོན་ཆེན་པོ་ཡོང་གི་ཡོད་པ་ཡིན་ཙང་། དེ་ལ་བརྟེན་ནས་དར་ཡ་དེ་ག་རེ་མང་དར་ཡོད་རེད་ལབ་ཡིན་ན། ཞིང་ཁྱད་པར་བ་དེ་འདྲ་ལ། དཔེར་ན་ང་ཚོ་དཔེར་ན་དགོན་པ་ལ་བསྙེན་བཀུར་ཞུ་ཡ་ར། བླ་མ་ལ་ཕུལ་ཡ་འདྲ་བོ་དང་། ཅིག་ཡང་ཕ་མ་ལ་ཞབས་ཏོག་བསྒྲུབས་ནས་ཕུལ་ལ་ཕ་མ་ལ་འདི་བྱེད་ཡ་འདྲ་བོ་དང་། དེ་འདྲ་མ་གཏོགས་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་སྐྱོ་བོ་དར་ད་དར་ཡོད་རེད་དེ། དེ་གཉིས་བསྡུར་བ་ཡིན་ན་རྦད་ཤུགས་ཆེ་ཆུང་རྦད་ཕྱིན་ཚར་ཡོད། དེ་ག་རེ་ལ་བརྟེན་ནས་བྱུང་བ་རེད། ཕན་ཡོན། རེད་བ། ཞིང་ཁྱད་པར་ཅན་ལ་ཨ་ནི་སྦྱིན་པ་བཏང་བ་ཡིན་ན་ཕན་ཡོན་ཞེ་པོ་ཅིག་ཡོང་གི་ཡོད་རེད། ད་ཕན་ཡོན་ཟེར་དེ་འདི་རེད་ད། དགེ་བ་དེ། བསོད་ནམས། དངོས་གནས་དྲང་གནས་པྲེག་ཊི་ཀལ་བྱས་ནས་ནམ་རྒྱུན་ང་ཚོ་ད་ནམ་རྒྱུན་ནང་བཞིན་བསམ་བློ་བཏང་བ་ཡིན་ན་རེད་བ། བསམ་བློ་བཏང་བ་ཡིན་ན་ག་རེ་ལབ་ན། དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་དཀའ་ངལ་ཡོད་མཁན་ཞིག་འདི་ལ་སྦྱིན་པ་བཏང་བ་ཡིན་ན། ཁོ་དཀའ་ངལ་སེལ་ཡ་མངོན་གསལ་དོད་པོ་རེད་བ། འདི་རེད་བ། ད་ཡིན་ན་ཡང་། ཕར་ཕྱོགས་དེ་ལ་དེ་འདྲས་ཀྱི་ཁ་ཐུག་གི་ཞེ་པོ་ཅིག་དཀའ་ངལ་མེད་པ་ཡིན་ན་ཡང་། ཁོ་ཞིང་ཁྱད་དུ་འཕགས་པ་ཡིན་ཙང་དེ་ལ་བརྟེན་ནས་ཕུལ་བའི་ཕན་ཡོན་འདི་བསོད་ནམས་ཆེན་པོ་ཐོབ་ཀྱི་རེད་ཟེར་ཡོང་དུས། ད་ང་ཚོ་ཁེ་བཟང་འདོད་མཁན་རྐྱང་རྐྱང་རེད་བ། རྩིས་དེ་མ་བཟོ་ན་ཚོང་མ་རྒྱག་རྩིས་རྒྱབ་བྱས་ར། རྩིས་རྒྱབ་བྱས་ད་ང་རང་ལ་བསོད་ནམས་ཆེན་པོ་ཞིག་ཐོབ་ཀྱི་ཡོད་ན་འགྲིག་འདུག་བསམ་ཙང་། སོ་སོ་རང་གི་བསོད་ནམས་རང་ལ་གཏོགས་ལ་མང་བྱེད་དགོས་རེད་བ། དེ་ཡིན་དུས་ཤུགས་ཆེན་པོ་ཞེ་པོ་ཅིག་དར་ཡོད་རེད། ཡིན་ནའི་འདི་ཉམས་ལེན་འདི་ཚོ་ནང་ལོགས་ལ་གནད་ཀྱི་ནང་ལོགས་ལ་གསལ་གསུངས་ཡོད་རེད། གསུངས་པ་ཡིན་ཙང་དེ་ལ་བརྟེན་ནས་ང་ཚོ་ལག་ལེན་བསྟར་གྱི་ཡོད་རེད་བ། དེ་རེད། དེ་ཡིན་དུས་ཙམ་པ་ནས། ད་ལྟ་འདི་ཆོས་ག་བ་ཆགས་དགོས་རེད་ན་ཆོས་15་པ་དེ་ཆགས། དེ་ནས་16་པ་དེ་ཨ་ནི་ཚད་མེད་བཞི་ཉམས་ལེན་བྱེད་ཡ་དེ། བྱམས་པ་ཚད་མེད། དཔེར་ན་ང་ཚོ་འདི་ཟེར་དགོས་ར། བྱམས་པ་དང་སྙིང་རྗེ་ཟེར་དགོས་རེད་བ། བྱམས་པ་དང་སྙིང་རྗེ་ཟེར་ཡ་དེ། ག་འདྲས་སེ་དབྱེ་བ་ཕྱེ་དགོས་རེད། དབྱེ་བ་ཕྱེ་སྟངས་དེ་ག་རེ་ལབ་ན། བྱམས་པ་ཟེར་ཡ་དེ་ག་རེ་ལབ་ན། སེམས་ཅན་གང་དང་གང་ཡིན་ན། སེམས་ཅན་དཔེར་ན་བྱམས་པ་ཚད་མེད་པ་ལབ་ན། སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་ཅི་མ་རུང་བདེ་བ་དང་ལྡན་པར་གྱུར་ཅིག་བསམ་པའི་བསམ་བློ་སྦྱོར་བ། འཁྱེར་ཡ་དེ་བསམ་བློ་འཁྱེར་ཡ་དེ་བདེ་བ་ནས་འཁྱེར། འདི་བྱམས་པ་ཟེར་བ་རེད། ད། སྡུག་བསྔལ་དང་བྲལ་ན་ཅི་མ་རུང་། སྡུག་བསྔལ་དང་བྲལ་བར་གྱུར་ཅིག་བསམ་བསམ་གྱི་བསམ་བློ་བཏང་བ་ཡིན་ན་འདི་སྙིང་རྗེ་ཟེར་བ་རེད། ག་ལ་ན་ཁོ་ཁྱད་པར་འདུག་བ། དམིགས་ཡུལ་དེ་སེམས་ཅན་ཐམས་ཅད་ཡིན་པ་གཅིག་པ་རེད་དེ། ཡིན་ནའི་གཅིག་གིས་ག་རེ་ཟེར་ན། སྐྱིད་པོ་ཡོང་བ་ཤོག་བསམ་བློ་བཏང་ཡོང་དུས་བྱམས་པ་ཆགས་དགོས་རེད། དཀའ་ངལ་དེ་གས་དེ་སེལ་བ་ཤོག་ལབ་ན་སྙིང་རྗེ་ཆགས་དགོས་རེད། ཁོ་བསམ་བློ་བཏང་སྟངས་ཀྱི་མ་འདྲ་ཡོད་པས་ཙང་དེ་ལ་བརྟེན་ནས་བྱམས་པ་དང་སྙིང་རྗེ་ཟེར་དེ་རེད། ད་དགའ་བ་ཚད་མེད་ཟེར་དུས་ད་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ། སྡུག་བསྔལ་དང་ལྡན་པ་དེ་འདྲ་ཅིག་ཆགས་ན་ཅི་མ་རུང་། ད་དེ་འདྲ་ཅིག་བྱུང་ན་ཞེ་པོ་ཅིག་ཡག་པོ་ཡོང་ས་རེད་བསམ་སེམས་ནང་ལོགས་ལ་ད་ཅིག་བདེ་བ་དང་ལྡན་པ་དང་སྡུག་བསྔལ་དང་བྲལ་བ་དེ་འདྲ་བྱུང་། ད་མཚམས་མཚམས་ང་ཚོ་དམིགས་པ་བསམ་བློ་བཏང་གི་ཡོད་རེད། བདེ་བ་དང་ལྡན་པ་ཅིག་དངོས་གནས་རེད་ནས་ཆགས་མེད་ན་ཡང་། ད་བདེ་བ་དང་ལྡན་པ་གི་སོ་སོའི་བསམ་བློ་བཏང་བ་འདྲ་ཞིག་ཅིག་བདེ་བ་དང་ལྡན་པ་ཆགས་སོང་། སྡུག་བསྔལ་དང་ལྡན་པ་བྲལ་བ་ཆགས་སོང་ཟེར་ནས་ཨ་ནི་དགའ་བ་ཚད་མེད་པ་བྱེད། སོ་སོའི་སེམས་ནང་ལོགས་དགའ་བ་ཡོང་ཡ་ཅིག་ཡོད་རེད་བ། དེ་ལ་དགའ་བ་ཚད་མེད་བྱེད། ད་དེ་འདྲ་ཚང་མ་ཡོང་ཡ་ལ་བཏང་སྙོམས་དེ་དགོས་པ་རེད། ག་ལ་ན་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བསམ་བློ་བཏང་ནས་བདེ་བ་དང་ལྡན་པ་སྡུག་བསྔལ་དང་བྲལ་བ་ཟེར་ཡ་གི་བསམ་བློ་དངོས་གནས་དྲང་གནས་རྣལ་མ། བསམ་བློ་དངོས་གནས་དྲང་གནས་གཙང་མ་ཡག་པོ་ཅིག་སྐྱེས་པ་ལ། ཉེ་རིང་ཆགས་སྡང་ལ་རྦད་སྤང་མ་ཐུབ་ན། ཉེ་རིང་ཆགས་སྡང་ཟེར་ཡ་འདི་བསམ་བློ་བཏང་བྱས་འདི་ད་ཡག་པོ་མི་འདུག་འདི་གིས་དཀའ་ངལ་བཟོ་གི་འདུག་བསམ་བསམ་བློ་ནང་ལ་མེད་ན། ཨ་ནི་འདི་ཡོང་ཐུབ་ཀྱི་མ་རེད། ག་ལ་ན་ང་རང་ཚོ་ག་རེ་ལབ་ན་ཡུལ་གསུམ་བཞག་དགོས་རེད་བ། དགྲ་གཉེན་བར་མ་ཟེར་དགོས་རེད། དགྲ་གཉེན་བར་མ་གསུམ། སེམས་ཅན་འདི་གའི་དེ་ཆ་ཚང་བསྡུས་པ་ཡིན་ན། དགྲ་དང་གཉེན་དང་བར་མ་ཟེར་ཡ་འདི་གསུམ་ནང་ལ་འདུས་འགྲོ་གི་རེད། དགྲ་ཟེར་ན་ང་རང་ཚོ་ད་དགྲ་ལབ་ན་ཞེ་པོ་ཅིག་གི་དེ་ཅིག་གི་འདི་འདྲའི་དགོས་མ་རེད། སོ་སོ་མ་དགའ་ཟེར་དེ། དེ་བྱས། གཉེན་ཟེར་དུས་སོ་སོ་དགའ་བོ་ཉེ་བོ་དེ་གའི་དེ་བྱས། བར་མ་ཟེར་དེ། དགྲ་དང་གཉེན་གང་ཡང་མེད་པ་ཅིག་ངོ་མི་ཤེས་མཁན་མི་དེ་གའི་དེ་བར་མའི་སེམས་ཅན། རེད་བ། ད་ང་ཚོ་ག་རེ་བྱེད་དགོས་ལབ་ན། དགྲ་ལ་སྡང་བ། གཉེན་ལ་དགའ་བ། བར་མ་ལ་སྣང་མེད་བཏང་བཞག་དགོས་རེད་བ། བཏང་སྙོམས། རེད་བ། དེ་ཡིན་དུས་ཙམ་པ་ནི་ད། གལ་ཆེ་ཤོས་དེ་ག་རེ་ལབ་ན། དགྲ་གཉེན་བར་མ་དེ་ག་དེ་ཚང་མ་ད་གལ་ཆེ་ཤོས་དེ་བཏང་སྙོམས་ཟེར་ཡ་དེ་གཅིག་པ་གཅིག་རྐྱང་ཅིག་བྱས་ཡ་ཅིག་རེད་བ། ཨི་ཁུལ། གཅིག་པ་གཅིག་རྐྱང་བསམ་བློ་བཏང་ཐུབ་ཡ་ཅིག་ད་འདི་ག་རེ་ལབ་ན་འདི་མ་ཡོང་ཡ་དེ་ག་རེ་ལ་བརྟེན་ནས་ཡོང་གི་ཡོད་མ་རེད་ལབ་ན། དགྲ་ལབ་ན། དཔེ་གཏན་འཇགས་ཡིན་པའི་བཟོ་ཅིག་ནམ་རྒྱུན་དེ་ཟེར་གི་ཡོད་པ། ད་འདི་དཔེ་ཡག་ཤོས་དེ་ངས་ཁྱེད་རང་ཚོ་ལ་ད་དེང་སང་སྲིད་དོན་དང་དེ་འདྲའི་ཐོག་ནས་ཞུས་པ་ཡིན་ན། སྲིད་དོན་པ་ལ་གཏན་འཇགས་ཀྱི་དགྲ་ཡོད་མ་རེད། སྲིད་དོན་པ་ལ་གཏན་འཇགས་ཀྱི་གྲོགས་པོ་ཡོད་མ་རེད། སྐབས་དང་དུས་དང་བསྟུན་ནས་ནི་སུ་དང་གྲོགས་པོ་སྒྲིག་དགོས་འདུག་སུ་དང་དགྲ་བྱེད་དགོས་འདུག་འདུག་སེ་འགྲོ་གི་ཡོད་རེད་བ། སྲིད་དོན་གྱི་འགྲོ་སྟངས་རེད་བ། ནམ་རྒྱུན་སྲིད་དོན་གྱི་འགྲོ་སྟངས་རེད་བ། དེ་ནང་བཞིན་བྱས་ནས་ང་རང་ཚོ་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་བསམ་བློ་བཏང་པ་ཡིན་ནའི། གཏན་འཇགས་ཀྱི་དགྲ་ཅིག་ཡོད་མ་རེད། གཏན་འཇགས་ཀྱི་གཉེན་ཅིག་ཡོད་མ་རེད། ཡིན་ནའི་ང་རང་ཚོ་བསམ་བློའི་ནང་ལོགས་ག་རེ་ན། གཅིག་གི་དགའ་པོ་ཉེ་པོ་རེ་བྱས་ན་གཏན་ཆགས་འདྲ་པོ་ཅིག་བསམ་བློ་བཏང་བསྡད་ཀྱི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་ཅིག་མ་དགའ་ས་ཅིག་ཡོད་ན་གཏན་ཆགས་འདྲ་པོ་ཅིག་བསམ་བློ་ནང་ལ་བསམ་བློའི་ཕུགས་དེ་ལ་དེ་འདྲས་འཁོར་གྱི་ཡོད་རེད་བ། ག་རེ་ལབ་ན། ངེས་པ་བརྟན་པ་གང་ཡང་ཡོད་མ་རེད། ཕྱིའི་རྐྱེན་དང་གནས་སྐབས་དང་དེ་འདྲས་ལ་བརྟེན་ནས་ཚེ་སྟོད་ལ་མ་དགའ་ཉེ་ཉེ་དེ་ཚེ་སྨད་ལ་དངོས་གནས་དྲང་གནས་དཔེ་ཞེ་པོ་འཆམ་པོ་ཆགས་སྲིད་ཀྱི་རེད། རེད་བ། ཚེ་སྟོད་ལ་འཆམ་པོ་ཞེ་པོ་ཅིག་ཡོད་དེ་ཉིད་དངོས་གནས་དྲང་གནས་འཆམ་པོ་ཡོད་དེ་ཉིད་ཅིག་ཚེ་སྨད་ལ་དཔེ་དེ་དཔེ་ཅིག་མ་དགའ་ས་གི་དཔེ་གཙོ་བོ་དེ་འདྲས་ཆགས་སྲིད་ཀྱི་རེད། ཁོ་ལ་ཡིད་བརྟན་རྐྱེན་དང་ག་ལ་གལ་ཆེ་ཤོས་ག་རེ་ལབ་ན་བསམ་བློའི་ནང་ལོགས་ལ། རྒྱུ་དང་རྐྱེན་དང་གནས་སྐབས་ལ་བརྟེན་ནས་གང་ཡང་འགྱུར་སྲིད་ཀྱི་རེད། ཨ་ནི་ཞེ་པོ་ཞེ་པོ་ཅིག་གི་དགྲ་ཡིན་ལབ་ནས་ཞེ་པོ་སྡང་པོ་བྱས་དང་ཞེ་པོ་ཞེ་པོ་གཉེན་རེ་ཡིན་ལབ་ནས་ཞེ་པོ་ཅིག་དཔེ་ཆགས་ནས་དཔེ་དེ་བྲལ་མི་ཕོད་པ་དེ་འདྲ་བྱེད་དགོས་ཡ་མི་འདུག་གཅིག་པ་རེད། ཚང་མ་དངོས་གནས་དྲང་གནས་ཚང་མ་བདེ་བ་འདོད་པ་དང་ཚང་མ་སྡུག་བསྔལ་མི་འདོད་པ་གཅིག་པ་རེད་བསམ་བསམ་ཅིག་བསམ་བློ་འབྱོར་བ་དེ་ཤུགས་ཆེན་པོ་སླེབས་ཐུབ་ན་ཨ་ནི་ང་ཚོ་བཏང་སྙོམས་ལབ་ཡ་དེ་ཤུགས་ཆེན་པོ་སླེབས་ཐུབ་ཀྱི་རེད། དེ་མེད་ན་བཏང་སྙོམས་དེ་སླེབས་ཐུབ་མ་རེད། བཏང་སྙོམས་སླེབས་མ་ཐུབ་ན་ཉམས་ལེན་དེ་གའི་དེ་ཚང་མ་འགག་འགྲོ། སེམས་ཅན་ཐམས་ཅད་ལ་ཡ་གི་བསམ་བློ་བཏང་ས་ཁོ་ར་རག་གི་མ་རེད། ཁོ་ག་ཙམ་ཁོ་དབྱེ་བ་དུ་མ་སོང་ན་ཁ་དོག་དུ་མ་སོང་ན་གཅིག་དཀར་པོ་གཅིག་གཅིག་སྔོ་སོ་དོག་པོ་དམར་པོ་རེ་གཅིག་ཆགས་འདུག་རེད་བ། འདུག་བྱེད་དུས་རྦད་དེ་ཧེ་བག་རུ་འདི་འདྲ་ཆགས་འདུག་རེད། ཧེ་བག་དེ་མ་ཡོང་ཡ་དེ་དེ་གཅིག་པ་འགྲོ་གཅིག་སླེབས་ཡ་འབྱོར་བ་དེ་བསམ་བློ་དེ་བཏང་སྙོམས་བསམ་བློ་དེ་དགོས་རེད་བ། དང་པོ་སྒྲོམ་དེ་དེ་ཡིན་དུས་ཙམ་པ་འདི་འདྲ་ལ་བརྟེན་ནས་ཚད་མེད་བཞི་ཟེར་ཡ་དེ་སླེབས་ཀྱི་ཡོད་རེད། འོ་འདུག་ཟེར། དེ་ནས་ངས། རྣམ་པ་ཚོ། ང་དཔེར་ན་ངེད་ཀྱིས་ད་རིང་ཚིག་དང་ཚིག་སྦྲེལ་ནས་འགྲེལ་བཤད་རྒྱབ་མ་རྒྱག་ཡ་རྒྱུ་མཚན་གཙོ་བོ་གཅིག་འདི་རེད། ག་རེ་ཟེར་ན། རིན་ཆེན་ཕྲེང་བ། རྣམ་པ་ཚོ་ད་ནམ་རྒྱུན་དྲ་རྒྱ། དཔེ་དངོས་གནས་དྲང་གནས་འདིའི་ཐོག་ལ་སློབ་སྦྱོང་ཞིབ་ཚགས་པོ་གནང་འདོད་ཡོད་མཁན་ཡིན་ན་རེད་བ། འདི་ང་རང་ཚོ་བརྒྱབ་པ་དེ་རེད། ད་འདི་ངས་ག་རེ་བྱས་ནས་འཁྱེར་ཡོང་རེད་ལབ་པ་ཡིན་ན། འདི་ལ། སྔོན་མ་འདི་ཟམ་གདོང་རིན་པོ་ཆེ་གིས་སེ་ར་ལ་གསུང་ཆོས་གནང་བའི་སྐབས་ལ་པར་བརྒྱབ་བཞག་པ་དེ་རེད། ནམ་རྒྱུན་ནས་རིན་པོ་ཆེ་གིས་ཕྱག་དཔེ་ག་རེ་ཁྲིད་པ་ཡིན་ན་ཁྲིད་པ་འདི་པར་སྐྲུན་གནང་ཡོང་དུས་ཙམ་པ་ནས་འདི་ལ་ག་དུས་ཡིན་ནའི་འདི་ལ་མཆན་ཡོད་པ་ཞིག་མཆན་ཡོད་པ་ཅིག་སྐྱོན་བཅུག་རེད། མཆན་ཟེར་ན་འདི་འོག་ལ་མཆན་འདུག་བ། འདི་ག་རེ་ལབ་པ་ཡིན་ན། ང་རང་ཚོ་ལ། འདི་ཚོ་ཚང་མ་བསྟན་འགྱུར་ནང་ལ་ཡོད་རེད། བསྟན་འགྱུར་ནང་ལ་ཡོད་དུས་ཙམ་པ་ནས་བསྟན་འགྱུར་པར་མ་མ་འདྲ་བ་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་འདི་ལ་པར་མ་མ་འདྲ་བ། པར་མ་མ་འདྲ་བ་འདི་བྱེད་དུས་མཆན་ག་རེ་བྱས་ནས་བཏགས་ཀྱི་ཡོད་རེད་ན་པར་མ་མ་འདྲ་བ་བཞི་ཡོད་རེད། སྣར་ཐང་པར་མ། ཞོལ་པར་མ། སྡེ་དགེ་པར་མ། ད་ག་ནང་བཞིན་ཅོ་ནེ་པར་མ། པར་མི་འདྲ་བ་བཞི་ཡོད་རེད། པར་མི་འདྲ་བ་ནང་ལོགས་ལ་ཚང་མ་ལ་ཁྱད་པར་ཡོད་མ་རེད་དེ། ཡིན་ནའི་ཚིག་འགའ་ཤས་ལ་ཁྱད་པར་ཡོད་རེད། ཁྱད་པར་ཡོད་དུས་ཙམ་པ་ནས་དཔེར་ན་དེབ་འདི་འདྲ་གཅིག་ཡོད་ན། ད་འདི་དེབ་འདི་འདྲ་གཅིག་འདི་དེབ་བཞི་དང་མཉམ་པ་རེད། ག་ལབ་ན་པར་མ་མི་འདྲ་དེ་ག་དེ་ཚང་མ་འདི་ནང་ལོགས་ལ་གསལ་གྱི་ཡོད་རེད། སྒྲོམ་བཞག་ཡ་དེ་གཅིག་བཞག་ཡོད་རེད་དེ། ཡིན་ན་ཡང་འོག་ལ་མཆན་ཚང་མ་བཏགས་བཞག་རེད། ཡོད་དུས་ཙམ་པ་ནས་མ་འདྲ། ཁ་སང་ཁྱེད་རང་ཚོ་ཐུགས་སྣང་གནང་བ་ཡིན་ན་འདི་འདྲའི་སངས་རྒྱས་དང་སེམས་ཅན་གཉིས་དེ་གཅིག་འཁྲུག་འདུག་བ། འཁྲུག་ཡ་དེ་ག་རེ་ལབ་ན་འདི་རྦད། པར་རྒྱག་མཁན་དེ་གིས་རྦད་སྣང་མེད་བྱས་ནས་སངས་རྒྱས་དེ་སེམས་ཅན་བཟོས་པ་དེ་འདྲ་མ་རེད། ག་ལབ་ན་སྔ་མ་རང་ནས་ང་ཚོ་པར་མ་མ་འདྲ་བ་ཡོད་དུས་ཙམ་པ་ནས་པར་མ་མ་འདྲ་བ་གཅིག་གི་ནང་ནས་གཞི་བཟུང་བྱས་ནས་འཐེན་ཡོང་དུས། གཅིག་ལ་སངས་རྒྱས་ཡོད་པ་བྱས། གཅིག་ལ་སེམས་ཅན་ཡོད་པ་བྱེད་དུས་ད་གཞི་བཅོལ་ས་དེ་རེད་བ། སངས་རྒྱས་ཡོད་པ་དེ་པར་བརྒྱབ་བཞག་པ་ཡིན་ཙང་འདི་རེད། འདི་བྱེད་དུས་འདི་ནང་ལོགས་ན་པར་མ་གཅིག་མ་གཏོགས་ཡོད་མ་རེད། ད་དེ་མཆན་ཡོད་མཁན་དེ་ལ་གཅིག་པར་མ་གཅིག་གཞི་བཟུང་བྱས། མཆན་དེ་གི་དེ་ཆ་ཚང་བཏགས་ཡོད་དུས་དེབ་གཅིག་གིས་དེབ་བཞི་གི་གོ་ཆོད་ཀྱི་ཡོད་རེད། ག་ལབ་ན་གཞི་ནང་ལོགས་ལ་མ་འདྲ་ཡོད་པ་དེ་གི་དེ་ཚང་མ་འདི་ནང་ལོགས་ལ་གསལ་གྱི་ཡོད་རེད་བ། འོ་འདི་རེད། འདི་གཅིག་བྱས། གཉིས་པ་འདི། རྣམ་པ་ཚོ། ད་ཕྱི་རྒྱལ་ལུང་པ་རེད། སྤྱིར་བཏང་ད་མི་སུ་ཡིན་ན་ལབ་ཐུབ་མ་རེད། ཕྱག་ལས་ཕེབས་པ་གཅིག་པུ་གི་རྒྱུ་མཚན་གྱིས་དུས་ཚོད་རག་གི་མ་རེད་ཟེར་ལབ་ན་དེ་སོ་སོ་གིས་དུས་ཚོད་བཏོན་མ་བཏོན། དོ་སྣང་བྱེད་མ་བྱེད། དེ་ཡིན་དུས། དབུ་མ་རིན་ཆེན་ཕྲེང་བ་འདི། བསྟན་འགྱུར་ནང་ལ་འགྲེལ་པ་བྱས་ན་འགྲེལ་པ་མང་པོ་ཡོད་མ་རེད། ཕྱག་དཔེ་ཁ་ཤས་ལ་དཔེར་ན་སྤྱོད་འཇུག་འདྲ་པོ་ཅིག་ཡིན་ན། སྤྱོད་འཇུག་ལ་དཔེ་ཆོས་ལུགས་ཚང་མ་གི་འགྲེལ་པ་བྱས་འགྲེལ་པ་དཔེ་དེ་དཔེ་མང་པོ་ཡོད་རེད་བ། དེ་བྱེད་དུས་དབུ་མ་རིན་ཆེན་ཕྲེང་བ་ལ་འགྲེལ་པ་དེ་འདྲ་མང་པོ་ཡོད་མ་རེད། འགྲེལ་པ་མང་པོ་ཡོད་ན། གཅིག་བྱས་ན་ང་ཚོ་ལ་མཚམས་མཚམས་ག་རེ་རེད། འགྲེལ་པ་ག་རེ་ཀློག་པ་ཡིན་ན་ཡང་འགྲེལ་པ་མང་པོ་ཡོད་རེད། འགྲེལ་བཤད་སྐྱོན་བསྡད་པ་ཡོད་རེད། ཡོད་དུས་ཙམ་པ་བླ་མ་མང་པོ་གིས་འགྲེལ་བཤད་སྐྱོན་བཞག་པ་ཡོད་རེད། སྤྱོད་འཇུག་འདྲ་པོ་ཅིག་ཡིན་ན། ང་ཚོ་གི་ཕྱག་དཔེ་གཟིགས་པ་ཡིན་ན་ཕྱག་དཔེའི་འགྲེལ་པ་འདྲ་མ་འདྲ་གཟིགས་ཡ་ཡོད་རེད། ཡང་གཅིག་གི་འགྲེལ་བཤད་ཅིག་མཇལ་བ་ཡིན་ན་འགྲེལ་བཤད་ཆོས་བརྒྱུད་ཁག་གི་བླ་མ་མ་འདྲ་བའི་གི་དེ་འདྲའི་མང་པོ་མཇལ་ཡ་ཡོད་རེད། འདི་ལ་འགྲེལ་པ་གཉིས་མ་གཏོགས་ཡོད་མ་རེད། ཕལ་ཆེར། རེད་བ། བསྟན་འགྱུར་ནང་ལ་ཡོད་པའི་འགྲེལ་པ་གཅིག་ཡོད་རེད། དེ་ཕལ་ཆེར་རྒྱ་གར་གྱི་འགྲེལ་པ་བཟོ་འདྲ་ཡོད་དུས་ཙམ་པ་འདི་གིས་ང་ཚོ་ཚིག་འགྲེལ་རྒྱག་ཡ་ལ་ཞེ་དྲག་རང་ཁག་པོ་ཡོད་རེད། ག་རེ་ཟེར་ན་གཙོ་བོ་འདི་སུམ་རྟགས་རང་གི་འགྲོ་སྟངས་ཐོག་ནས། ཚིག་གི་ཐོབ་ཚུལ་ག་རེ་ག་རེ་རེད་འདུག་འདི་འགྲེལ་བཤད་སྐྱོན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་འདི་ང་ཚོ་ལ་ཞེ་དྲག་ཕན་ཡ་འདི་ཏོག་ཙམ་ཉུང་ང་ཡོད་རེད། ད་གཞན་པ་འདི་ག་རེ་ན་རྒྱལ་ཚབ་རིན་པོ་ཆེ་གིས་དབུ་མ་རིན་ཆེན་ཕྲེང་བའི་དག་སྒྲིག་གསུང་ཡ་གཅིག་འགྲེལ་པ་གཅིག་འདི་ཁ་ཤས་གསལ་ཤོས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ནས་འདི་ལ་རང་དམིགས་སུ་བཀར་ནས་ཁྱེད་རང་ཚོ་ད་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་བ་གཞིར་བཟུང་ང་འདི་དངོས་གནས་དྲང་གནས་འདི་ཡིན་གཅིག་མིན་གཅིག་ངས་སོ་དང་མ་སོ་ན། མཁྲེགས་པོ་ག་ཚོད་ཡིན་ནའི་ངས་སོ་གཅིག་བརྒྱབ་བྱས་ཨེ་ཆོད་མེད་ཆོད་ལྟ་གི་ཡིན་རེད་བ། ཤ་ཡིན་ནའི་རེད། རྒྱུས་པ་ཡིན་ནའི་རེད། ག་རེ་ཡིན་ནའི་རེད། ངས་སོ་གཅིག་བརྒྱབ་བྱས་ཆོད་ཀྱི་འདུག་ལྟ་གི་ཡིན་ལབ་ནས་ཨུ་ཚུགས་བརྒྱབ་ནས་ད་སྙིང་སྟོབས་ཡོད་མཁན་ཞིག་ཡིན་པ་ཡིན་ན། འགྲེལ་པ་འདི་རྒྱལ་ཚབ་རིན་པོ་ཆེ་གི་འགྲེལ་པ། ཨ་ནི་དབུ་མ་རིན་ཆེན་ཕྲེང་བའི་གི་འགྲེལ་པ་འདི་བྱས། ད་ཁྱེད་རང་ཚོ། འདི་འཚོལ་གྱི་ཡིན་ན་རེད་བ། ད་ངས་ང་ལ་རྙེད་པ་འདི་ག་རེ་ལབ་ན། སྐྱབས་མགོན་རིན་པོ་ཆེ་གིས་འགྲེལ་བཤད་གནང་པ་འདི་ག་རེ་ཟེར་ན་དུས་ཚོད་དང་བསྟུན་ནས་རྡོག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 ་སྙིང་བསྡུས་སྙིང་བསྡུས་མ་གཏོགས་ཚིག་འགྲེལ་ཇི་མ་ཇི་བཞིན་འགྲེལ་བཤད་སྐྱོན་བཞག་པ་འདི་ཞེ་དྲག་རག་གི་མི་འདུག་ཚིག་ཁ་ཤས་ཁ་ཤས་ལ་འགྲེལ་པ་དཔེ་ཞིབ་ཚགས་པོ་སྐྱོན་བཞག་པ་མ་གཏོགས། ད་ཚིག་འགྲེལ་རང་བྱས་ནས་འགྲེལ་པ་སྐྱོན་ཡ་ཡོད་པ་འདི་ཟམ་གདོང་རིན་པོ་ཆེ་གིས་སེ་ར་ལ་ཁྲིད་པ་འདི། ཚིག་འགྲེལ་རང་གི་འགྲེལ་པ་ཡོད་རེད། ཚིག་འགྲེལ་རང་གཞིར་བཟུང་གི་འགྲེལ་པ་ཡོད་རེད། འདི་ཁྱེད་རང་ཚོ་འཚོལ་གྱི་ཡིན་ན། ཡིན་གཅིག་མིན་གཅིག་ག་རེ་བྱེད་དགོས་ན་བོད་ཡིག་ནང་ལོགས་ལ་དབུ་མ་རིན་ཆེན་ཕྲེང་བ། དབུ་མ་རིན་ཆེན་ཕྲེང་བ། དབུ་མ་ཟེར་ཡིན་གཅིག་མིན་གཅིག་བྲིས་དགོས། ད་རིན་ཆེན་ཕྲེང་བ་གཅིག་པུ་བྲིས་ན་རེད་བ། ཡང་གྲུབ་མཐའ་རིན་ཆེན་ཕྲེང་བ་ཡོད་རེད། ཡང་གཞན་པ་ཐོན་ཡོང་གི་རེད། དབུ་མ་བྲིས་པ་ཡིན་ན། དབུ་མ་རིན་ཆེན་ཕྲེང་བ་བྲིས་པ་ཡིན་ན་འཚོལ་གྱི་རེད་བ། འཚོལ་སོང་ན། ལམ་སང་ཁོ་རང་སྐྱབས་མགོན་རིན་པོ་ཆེས་བཀའ་ཆོས་གནང་རྒྱུ་དང་རིན་པོ་ཆེ་གིས་གསུངས་བཞག་རྒྱུ་དེ་དང་དེ་ག་དེ་ཚང་མ་ཐོན་གྱི་རེད། དེ་ནི་ཁྱེད་རང་ཚོ་བི་ཌི་ཡོ་ནང་ལ་ཕེབས་དང་རེད་བ། ཨའི་ཀློ་ཌི་ནང་ལོགས་ལ་སྐར་མ་10་15་སྐར་མ་10་15་སྐར་མ་10་15་བྱས་ནས་ཚིག་འགྲེལ་ཕང་ཆེན་སྐྱོན་པ་དེ་ཐོན་གྱི་རེད། འདི་ཚིག་འགྲེལ་རང་ཇི་མ་ཇི་བཞིན་བྱས་ནས་ཚིག་འགྲེལ་ཞིབ་པོ་རྒྱས་པོ་ཡོད་མ་རེད། ཚིག་རང་། དེ་ཡིན་དུས། རྣམ་པ་ཚོ་མུ་མཐུད་ནས་ཐུགས་སྣང་གནང་མཁན་ཡིན་ན། ཨ་ནི་དེབ་དེ་གཟིགས་ཀྱི་གཟིགས་ཀྱི། ཨ་ནི་འདི་ཉན་གྱི་ཉན་གྱི་བྱས་པ་ཡིན་ན། ཨ་ནི་ག་ལ་གང་འཚམ་ཅིག་མཁྱེན་གྱི་རེད། ད་ཡིན་ནའི། ཨུ་ཚུགས་ཏོག་ཙམ་མ་བརྒྱབ་ན་དོན་དག་ལས་སླ་པོ་གོ་གི་མ་རེད། ད་མཁྲེགས་པོ་ཆགས་ས་ཡོད་རེད། དེ་ཡིན་དུས་ཨུ་ཚུགས་ཏོག་ཙམ་སྐྱོན་དགོས། འོ་དེ་འདྲས་ཅིག་བྱས། དེ་ནས། འོ་ཐུགས་རྗེ་ཆེ། དེ་བཞིན་བྱས་ནས་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་བ་འདིའི་ནང་ལོགས་ནས་ལེའུ་དང་པོ་གཅིག་པོ་མ་རེད། རིན་ཆེན་ཕྲེང་བའི་གི་ཚིག་མང་པོའི་ཐོག་ནས་ཚུར་འདུག་སེ་ཚུར་བསྡུས་ནས་འདི་དོ་སྣང་བྱེད་འདི་དོ་སྣང་བྱེད་གསུངས་བཞག་པ་འདི་ག་ཡོད་རེད། འདི་སྐྱབས་མགོན་རིན་པོ་ཆེ་ཁ་སང་གཅིག་པོ་མ་རེད། གསུང་ཆོས་མང་པོའི་ས་ལ་བཀའ་གནང་ཡོད་རེད། འདི་ག་དེ་ཁྱེད་རྣམ་པ་ཚོ་གིས་དང་པོ་སྐྱབས་མགོན་རིན་པོ་ཆེས་གསུངས་བཞག་པ་འདི་དོ་སྣང་བྱེད་དང་། ད་ཚིག་འགྲེལ་ཇི་མ་ཇི་བཞིན་འགྲོ་གི་མ་རེད་དེ། ཡིན་ནའི་ཚིག་དམིགས་བསལ་གྱི་ཚིག་ཡོད། ཚིག་འདི་ག་དེ་ལ་ཐུགས་སྣང་བྱེད་དང་། དེ་སྒང་ལ་ཚིག་འགྲེལ་ཇི་མ་ཇི་བཞིན་འགྲོ་ཡ་དེ་ཨ་ནི་རིན་པོ་ཆེ་གིས་གསུངས་བཞག་པ་འདི་དེ་རང་ཉན་གནང་པ་ཡིན་ན་དཔེ་ཉན་བདེ་པོ་ཡོད་རེད། ཨའི་ཀློ་ཌི་ནང་ལོགས་ལ་བྱས། སྐར་མ་10་11་སྐར་མ་10་11་ག་རེ་ལབ་ན་མང་པོ་ཉན་ནི་ཕན་གྱི་མ་རེད། ངས་ཟེར་ན་སྐར་མ་10་དེ་ཡག་པོ་ཅིག་གཟབ་གཟབ་བྱས་ཉན། ཨ་ནི་ཚིག་འདི་པ་ཚིག་འགྲེལ་འདི་ཧ་གོ་བ་བྱས། འདི་བྱས་པ་ཡིན་ན་ཏན་ཏན་རྣམ་པ་ཚོ་དེའི་དངོས་གནས་དྲང་གནས་གནང་ཐུབ་པ་ཡིན་ན་ཏན་ཏན་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་དེབ་འདི་ག་ལ་གང་འཚམ་ནག་པོ་བཟོ་ཐུབ་ཀྱི་རེད་ལ། སོ་ཡི་ཏིས་ཐེབས་ཀྱི་རེད། འོ་འདི་ཞིག་ཞུ་ཡ་ཡིན། དེ་ད། དེ་ནས་ང་ཚོ་ཆོས་16་འགྲོ་དགོས་རེད་བ། ཆོས་16་འགྲོ་དུས་ཙམ་པ་ནས་ཆོས་16་ནང་ད། ལུས་ཀྱི། རེད་བ། སྲོག་གཅོད་པ། མ་བྱིན་པ་ལེན་པ། ད་ལྟ་འདི་ནང་ལོགས་ལ་མི་དགེ་10འི་ནང་གྲངས་ཀ་སྐྱོན་ཡོང་དུས་ཙམ་པ་ནས། མི་ཚངས་པ་སྤྱོད་པ་ཟེར་ཡག་གི་ཚབ་ལ་ག་རེ་བྱེད་དགོས་ལབ་ན་ལོག་པར་གཡེམ་པ། འདོད་པས་ལོག་པར་གཡེམ་པ་ལོག་གཡེམ་འདི་བྱེད་དགོས་རེད། དཔེར་ན་ཆ་བཞག་ན་ད་ཁྱིམ་པ་ལ་ཡིན་ན་མི་ཚངས་པ་སྤྱོད་པ་རང་གཅིག་པུ་མི་དགེ་བའི་གི་བྱ་བ་བྱ་འགྲོ་གི་ཡོད་མ་རེད། ལོག་པར་གཡེམ་པ་ཟེར་དུས་ཙམ་པ་ནས། གཞན་གྱིས་བདག་ཏུ་བཟུང་བའི་ཆུང་མ་ཡིན་ན་རེད། དེ་ལ་ད་འདི་ལ་མང་པོ་ཡོད་རེད། འགྲོ་སྟངས་ཅིག་ཡོད་རེད་བ། ངོ་བོའི་སྒོ་ནས། གནས་ཀྱི་སྒོ་ནས། རྟེན་གྱི་སྒོ་ནས། ད་འདི་གས་དེ། འོ་འདི་གྲངས་ཀ་བརྩི་ཡོང་དུས་མ་འདྲ་ཡོད་པ་དེ། མི་ཚངས་པ་སྤྱོད་པ་ཟེར་ཅིག་གྲངས་ཀ་མ་བརྩི་བ་བྱས། ལོག་གཡེམ་ཟེར་ཡ་དེ། ལོག་པར་གཡེམ་པ། འདོད་པས་ལོག་པར་གཡེམ་པ་ཟེར་ཡ་དེ། འོ་འདི་གྲངས་ཀ་བརྩི། འདི་གས་བྱས། སྲོག་གཅོད་པ། མ་བྱིན་པ་ལེན་པ། མི་ཚངས་པ་སྤྱོད་པ། ཨ་ནི་ལོག་གཡེམ་ཟེར་ཡ་ད་བཞི་ཆགས་ཀྱི་འདུག་བ། ལུས་ཀྱི་ལས། རེད་བ། ད་སྲོག་གཅོད་གཅིག་པོ་ལ་ཆ་བཞག་པ་ཡིན་ནའི་སྲོག་གཅོད་རེད་བ། གཞི་བསམ་པ་སྦྱོར་བ་མཐར་ཐུག་རེད་བ། དེ་གས་དེ་གས་སླེབས་ཡོང་གི་རེད། རེ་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 ལ་གཞི་བསམ་སྦྱོར་བ་ག་རེ་ལབ་ན། དེ་ག་དེ་གསུང་དགོས་ཡ་དེ་རྒྱུ་མཚན་ག་རེ་ལབ་ཡིན་ན། སྲོག་གཅོད་ཀྱི་ལས་ལམ་ཡོངས་སུ་རྫོགས་པ་ཟེར་དགོས་རེད། སྲོག་གཅོད་ཀྱི་ལས་ལམ་ཡོངས་སུ་རྫོགས་པ། སྲོག་གཅོད་ཀྱི་དངོས་གནས་དྲང་གནས་ད་ཅིག་ཡོད་རེད་བ། སྡིག་པ་བསགས་པ་ཡིན་ན་སྡིག་པ་ཆ་ཚང་བ་ཅིག་བསགས་ཡ་ལ་ག་རེ་ཡོད་རེད་ལབ་ཡིན་ན། གཞི་དེ་འདྲ་ཞིག་དགོས་རེད། བསམ་པ་དེ་འདྲ་ཞིག་དགོས་རེད། སྦྱོར་བ་དེ་འདྲ་ཞིག་དགོས་རེད། མཐར་ཐུག་དེ་འདྲ་ཞིག་གྲུབ་དགོས་ཀྱི་རེད། དེ་འདྲ་ཞིག་བྱུང་བ་ཡིན་ན་ད་སྲོག་གཅོད་ཀྱི་མི་དགེ་བའི་ལས་ལམ་དཔེ་མཐར་ཐུག་དེ་དཔེ་ཡོངས་སུ་རྫོགས་པ་གྲུབ་ཡོད་རེད་ཟེར་ཡ་དེ་དེ་འདྲས་ཀྱི་གསུང་གི་ཡོད་རེད་བ། སྲོག་གཅོད་པ་རེད་བ། ད་མ་བྱིན་པ་ལེན་པ་ཟེར་དེ་ང་ཚོ་རྐུ་མ་རྐུ་ཡ་དེ་རེད་བ། དེ་བྱས་མ་བྱིན་པ་ལེན་པ། མི་ཚངས་པ་སྤྱོད་པ། དགོངས་དག་མི་ཚངས་སྤྱོད་པའི་གི་ཚབ་ལ་འདོད་པས་ལོག་པར་གཡེམ་པ་ཟེར་ཡ་དེ་བྱས། འོ་འདི་གཅིག་བྱས། དེ་ནས་བཞི་བྱས། ད་ངག་གི་སྒོ་ནས་ག་རེ་ཟེར་ན། ངག་གི་རེད་བ། རྫུན། རྫུན་ཟེར་དེ་ད་ཧ་གོ་བ་རེད་བ་ང་ཚོ། རྫུན། རྫུན་བཤད་དེ་བྱས། ཨ་ནི། ཕྲ་མ་ཟེར་དེ། ཕྲ་མ་ཟེར་དེ་ག་རེ་རེད། མཁྱེན་གྱི་ཡོད་པས། ལ། ཕྲ་མ་ག་རེ། ཕྲ་མ་ལབ་ཡ་འདི་རེད། ཕྲ་མ་ལབ་ཡ་འདི། དཀྲུག་ཤིང་རྒྱག་ཡ་དེ་རེད། དཀྲུག་ཡ་དེ་རེད། དེ་གཉིས་གཅིག་དེ་དཀྲུག་ཡ་དེ་དེ་ཡིན་པ་བྱས། དཔེར་ན། འདི་ག་ལ་རྣམ་པ་ཚོས་དགོངས་པ་བཞེས་དགོས་ཡ་གཞན་པ་ཅིག་ག་རེ་ལབ་ན། མི་འཆམ་པོ་ཡོད་པ་འདི་མ་འཆམ་པ་བཟོས་ན་ཕྲ་མ་ཆགས་ཀྱི་རེད། འདི་ངག་གི་སྒོ་ནས་སྐད་ཆ་བཤད་བྱས། མི་འཆམ་པོ་ཡོད་བསྡད་པ་ཅིག་ཕར་ལབ་ཚུར་ལབ། ཁོས་ཁྱེད་རང་ཅི་ཅི་ཅིག་ལབ་གི་འདུག་ད། ཡ་བ་ཅོ་དེ་ཆགས་ཅིག་ཁྱེད་རང་དེ། ཁྱེད་རང་ག་རེ་ཟེར། ཁྱེད་རང་ག་རེ་རེད། ཁོས་དང་པོ་ཞེ་པོ་ཅིག་འདུག་ད་ཟེར་སྐད་ཆ་ཅིག་གིས་དང་པོ་བླངས་དགོས་རེད། དང་པོ་ཞེ་པོ་ཅིག་འདུག་ད། ག་རེ་ཟེར་ག་རེ་ལབ་གི་འདུག་ཟེར་དུས། ཁྱེད་རང་ལ་དེ་འདྲ་དེ་འདྲ་ལབ་གི་འདུག་ད་ཟེར་ལབ་བྱས། ད་དུས་སུ་ཕར་སྐྱེལ་ཚུར་སྐྱེལ་ཅིག་ཕར་མཐུན་པོ་ཡོད་པ་དེ་མཐུན་པོ་མེད་པ་བཟོ་ཡ་བྱ་རེད་བ། དེ་གཅིག་པོ་མ་རེད། མི་མཐུན་པོ་མེད་མཁན་ཅིག་ཡིན་ནའི་རེད་བ། དཔེ་ཚུར་འདུམ་ཡ་མེད་པ་ཅིག་དེ་ད་དུང་དཔེ་ཞེ་འདོད་རྒྱག་མཁན་བྱུང་ན་དེ་ཡང་ཕྲ་མ་རེད། དང་པོ་ནས་མི་མཐུན་པ་ཡོད་པ་བྱས། སྣོན་པ་བརྒྱབ་བྱས་ད་དུང་ཚུར་རུག་རུག་མ་ཆགས་པ་བཟོས་ན། དེ་ཡང་ཕྲ་མ་ཆགས་དགོས་རེད། ནམ་རྒྱུན་དཀྲུག་ཤིང་རྒྱག་པ་ད་ཕྲ་མ་ཆགས་ཆགས་པ་བྱས། ད་མི་གཉིས་མ་མཐུན་པ་ཡོད་ན། ད་དུང་འདི་སྒང་ལ་ཞེ་འདོད་རྒྱག་བྱས་རེད་བ། འདི་སྒང་ལ་ཞེ་འདོད་རྒྱག་བྱས། སྡུག་རུ་བཏང་ཡ་བྱས་རེད་བ། ཚུར་འཆམ་པོ་ད་དུང་མ་འཆམ་པ་བཟོས་ན་རེད་བ། དེ་བས་ཀྱང་ཚུར་འདུམ་ཡ་མེད་པའི་གི་འཆམ་པོ་དཔེ་དེ་འདྲ་བཟོས་ན། དེ་ཡང་ཕྲ་མ་ཆགས་དགོས་རེད། རེད་བ། རྫུན་ཕྲ་མ། ད་ཚིག་རྩུབ་ཟེར་དུས་ཚིག་རྩུབ་པོ། ཕ་རོལ་པོ་ལ་ཅིག་གི་སེམས་པ་ལ་གནོད་ཡག་གི་ཚིག་སྡུག་ཅག་དེ་འདྲ་ལབ་པ་ཡིན་ན་དེ་ཚིག་རྩུབ། དེ་བྱས། ད་ངག་ངག་འཁྱལ་ལས་ཟེར་གྱི་ཡོད་རེད། ངག་ཀྱལ་ལས་ཟེར་གྱི་ཡོད་རེད། རེད་བ། དོན་དག་གཅིག་པ་རེད། ངག་འཁྱལ་དེ་ག་རེ་ཟེར་ལབ་པ་ཡིན་ན། དགོས་པ་མེད་པའི་ཆོ་མེད་ཀྱོག་གི་སྐད་ཆ་བརྗོད་རེད་བ། དགོས་པ་མེད་པའི་ཆོ། ངག་འཁྱལ། ཆོ་མེད་པའི། རེད་བ། ད་ཆོ་མེད་པ་ལབ་ན་ཆོ་མེད་པ་དེ། འདྲ་མ་འདྲ་ཡོད་རེད། ད་ང་ཚོ་ཆོས་ཀྱི་ཐོག་ནས་ཆོ་མེད་པ་བསམ་བཏང་ཡིན་ན་ནི། སྙིང་པོ་མེད་པ་ཅིག་ད་གཟོད་དུས་ཚོད་སྐྱེལ་ཡ་མ་གཏོགས་དངོས་གནས་དྲང་གནས་ག་རང་ལ། ད་ཆོས་ཀྱི་ཐོག་ནས་བསམ་བཏང་བ་ཡིན་ན་ཆོས་དང་མ་འབྲེལ་བའི་ཚིག་ཕལ་ཆེར་དེ་ངག་འཁྱལ་ཆགས་འགྲོ་གི་རེད། རེད་བ། ད་སྤྱིར་བཏང་ང་རང་ཚོ་ངག་འཁྱལ་ཟེར་དེ་གཅིག་ཟེར་ན་ངག་དེ་གལ་ཆེན་པོ་རེད་བ། ག་ལབ་ན། དེའི་ནང་ནས་ད་ག་ཅིག་མི་ལ་སྐད་ཆ་བཤད་ནས་ལས་ཀ་བྱེད་དགོས་མཁན་ཅིག་གི་མི་ཅིག་ཡིན་པ་ཡིན་ན། སྐད་ཆ་བཤད་སྟངས་དེ་ལ་ཞེ་པོ་ཅིག་རག་ལས་ཀྱི་ཡོད་རེད་བ། སྐད་ཆ་བཤད་སྟངས་སྐད་ཆ་ག་འདྲ་བཤད་དགོས་ཀྱི་འདུག་མིའི་སེམས་པ་ལ་ཟུག་མཁན་གྱི་བསམ་བློ་སྐད་ཆ་ག་འདྲ་བཤད། དེ་ཡིན་དུས་ངག་བཙུན་པོ་ཟེར་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ངག་མིའི་སེམས་པ་ལ་ཟུག་པ། ཨ་ནི་ཏག་ཏག་ཁོ་རང་ཡག་པོ་ཅིག་བཤད་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད་བ། དེ་ཡིན་དུས། ངག་འཁྱལ། ངག་འཁྱལ་ཟེར་ཡ་ཅིག་ཡོད་རེད་བ། ངག་འཁྱལ་ཟེར་དུས། དཔེར་ན་ཆ་བཞག་ན། ང་རང་ཚོ་ཚོགས་འདུ་ཅིག་ཚོགས་པ་ཡིན་ནའི་ད་ག་རང་རེད། ཚོགས་འདུ་ཚོགས་པ་ཡིན་ན། བརྗོད་གཞི་ཁོ་རང་སྒང་ལ་གནད་འཕིགས་པ། ཏག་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 བཤད་ནས་ཕྱིན་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་དུས་ཚོད་ཞེ་དྲག་མ་འགོར་བ། དོན་དག་ཡག་པོ་སྒྲུབ་ཡ། མི་ཡང་མ་ཉོབ་ཡ། ཨ་ནི་རྗེས་མ་ཚོགས་འདུ་བ་ཡོང་སྙིང་བྲོ། ཨ་ནི་དུས་ཚོད་ཞེ་དྲག་མ་བཀག་པ་བྱས། དོན་དག་ལ་ལག་པ་ལ་འཁེལ་ཡ་ཡོད་པ་བྱས། དེ་འདྲ་བྱུང་བ་ཡིན་ན། ཡག་པོ་ཆགས་ཀྱི་ཡོད་རེད་བ། ད་འདི་མེད་པ་བྱས། དོན་དག་འདི་སྒང་ལ་མེད་པ་བྱས་མང་པོ་ཅིག་ཕྱིན་པ་ཡིན་ན་དེ་གའི་ཚང་མ་ངག་གི་སྐྱོན་ཆགས་ཀྱི་ཡོད་རེད། ད་ངག་འཁྱལ་གྱི་ཁོངས་སུ་གཏོགས་པ་འདྲ་བོ་འདྲ་བོ་ཆགས་ཀྱི་ཡོད་རེད། ག་རེ་ལབ་ན། གཅིག་འོ་འདི་འདྲས། འོ་འདི་བྱས་ནས་ངག་འཁྱལ་བྱས་དགོས་མེད་ཀྱི་ཚིག་ཟེར་དགོས་རེད། དོན་དག་མེད་མཁན་ཆོ་མེད་མཁན་གྱི་ཚིག་སྐད་ཆ། འོ་འདི་ག་དེ་ལ་ངག་འཁྱལ་ཟེར་དགོས་རེད། ད་ངག་གི་སྒོ་ནས། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། རེད་བ། ཕྲ་མ་ཟེར་དེ་ད་དཀྲུག་ཤིང་རྒྱག་ཡ་དེ་རེད། འོ་འདི་བྱས། ད་དེ་ནས་ག་རེ་ཡོད་ཟེར་ན་ཡིད་ཀྱི། བརྣབ་སེམས། བའོ་ར་ན་བཏགས་རྣག་པ་བརྣབ། བརྣབ་སེམས། གནོད་སེམས། ཨ་ནི་ལོག་ལྟ། བརྣབ་སེམས་ཟེར་དེ་ག་རེ་རེད་ལབ་པ་ཡིན་ན། བརྣབ་སེམས་ཟེར་དེ་ཁོ་ག་རེ་ཟེར་ན་འདོད་ཆགས་ཀྱི་ཁོངས་སུ་གཏོགས་པ་རེད། རེད་བ། གཅིག་ང་ཚོ་གཅིག་ཟེར་གྱི་རེད་བ། བསམ་བློའི་ནང་ལོགས་ལ་སྤྱིར་བཏང་ང་རང་ཚོ་གཅིག་བྱུང་ན་བྱུང་ན་བསམ་པ་གཅིག་པོ་ཅི་འདྲ་ཡིན་ས་མ་རེད། དེ་ས་བསམ་བློའི་ནང་ལ་མ་རབས་རེ་ཅིག་བསམ་བློ་འཁོར་བྱས། དེ་ཡས་བྱུང་ན་དེ་ཡས་བྱུང་ན་དེ་ཡས་བྱུང་ན་བསམ་ནས་བསམ་བློ་དྲན་འབྱོར་བ། འོ་འདི་བརྣབ་སེམས། ད་གནོད་སེམས་ཧ་གོ་རེད་བ། གཞན་ལ་གནོད་པའི་སེམས། གཞན་ལ་གཅིག་གི་ཡག་པོ་ཅིག་མ་བྱུང་ན་བསམ་སྟེ་གྲ་མ་འགྲིག་པ་ཅིག་བྱུང་ན་བསམ་བསམ་འགྲོ་གི་འདུག་དེ་འདྲའི་གཞན་ལ་གནོད་པའི་སེམས། གནོད་སེམས། དེ་ནས་ལོག་ལྟ། ལོག་ལྟ་ཟེར་ཡ་དེ་ག་རེ་ལབ་ན། ད་ལྟ་ང་ཚོ་ནང་ཆོས་བཤད་ཡོང་དུས་ཙམ་པ་ནས་ལོག་ལྟ་ག་རེ་ལབ་ན། དཀོན་མཆོག་ད་དཀོན་མཆོག་གསུམ་ཟེར་སྐད་ཆ་བཤད་དགོས་རེད། ད་དཀོན་མཆོག་གསུམ་ད་ག་ཡོད་མ་རེད་བསམ་བསམ་བྱས། ཨ་ནི་ལས་རྒྱུ་འབྲས་ཟེར། ལས་རྒྱུ་འབྲས་ད་ཅིག་ལས་རྒྱུ་འབྲས་ཅག་གསུང་དགོས་མ་རེད། ལས་རྒྱུ་འབྲས་གསུང་གྱོང་རག་གི་རེད་ཟེར་ཡ་འགྲོ་གི། ད་ལས་རྒྱུ་འབྲས་གསུང་ནི་ལས་རྒྱུ་འབྲས་ཟེར་ཡ་དེ་ད་ཅག་ཡོད་ན་ག་རེ་ལབ་ན་ཁ་ཤས་ནི་སྡིག་པ་རྐྱང་རྐྱང་བསགས་ནས་ག་ལམ་འགྲོ་ཡག་ཐག་ཆོད་འགྲོ་གི་འདུག་རེད་བ། ཁ་ཤས་ནི་དཔེ་དེ་དངོས་གནས་དྲང་གནས་ཡིན་ལུགས་ཚུལ་མཐུན་བྱས་ན་བཀྲ་མི་ཤིས་པ་དོན་མི་འགྲུབ་པ་ན་ཚ་མང་ཞིག་ཡོང་གི་འདུག་དཀའ་ངལ་མང་ཞིག་འཕྲད་ཀྱི་འདུག་དྲང་པོ་དྲང་བཞག་བྱས་ནས་དེ་འདྲའི་དཀའ་ངལ་མང་པོ་འཕྲད་ཀྱི་འདུག་བྱས་ཙང་ད་ལས་རྒྱུ་འབྲས་ཟེར་མཁན་ཅིག་ད་ཡོད་ན་མེད་ན། ད་ཚེ་ནས་སོ་སོའི་གི་བསམ་བློའི་ནང་ལོགས་ལ་དོགས་པ་ཟ་ཡ་དང་སོ་སོའི་བསམ་བློའི་ནང་ལོགས་ལ་ཡོང་བ་ཡོད་ས་མ་རེད་བསམ་ནས་བསམ་བློ་ནང་དྲན་པ་ཡིན་ན། འདི་གས་དེ་ག་རེ་ལབ་ན། ལོག་ལྟ། འོ་དེ། འོ་དེ་བྱས། བརྣབ་སེམས་གནོད་སེམས། ཨ་ནི་ལོག་ལྟ། འོ་འདི་གས་དེ། འདི་ཆགས་ཀྱི་ཡོད་རེད། ད་འདི་གས་10་ཆ་ཚང་ཆགས་སོང་བ། ད་འདི་གས་དེ་10་སྤངས་སོང་ན། མི་དགེ་བ་10་སྤངས་པ་ཡིན་ན། ཨ་ནི་དགེ་བ་10་ཆགས་ཀྱི་རེད། རེད་བ། མི་དགེ་བ་10་སྤངས་པ་ཡིན་ན་ནི་དགེ་བ་10། ད་ང་ཚོ་དཔེར་ན་ཆ་བཞག་ན་རེད་བ། རེ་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 རྡོག་རྡོག་ཆ་ཚང་སྤངས་ཟེར་ཁག་པོ་ཡོད། ད་དང་པོ་ང་རང་ཚོ་གི་གལ་ཆེ་ཤོས་དེ། གནད་འགག་ཆེ་ཤོས་དེ་ག་རེ་ལབ་ན། འདི་ངས་རྣམ་པ་ཚོ་ལ་གཟབ་གཟབ་གལ་ཆེན་པོ་ཅིག་བརྩིས་ཅིག་ཞུ། ཁྱད་པར་དཔེ་ཆེན་པོ་ཡོད་རེད་དེ། འདུག་ལྟ་ན་གཅིག་པ་འདྲ་བོ་ཅིག་མཐོང་སྲིད་ཀྱི་རེད་དེ། ཡིན་ན་ཡང་། ང་ཚོ་ད་དུང་སྤང་མ་ཐུབ་ཡིན་ན་ཡང་། འཛེམ་ཟོན་ཡོད་པ་ཅིག་ཨོ་དེ་བྱེད་རྒྱུ་ད་མེད་དེ། ད་ཅིག་མ་བྱེད་རང་བྱེད་ཐུག་སོང་། ད་འདི་དངོས་གནས་བྱུང་ན། མ་བྱེད་ན་ཏག་ཏག་ཡིན། ད་དངོས་གནས་མ་བྱེད་འདི་འདྲས་ཅིག་གི་མ་བྱེད་པ་ཅིག་གི་ཏག་ཏག་ལམ་ཁ་འདི་སྒང་ལ་འགྲོ་ཐུབ་པ་ཅིག་ཡོང་བ་ཤོག་བསམ་པའི་བསམ་བློའི་གི་སྒྲོམ་ཅིག་བཞག་དཔེ་གལ་ཆེན་པོ་རེད། ཁ་ཤས་ག་རེ་བྱེད་ལབ་ན། ཁོ་བརྩི་གི་ཁོ་ར་ཡོད་མ་རེད། སྣང་མེད་འདི་ཁོ་ཡ་འདི་ད་གལ་ཡོད་མ་རེད་བསམ་བསམ་ཅིག་གི་སྣང་མེད་འགྲོ་ཡ་འབྱོར་བ་སྡུག་ཤོས་འདི་རེད། འདི་ལ་ཁྱད་གསོད་ཟེར་བ་རེད། ཁྱད་གསོད་འདྲེས་ན། དཔེར་ན་ང་ཚོ་དགེ་སློང་འདྲ་པོ་ཅིག་ཡིན་ན་རེད་བ། ཉེས་པ་ཆུང་ཆུང་ཅིག་ཡིན་ནའི་ཁྱད་གསོད་དང་འདྲེས་ན། དཔེ་ཉེས་པ་ཆེན་པོ་ཆགས་འགྲོ་བ་རེད། ཁོ་ཉེས་པ་འདི་ལ་ཞུགས་པ་ཡིན་ན་ཡང་། ཨོ་ད་ངས་འདི་བྱེད་དགོས་ཆགས་སོང་དེ་འདི་ད་དངོས་གནས་བྱུང་མ་སོང་བསམ་བསམ་བསམ་བློ་ནང་ལོགས་ལ་ཡོད་ན། ཉེས་པ་ཆུང་རུ་ཞེ་པོ་འགྲོ་ཚར་རེད། ཁྱད་གསོད་དེ་ནི་འདི་ད་ཁྱད་མ་ཅིག་བྱས་ཤག་འགྲིག་རེད་ལབ་ན། བསམ་བློའི་ནང་དེ་འདྲ་འཁོར་བ་ཡིན་ན་དེ་ཁྱད་གསོད་དེ་འདྲེས་དགོས་རེད། ཁྱད་གསོད་དེ་འདྲེས་ན་ཉེས་པ་དེ་ཆེ་རུ་ཞེ་པོ་འགྲོ་དགོས་རེད། ག་ལབ་ན་ང་ཚོ་ཚུར་ཡར་རྒྱས་འགྲོ་ཡག་གི་ཕྱོགས་ལ་ཐག་རིང་རུ་འགྲོ་དགོས་རེད། ད་ལྟ་སོ་སོ་གཞི་དེ་ལ་ཞུགས་ནས་དཔེར་ན་འཚོ་བའི་དོན་དག་ལ་འདི་འདྲ་ཅིག་དཔེར་ན་སྐྱག་རྫུན་བཤད་དགོས་རེད། སྐྱག་རྫུན་གྱི་གནད་འགག་འདྲ་བོ་ཅིག་ཆ་ཤས་གང་ཡང་རུང་བ་ཅིག་སོ་སོ་ཅིག་འཚོ་བའི་དོན་དག་ལ་ཆེད་དུ་གཉེར་ནས་ད་ཅིག་མ་བཤད་རང་བཤད་ཅིག་ཐུག་གི་ཡོད་པ་ཡིན་ན་བསམ་བློའི་ནང་ལོགས་ལ་ཁྱད་པར་དཔེ་ཡོད་རེད། གཅིག་གིས་གལ་མ་འདི་ད་འགྲིག་གི་རེད་བ་འདི་ལབ་པ་དང་བསམ་བློ་འདི་འདྲ་འཁོར་བ་དང་། ཨ་ཙི་བྱུང་ན་ད་འདི་དངོས་གནས་འདི་འདྲའི་བྱེད་མ་དགོས་ན་ཡག་ཤོས་ཡིན། འདི་སྡིག་པ་ཡིན། འདི་ཉེས་པ་ཡིན། ད་ད་ལྟ་སོ་སོ་མ་བྱེད་རང་བྱེད་ཐུབ་ན་གང་ཐུབ་ཆུང་ཆུང་ད་དེ་འདྲའི་བྱེད་མ་དགོས་པ་ཅིག་ཡོང་ཤོག་བསམ་བསམ་ཅིག་བསམ་བློ་དེ་འདི་འདྲ་ཅིག་ཡོད་པ་ཡིན་ན། ཁྱད་པར་དཔེ་ཆེན་པོ་ཆགས་ཚར་རེད། ཐག་རིང་ལོས་དཔེ་ཁྱད་པར་ཆགས་ཚར་རེད། ག་རེ་ཟེར་ན་ཁོ་ཉེས་པ་འདི་སྤང་ཡག་དང་ཉེས་པ་འདི་ལས་ལྡོག་ཡག་གི་ཕྱོགས་ལ་ཐག་ཉེ་རུ་འགྲོ་གི་རེད། འདི་དཔེ་ཁྱད་པར་ཡོད་རེད། འདི་ཆོས་དང་ཐག་ཉེ་ལོས་སྦྱོར་བ། ཆོས་དང་ཐག་ཉེ་ལོས་འདི་བསམ་བློ་འདིའི་ཐོག་ནས་ང་ཚོ་ཁྱད་པར་བྱེད་ཆོག་གི་རེད། ཆོས་དང་ཐག་ཉེ་བོ་ཡོད་མཁན་མི་འདི་ཉེས་པ་འདི་ལ་ཞུགས་ཀྱི་ཡོད་ན་ཡང་ཁོ་འཛེམ་ཟོན་འགྱོད་པ་ཡོད་པའི་ཐོག་ནས་འཇུག་གི་ཡོད་པ་ཡིན་ན། སྡིག་པ་ཆུང་ང་ཡོད། འཇུག་པ་གཞི་དེ་ལ་འཇུག་པ་ཡིན་ནས། ད་ཆོས་ཀྱི་བསམ་བློ་མེད་མཁན། ཆོས་ཀྱི་ཞག་རྩི་མེད་མཁན་ལབ་ན་འདུག་ལབ་ན་འགྲིག་གི། ཕལ་ཆེར་ང་ཚོ་བོད་སྐད་བཤད་སྟངས་ནང་བཞིན། ཆོས་ལ་ཞག་རྩི་མེད་མཁན་ཅིག་ཡིན་ན་ག་རེ་ལབ། ཁོ་དག་སྣང་ཁོ་རང་བཏང་བྱས། ཡིན་ཤག་ཤག་བྱས། ད་དུང་ཁོ་རའི་ཐོབ་ཐང་ཡིན་པའི་བཟོ་ཅིག་བརྩིས་བྱས། རེད་བ། བརྩིས་ནས་ཅིག་འགྲོ་མཁན་ཅིག་རེད་བ། ད་ཆོས་ཀྱི་ཞག་རྩི་ཅི་ཡོད་མ་རེད། ད་དྲང་པོ་བཤད་ན། ད་ཁོ་ ཁོ་སྙན་པོ་བཤད་ནའི་རེད། འདྲ་ཆགས་པོ་བཤད་མ་བཤད་ཤེས་མ་ཤེས་ན་མ་ཤེས་ན་ག་རེ་ལབ་ན་ཆོས་བཞག་རྩིས་མེད་རེད་ད། ག་རེ་ལབ་ན་གཞི་འདི་ལ་ཞུགས་དང་མ་ཞུགས་གཅིག་པུ་སྐད་ཆ་མ་རེད། བསམ་བློའི་འཁྱེར་སོ་ཅིག་ཡོད་རེད་པ། དཔེ་གལ་ཆེན་པོ། འདི་ཡིན་དུས་འདི་དཔེ་གནད་འགག་ཚ་པོ་རེད། གལ་སྲིད་ང་ཚོ་ལམ་སང་ཁོ་རང་མི་དགེ་10་ཟེར་ཡ་དེ་ལམ་སང་སྤང་ཐུབ་ཀྱི་མ་རེད་དེ། ཡིན་ནའི་ཁོ་ཆུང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 ་ནས་ཆ་ཤས་རེ་རེ་ནས་སྤང་ཨ་ཐུབ་མ་ཐུབ་བལྟས། གལ་སྲིད་གཞི་འདི་ལ་ཞུགས་དགོས་ཡ་ཅིག་ཆགས་པ་ཡིན་ནའི་བསམ་བློའི་ནང་ལ་འགྱོད་པ་ཡོད་པ་བྱས། དངོས་གནས་དྲང་གནས་འཛེམ་ཟོན་ཡོད་པ་བྱས། ཨོ་ད་དེ་འདི་འདྲས་ཅིག་བྱེད་དགོས་ཆགས་སོང་མ་གཏོགས་ད་དངོས་གནས་བྱས་ན་འདི་ལྟར་བྱེད་རྒྱུ་མེད། འདི་བྱས་ན་ང་རང་གྱོང་རག་གི་ཡོད། སྡིག་པ་བསགས་ཀྱི་ཡོད། ཉེས་པ་ཡོང་གི་ཡོད། བསམ་བློ་བཏང་ཡ་བྱེད་རོགས། འདི་དཔེ་གནད་འགག་ཆེན་པོ་རེད། འོ་འདུག་བྱས་ནས་ད་མི་དགེ་བ་10་བྱས། ད་དེ་ནི་ངས་འདི་པ་རུ་ལ། ད་དེ་ནི། ད་ང་ཚོ་ཆོས་ད་སྔོན་འགྲོ་སྒྲུབ་བྱེད་ཀྱི་ཆོས་འདི་ཡོད་རེད་བ། ཆོས་16་ཡོད་པའི་ནང་ནས་ད་མི་དགེ་10་འདི་ད་ང་ཚོ་ནམ་རྒྱུན་ཡོངས་གྲགས་རེད་བ། ད་16་ཡོད་པའི་ནང་ནས་ད་ང་ཚོ་རོབ་ཙམ་ཅིག་འགྲེལ་བཤད་རོབ་བྱས་པ་ཡིན་ན་ད་13་འདི་ཕྱིན་པ་རེད། ད་13་ནང་ལོགས་ལ་ད་ལྷག་མ་ལྷག་མ་གསུམ་ཡོད་རེད་བ། ལྷག་མ་གསུམ་འདི་ངས་འགྲེལ་བཤད་ཞུས། ཨ་ནི་འགྲེལ་བཤད་ཞུས་ཚར་བའི་གཞུག་ལ་ཨ་ནི་རྣམ་པ་ཚོར་དྲི་བ་ཡོད་ན་དྲི་བ་གཅིག་གཉིས་ཅིག་ལེན། ཨ་ནི་ང་ཚོ་ཕལ་ཆེར་དུས་ཚོད་གཙང་འགྲོ་གི་རེད་བསམ་གྱི་འདུག་དེ་ཡིན་དུས། ད་འདི་ནི་ཆོས་11་པ་སྦྱོར་བ། མི་དགེ་བ་10་སྤོང་བའི་10་སྤངས་ནས་ནི་དགེ་བ་10་གསུངས་དེ་10་བྱས། ད་དེ་ནི་11་པ་དེ། འདི་ཟེར་གྱི་ཡོད་རེད། ཆང་འཐུང་བ་སྤོང་བ་ཟེར་དེ་རེད། ད་ཆོས་ཤར་མ་ཅིག་བྱེད་ཀྱི་ཡིན་ན། ད་སྔགས་ཀྱི་དམ་ཚིག་བྱས་ནས་ང་ཚོ་ཅིག་ཚོགས་ཆང་འཐུང་ཡ་ཞིག་འདུག་ཧ། ད་འདི་གནས་ཚུལ་ཁག་ཁག་རེད། རེད་བ། ཨ་ནི་ཡང་འདི་ནི་སྐད་ཁྲོད་ནས་ཕྱིན་སོང་ན་ཡང་ག་རེ་ལབ་དགོས་རེད། སྔགས་པ་ཚོ་གི་ཁ་ཤས་ཀྱིས་ཡང་མཆོད་ཆང་ཅིག་ཡང་ཆོས་ཀྱི་ཉམས་ལེན་ལ་ཁ་གཡར་ནས་ཡང་མཆོད་ཆང་མང་པོ་མཆོད་མཁན་དེ་འདྲས་ཡོད་རེད་བ། དེ་ཡིན་དུས་ཙམ་པ་ནི་དེ་ཡང་གནས་ཚུལ་ཁག་ཁག་རེད། དེ་ཁོ་ག་རེ་ལབ་ན། དེ་ཁོ་སྔགས་ཀྱི་ཉམས་ལེན་ནང་ལོགས་ལ་མཆོད་ཡ་དེ་ཡོད་རེད་མ་གཏོགས་དེ་འདྲས་ཚོད་མེད་པ་ཅན་མཆོད་དགོས་ཡ་དེ་ཡང་ཆོས་ཀྱི་ཉམས་ལེན་གང་མ་རེད། དྲང་པོ་ཞུས་པ་ཡིན་ན། གཅིག་འདི་རེད། གཅིག་ནི་ཡང་རྣལ་འབྱོར་པ་རྟོགས་པ་ཡོད་མཁན་བྱས་ནས་ཁྱོན་ནས་མ་ཟིན་མཁན་དེ་འདྲས་ཡོད་ན། དེ་ནི་ཡང་ག་རེ་ཟེར་དགོས། ང་ཚོ་མ་སོང་ན་ག་ཚོད་མཆོད་ནས་དེ་ལས་ཚད་བརྒལ་ཡོད་མ་རེད། ག་རེ་ལབ་ན། ག་རེ་ཟེར། རྟོགས་པའི་དབང་གིས་ཁོ་ཟིན་གྱི་ཡོད་མ་རེད་བ། ད་ང་ཚོ་ཁྱེད་རང་ཚོ་དེ་གཟིགས་པས་ནམ་རྒྱུན་ང་ཚོ་སྤྱི་ཁུངས་ཟེར་གྱི་རེད་བ། བླ་མ་སྨྱོན་པ་ཡིན་ཟེར་གྱི་འདུག་བ། ག་ཚོད་བཏུང་ནས་དཔེ་དེ་ལས་སླ་བ་ད་བཟི་བའི་བཟོ་འདྲ་བྱས་མ་གཏོགས་ཁྱོན་ཟིན་གྱི་ཡོད་མ་རེད། ད་དེ་མི་རྟོགས་པ་ཡོད་མཁན་དེ་རེད་བ། ད་འདི་ནང་བཞིན་བྱས་ནས། རྒྱ་ནག་སྡེ་བ་ལ་ཡོད་ཟེར་འདུག་ཐའེ་ཝན་དང་རྒྱ་ནག་སྡེ་བ་ལ་སྤྱི་ཁུངས་ཀྱི་ཡང་སྲིད་ཡིན་ལབ་ཀྱི་རེད་བ། ཆང་ག་ཚོད་བཏུང་ན་མ་ཟིན་མཁན་ཞིག་ག་ཚོད་བཏུང་ན་ཁྱོན་ནས་ཟིན་གྱི་ཡོད་མ་རེད་ཟེར། འོ་དེ་ཁོ་ཚོས་ག་རེ་ལབ་སོང་ན། ལ་ཡ་ལ་ད་ཁོ་རང་ཚོ་ཡ་ལ་འདྲི་ས་ཅིག་དགོས་རེད་བ། ད་ཁོ་ཚོ་གཅིག་གི་གལ་ཆེན་པོ་དང་དེ་གཅིག་ཡའི་དོན་དག་ལ་སྤྱི་ཁུངས་ཀྱི་ཡང་སྲིད་ཡིན་ཟེར་བ་རེད་ཟེར། ཡང་སྲིད་ཡིན་ཟེར། འོ་དེ་འདྲས་དེ་གཅིག་བྱས། ད་སྤྱི་བཏང་གི་ང་རང་ཚོ་ཟེར་ཡ་ན་ཁོ་ག་རེ་ལབ་ན། ཆོས་ཀྱི་སྐད་ཆ་མ་བཤད་པ་བྱས་ནས་སྤྱི་བཏང་ཁོ་རང་མི་གི་མི་དཀྱུས་མའི་གི་དེ་བྱས་པ་ཡིན་ན་ཁོ་གལ་ཆེ་ཤོས་དེ། ང་རང་ཚོ་གནད་འགག་ཆེ་ཤོས་དེ་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན། ཆོས་དང་མ་ཆོས་གཅིག་པུ་དེ་མ་རེད་ཤག་ག་རེ་ལབ་ན། ཁྱད་པར་དེ་ག་རེ་འདུག་ལབ་ན། ང་ཚོ་བོད་པ་ཚང་མ་ད་མ་རེད། བོད་པའི་ནང་ལོགས་ནས་ཆོས་དུས་གཅིག་ཆོས་ན། ཚོད་མེད་པ་ཆོས་སྦྱོར་བ་དེ་འདི་སྐུ་གཟུགས་འཕྲོད་བསྟེན་ལ་ཡང་གནོད་ཀྱི་རེད། སྐུ་གཟུགས་འཕྲོད་བསྟེན་ལ་ཡང་གནོད་ཀྱི་རེད། འཕྲོད་བསྟེན་ལ་ཡང་གནོད་ཀྱི་ཡོད་རེད་ལ། སྤྱི་བཏང་གི་སོ་སོ་གི་ཕྱོགས་གཅིག་ནས་བསམ་བཏང་ན་བཟང་སྤྱོད་ལ་ཡང་གནོད་ཡོང་མཁན་ཞིག་ཆོས་དེ་ཆོས་རེད་བ། དེ་ག་རེ་ལབ་ན། ཆོས་སྦྱོར་བ་རན་པོ་ཞེ་པོ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། ཁོ་རྩ་བའི་ད་མ་ཆོས་ན་ཡག་ཤོས་བྱས། གཅིག་ནི་ག་རེ་ལབ་ན་ད་ཐུག་ས་རྩ་བ་ཅིག་ཡོད་རེད་བ། ཐུག་ས་རྩ་བ་དེ་ག་རེ་ཟེར་ན། མཆོད་ཆང་འདི་དཔེ་མཚོན་གཅིག་པུ་རེད། གལ་ཆེ་ཤོས་ག་རེ་ཟེར་ན་བཟི་ཡ་ཅིག་ཡོད་རེད་བ། བཟི་བ་འདི་གིས་ག་རེ་ལབ་ན་ང་ཚོའི་གི་བསམ་བློ་དེ་འཁྲུལ་འགྲོ་གི་ཡོད་རེད། མཚམས་མཚམས་ང་ཚོ་མཚམས་མཚམས་འཁྲུལ་ན་སྐྱིད་པོ་རེད་ཅེས་སྣང་བ་ཤར་གི་ཡོད་རེད་བ། རེད་བ། སྣང་བ་འདི་ཕར་བཀྱག་བསྡད་པའི་བཟོ་བྱས། ཡིན་ན་ཡང་། འདི་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན་འདི་གིས་ང་ཚོ་དངོས་གནས་དྲང་གནས་ཀྱི་ ཆོས་རྣམ་པར་དག་པ་ཅིག་བྱེད་ཀྱི་ཡིན་ནའི་རེད། ཡང་མིན་ན་ཤེས་ཡོན་འདྲ་བོ་ཅིག་ཡང་མིན་ན་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཆོས་དང་མཐུན་པ་བྱས་ནས་སློབ་སྦྱོང་འདྲ་བོ་ཅིག་ཡིན་ན་རེད། ག་རེ་ཡིན་ན་ལས་འགན་རུ་འགན་ལྗིད་པོ་ཡག་པོ་ཅིག་ལེན་ཡ་ཡིན་པ་ཡིན་ན། བསམ་བློ་འཁྲུལ་པ་འདི་གིས་ག་འདྲ་བྱས་ནས་ཡིན་ན་ཁོ་ལ་སྐྱོན་ཅིག་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ནས་དེ་རེད། ཐུག་ས་གཙོ་བོ་དེ་དེ་ཐུག་ཡོད་རེད། འཁྲུལ་པ་སྐྱེ་གི་ཡོད་རེད་བ། དེ་གིས་བསམ་བློ་འཁྲུལ་བཅུག་གི་ཡོད་རེད་བ། ག་ལབ་ན། ང་ཚོ་ཉམས་ལེན་ཡག་པོ་བྱེད་མཁན་མི་ཅིག་ག་ཚོད་ན་ང་རང་ཚོ་གི་བསམ་བློ་དེ་གཙང་མ་གཙང་རྐྱང་ཅིག་ཐོག་ནས་མ་འཁྲུལ་བ་མ་ནོར་བ། མ་འཁྲུག་པ། དེ་འདྲ་ཅིག་ངང་ནས་ཨ་ནི་ཡུལ་གྱི་དཔེར་ན་རྟོགས་ཡ་དང་ཤེས་དགོས་ཡ་དང་དེ་ག་དེ་གལ་ཆེན་པོ་སློབ་སྦྱོང་བྱེད་དགོས་ཡ་དེ་འདྲའི་གནད་འགག་མང་པོ་ཞེ་པོ་ཅིག་ཡོད་རེད། ཡོད་དུས་ཙམ་པ་ནས་དེ་ག་དེ་ཡག་པོ་ཅིག་ཤེས་པ་བྱེད་པ་ལ་བསམ་བློ་དེ་བརྟན་པོ་བསམ་བློ་དེ་མ་འཁྲུལ་བ་ཡག་པོ་ཅིག་གཙང་མ་ཅིག་མེད་ན། རྟོགས་ཐུབ་ཀྱི་མ་རེད། དེ་ཡིན་དུས། དེ་རེད་ཐུག་ས་ཅིག་རེད་བ། གནད་འགག་ཐུག་ས་དེ། མཆོད་ཆང་དེ་ད་ཆང་ཟེར་ཡ་དེ་མིང་གཅིག་པུ་རེད་མ་གཏོགས་དེ་ནང་ལོགས་ལ་ང་རང་ཚོ་ཅིག་བསམ་བློ་གཟར་བི་རི་བཟོ་མཁན་གྱི་ཅིག་ཡོད་རེད་བ། ཟ་ཡག་གི་རིགས་ཡིན་ནའི་རེད། ག་རེ་ཡིན་ནའི་རེད། ག་རེ་ཡིན་ནའི་རེད། ག་འདྲ་རྫས་ཀྱི་ཐོག་ནས་ང་ཚོ་ལ་འཁྲུལ་པ་སྐྱེ་མཁན་ཅིག་ཡོད་རེད་བ། དེ། གཅིག་འདིར་གཅིག་ནི་ག་རེ་ལབ་ན་ད་ང་ཚོ་མཚམས་མཚམས་ག་རེ་ལབ་དགོས་རེད་ན་སེམས་པ་མ་སྐྱིད་པ་ཡིན་ན་རེད་བ། སེམས་པ་སྐྱིད་པོ་མེད་པའི་སྒང་ལ་ཡིན་ན་ཁོ་ཨ་ནི་ཁོ་འདི་མ་སྐྱིད་པ་ཆགས་ཡག་གི་གནས་ཚུལ་འདི་བརྗེད་ཡག་གི་དོན་དག་ལ་འཐུང་གི་མང་པོ་ཞིག་གིས་འདི་མཆོད་ཀྱི་ཡོད་རེད། དེ་ཁོ་འགྲོ་སྟངས་རེད། རེད་བ། གཅིག་འདི་སྣང་བ་སྐྱིད་སྐྱིད་བྱས་མཆོད་ཀྱི་ཡོད་རེད་བ། གཅིག་འདི་ག་རེ་ན། དཀའ་ངལ་ཅིག་ཡོད་པ་བྱས་དཀའ་ངལ་དེ་བརྗེད་ཡག་གི་དོན་དག་ལ་མཆོད་ཀྱི་ཡོད་རེད་བ། དེ་ཡིན་དུས། ད་ང་རང་ཚོ་འགྲེལ་བཤད་གཏིང་ཟབ་པོ་བརྒྱབ་པ་ཡིན་ན་ག་རེ་ལབ་ན་ཁོ་དཀའ་ངལ་དེ་འཕྲལ་སེལ་གྱི་བརྗེད་པ་དེ་གིས་དཔེར་ན་ཐེངས་མ་གཅིག་བརྗེད་ཁ་ཅིག་གཉིས་བརྗེད་ཁ་ཅིག་གསུམ་བརྗེད་ཁ་ཅིག་བརྗེད་ནས་ག་དུས་ཡིན་ནའི་ཁོ་ལ་བསྟུན་དགོས་མཁན་ཅིག་ཆགས་པ་ཡིན་ན། ཨ་ནི་གཟུགས་པོའི་ནང་ལོགས་ལ་སླེབས་ཀྱི་རེད་བ། འདི་སླེབས་ཀྱི་རེད་བ། སླེབས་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 བྱས་སོང་ན་ག་རེ་ལབ་ན་དེ་ནང་ལོགས་ལ་མང་པོ་ཅིག་ཁེངས་པ་ཡིན་ན་ང་ཚོའི་གཟུགས་པོའི་འཕྲོད་བསྟེན་ལ་ཞེ་པོ་ཅིག་གནོད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ན་ཚའི་རིགས་མང་པོ་ཅིག་ཡོད་རེད། ཧེ་པ་ཊའི་ཊི་སི་ཟེར་ཡ་འདྲ་བོ་དང་དེ་འདྲའི་གི་རིགས་ན་མང་པོ་ཅིག་ལ་ག་རེ་ཡོད་ལབ་ན་ང་རང་ཚོའི་གྲིབ་སྐྱོན་ཟེར་ཡ་འདྲ་བོ་དང་མང་པོ་ཅིག་ལ་དེ་གི་ཁ་ཐུག་སྐོར་དུག་ནང་བཞིན་ཅིག་གནོད་ཀྱི་ཡོད་རེད། གནོད་ཀྱི་ཡོད་པ་ཡིན་ཙང་ད་གོམས་གཤིས་ཐེབས་ཆགས་མཁན་ཅིག་ལ་དེ་འདྲའི་གི་ན་ཚ་ཅིག་བྱུང་པ་ཡིན་ན། ལས་སླ་པོ་ཅིག་བཀག་ཐུབ་མ་རེད་བ། མ་ཐུབ་དུས་ཙམ་པ་ནས་ད་ག་རེ་ཟེར་ན། དཀའ་ངལ་ཐོལ་པ་ཆགས་ཡོང་བ་རེད། དེ་ཡིན་དུས་ད་ང་ཚོ་ཆོས་ཀྱི་སྐད་ཆ་གཅིག་པུ་མ་རེད། ཆོས་ཀྱི་སྐད་ཆ་གཅིག་པུ་མ་རེད། ང་རང་ཚོ་བདེ་ཐང་ཅན་སྐྱིད་པོ་དངོས་གནས་དྲང་གནས་སྐྱིད་པོ། ག་ཚོད་ན་འཕྲལ་སེལ་གྱི་སོ་སོ་སོ་མགོ་སྐོར་བཏང་བའི་སོ་རེ་སྐྱིད་པོ་འདི་སྐྱིད་པོ་དངོས་གནས་དེ་མ་རེད། སྐྱིད་པོ་ཟེར་ཡ་དེ་ག་རེ་ཟེར་ན་བསམ་བློ་གཙང་མ་གཙང་རྐྱང་ཡོད་པ་ཅིག་ཐོག་ནས་བསམ་བློའི་ནང་ལོགས་ལ། དཀའ་ངལ་བྱུང་ནས་གདོང་ལེན་བྱེད་ཐུབ་ཡ་ཅིག་དཀའ་ངལ་ཡོད་པའི་འོག་ནས་བསམ་བློ་སྐྱིད་པོ་བྱེད་ཐུབ་ཡ་ཅིག་དགོས་ཀྱི་ཡོད་རེད། དེ་ཡོད་ན་ད་དངོས་གནས་མི་ཚེ་དོན་དང་ལྡན་པ་ཟེར་ཡ་དེ་རེད། དཀའ་ངལ་དེ་སླེབས་ཀྱི་རེད། དཀའ་ངལ་ལམ་སང་སེལ་ཐུབ་ཡ་ཅིག་མ་རེད་བ། ག་རེ་ལབ་ན། མི་ཚེ་སྙིང་པོ་དེ་ག་རེ་ལབ་ཡིན་ན། དཀའ་ངལ་དེ་ཡོད་པའི་ངང་ནས་ཡོད་པ་ལ་ཡང་སོ་སོ་སྐྱིད་པོ་བཏང་སྟངས་དེ་ཤེས་པ། བསམ་བློ་གཅུན་ཤེས་པ། ཏག་ཏག་ཤེས་པ་ཡིན་ན། ད་འདི་དངོས་གནས་དྲང་གནས་ཀྱི་ཆོས་པ་གཅིག་པོ་མ་རེད། ཆོས་ཁས་མི་ལེན་ཞིང་ནས་སྐྱིད་པོ་དངོས་གནས་དྲང་གནས་ཀྱི་སྐྱིད་པོ་འདི་འདི་རེད། དེ་ཡིན་དུས། རོགས་པ་བཙལ་ས་བྱེད་རོགས། རོགས་པ་བཙལ་ས་དེ་ཁུངས་མ་འཁྱོལ་ཅིག་ལ་རོགས་པ་བཙལ་བ་ཡིན་ན། ཁོས་ག་དུས་ཡིན་ན་ང་ཚོ་ལ་མཐའ་མ་དེ་ང་ཚོ་གྱོང་བཏང་གི་རེད་མ་གཏོགས། ཁེ་བཟང་སྤྲད་ཀྱི་མ་རེད། མི་ཡིན་ནའི་རེད། རྒྱུ་ཅ་ལག་ཡིན་ནའི་རེད། ག་རེ་བ་མང་པོ་ཅིག་ང་ཚོ་ཨེ་ཌིག་ཆགས་ཀྱི་ཡོད་རེད་བ། ཁོ་གོམས་གཤིས་ཆགས། གོམས་གཤིས་ངན་པ་ཆགས་ནས་ཁོ་མེད་ན་བསྡད་མ་ཐུབ་ཡ་ཅིག་དེ་ག་རེ་ལ་ཡིན་ནའི། ག་རེ་ལ་ཡིན་ནའི། གལ་ཆེ་ཤོས་ག་རེ་དགོས་པ་ལ་མི་ག་རེ་ཡིན་ནའི། ང་ཚོ་དཔེར་ན་ཨེ་ཌིག་ཆགས་པ་དེ་གིས་ག་རེ་ལས་ན་འདི་གཅིག་པུ་མ་རེད་ད། ཆང་རག་གཅིག་པུ་མ་རེད་ད། ཨེ་ཌིག་ཆགས་པ་དེ་གིས་རེད་བ། ང་ཚོ་གོམས་ནས་ངན་གོམས་ཤོར་བ་འདི་གིས། དཔེར་ན་ང་ཚོ་བོད་ཇ་རུ་ཆ་བཞག་དཔེར་ཆ་བཞག་ན། བོད་ཇ་དགའ་བོ་ཡོད་མཁན་ཞིག་ད་ང་རང་ཆ་བཞག་ན་ངས་ཀྱི་མཐོང་བསྡད་པ་ཅིག་ག་ཚོད་ན། ང་རང་ཚོ་ཤིབ་བསྡད་མཁན་ང་རང་སོ་སོ་ལ་བཀའ་དྲིན་ཆེན་པོ་ཡིན་བསྡད་མཁན་དགེ་རྒན། ད་ངས་ཕྱག་དཔེ་དགེ་རྒན་ད་མ་རེད། ཡིན་ན་ཡང་ང་དགེ་རྒན་ཡིན། བོད་རང་ནས་གསོལ་ཇ་ཞེ་པོ་བྱས། གསོལ་ཇ་བཟོ་མཁས་པོ། བོད་ཇ་ཉག་པ་བཟོ་མཁས་པོ་བྱས། མཆོད་ཡ་དེ་ཞེ་པོ་མཆོད་ཀྱི་རེད། ཉི་མ་རེ་རེ་ལ་ཇ་དམ་དེ་འདྲ་རེ་རེ་མཆོད་ཀྱི་རེད། རྗེས་ལ་མཐའ་མ་དེ་ག་རེ་ཟེར་ན་ཕོ་བ་ལ། ཕོ་བ་ཀེན་སར། ད་ག་རེ་ཟེར་ན། གསོལ་ཇ་མཆོད་ཡ་མ་གཏོགས་ཞལ་ལག་ཞེ་དྲག་མཆོད་ཀྱི་ཡོད་མ་རེད། མཆོད་ཐུབ་ཀྱི་ཡོད་མ་རེད། ད་གོམས་གཤིས་འཇགས་ཚར་བ། ཨ་ནི་གསོལ་ཇ་མ་མཆོད་ཟེར་ན་ལམ་སང་སྤྲོ་ལངས་ཀྱི་རེད། ཁོང་ཁྲོ་ཟ་ཡོད། གོམས་ཚར་བ། ད་ང་ཐ་མག་དེ་ངས་དྲན་གྱི་འདུག་ཐ་མག་དེ་ངས་ཐེངས་མ་གཅིག་བཅག་པ་ཡིན། བཅག་ནས་ད་ངས་ཀྱི་ནང་ཚགས་བྱས་ནས་ཅིག་ཞུ་གི་ཡིན། ག་རེ་ག་འདུག་ད་གསན་དང་མ་གསན་ཐུགས་འདོད་རེད། ཡིན་ན་མ་ལབ་ན་མ་ཞུས་ན་ ང་སེམས་པ་སྐྱིད་པོ་ཅི་ཡང་མི་འདུག་ངས་ཁ་རི་ཁ་ཐུག་ཞུ་གི་ཡིན། ཞུས་ཡིན་དེ་དུས། ད་སྤྱི་བཏང་གི་དགའ་རོགས་སྙུང་གཞི་སྡུག་ཅག་ཡོད་རེད་དེ་ཡིན་ནའི། ད་དུང་ཏིས་ཡུན་རིང་པོ་བཞུགས་དགོས་བསམ་བསམ་ཡོད་ན། གསོལ་ཇ་བྱུང་ན་ནི་གསོལ་ཇ་མ་མཆོད་རོགས་བྱེད། དེའི་ཚབ་ལ་ཞལ་ལག་ཡག་པོ་མཆོད་རོགས་བྱེད། མཐའ་མའི་ཁྱོད་ནི་དེ་འདྲས་སྐུ་ངལ་འཕྲད་ཀྱི་ཡོད་ན་ཞོགས་ཀས། བཞེས་མོག་གང་ཡག་ཆེན་པོ་ཅིག་གང་མཆོད། ཉི་མའི་གུང་ལ་ཆབ་སྐོལ་མཆོད་གཞན་པ་མཆོད། མ་མཆོད་ནི་བསྡད་ཐུབ་མ་རེད་ག་ཟེར་ན་ཉི་མ་ཉིན་གང་མཆོད་ཡག་གོམས་གཤིས་འཇགས་ཚར་བ། གཞན་པ་ཅིག་མཆོད་ན་ཏན་ཏན། ད་ངའི་ནང་ང་སེམས་པ་འདི་ཡིན། ད་འདི་མེད་ན། མ་གནང་བ་བྱས་ད་ལྟ་མུ་མཐུད་ནས་མཆོད་པ་ཡིན་ན་ག་རེ་བྱེད་ནས། ད་ག་ད་ན་ཚ་འདི་གི་མགྱོགས་བཏང་གི་མ་རེད། དུས་ཚོད་མ་སོང་ན་ང་ཚོ་མ་སོང་གཏོང་རུ་བཏང་གི་རེད་མ་གཏོགས་འདི་གི་ག་ད་ཐོན་ཐུབ་མ་རེད། འོ་འདི་འདྲས་ཞུ་དགོས་ཆགས་སོང་ཞུས་ད་ཞུས། ག་རེ་ཟེར་དགོས་རེད་ད་ཁོ་མ་ལབ་ན་སོ་སོའི་སེམས་པའི་ནང་ལ་སྐྱིད་པོ་མི་འདུག་བ། ཁ་རི་ཁ་ཐུག་མ་ལབ་པ་ཡིན་ན་ཁོ་མཐོང་བ་དང་དངོས་ཡོད་གནས་ཚུལ་དེ་ལབ་མ་ཐུབ་ན། ད་ཉན་དང་མི་ཉན་ཟེར་ད་ཕར་ཕྱོགས་དེ་རེད་བ། ཡིན་ནའི་དེ་ད། ལམ་སང་ཉན་ཡ་ཁག་པོ་རེད་བ་དེ་ངས་ཧ་གོ་ཡོད་ཡིན་ནའི་མ་ལབ་ན་འགྲིག་མ་རེད་བ། འོ་འདི་རེད་དེ་ཡིན་དུས་ག་རེ་བྱས་རེད་ལབ་ན་འདི་ང་ཚོ་གོམས་གཤིས་དེ་གི་རེད། གོམས་གཤིས་འཇགས་བྱས་བློས་བཏང་མ་ཐུབ་ཡ་དེ་ག་རེ་ལབ་ན་འདི་ལ་ག་རེ་དགོས་གོ་ལབ་ན་ག་དུས་ནས་ང་ཚོ་ཨིན་ཇི་གི་ཟེར་ན་will power ཟེར་གི་འདུག་བ། Will power། ཞོག་ཁོག་ལ་དགའ་པོ་ཞེ་པོ་ཡོད་མཁན་ཅིག་གྲང་ཤིང་ན་ཚ་སྡུག་ཅག་ཞེ་པོ་ཕོག་བྱས་རེད་བ། ཞོག་ཁོག་གི་བཞག་དགོས་ཡ་ཆགས་པ་ཡིན་ན། ཏག་སང་ཉིན་ནས་བཞག་དགོས་ཚུལ་དུ་ཏག་བཞག་ཐུབ་ཡ་ཆེ། དེ་དགོས་ཀྱི་ཡོད། འདི་འདྲས་ཀྱི་བསམ་བློ་ཅིག་དགོས་ཀྱི་ཡོད་རེད། ག་ལབ་ན་དེ་སོ་སོ་རང་གིས་རང་ལ་ཤ་མ་ཚ་མཁན་སུ་ཡང་ཡོད་མ་རེད་བ། ཡོད་དུས་དེ་ནང་བཞིན་ད་ག་ལབ་ན་འདི་ཚོ་ཚང་མ་ག་རེ་ཟེར་ན་གོམས་གཤིས་རེད་གོམས་གཤིས། གོམས་གཤིས་ནང་ནས་གོམས་གཤིས་ག་ན། སོ་སོ་ལ་གནོད་ཀྱི་གནོད་ཀྱི་ལ་འདི་ཡིན་གཅིག་མིན་གཅིག་བྱེད་བསྡད་ཡ་ཞོར་བ་དེ་ག་རེ་གོམས་གཤིས་ཡག་རེད་སྡུག་པ་རེད་ལབ་ན། གོམས་གཤིས་སྡུག་པ་རེད་ལབ་མ་གཏོགས་ཡག་རེད་ལབ་མ་རེད་བ། དཔེར་ན་ཞོག་ཁོག་ཟ་ཡ་ཡིན་ནའི་ད་ག་རེད། བོད་ཇ་བཏུང་ཡ་ཡིན་ནའི་གཅིག་པ་རེད། ཞོག་ཁོག་ཟ་ཡ་ཡིན་ནའི་ད་ག་རེད། རྒྱ་གར་ཆ་བཞག་ན། ཞོག་ཁོག་གི་ཁ་ལག་གི་རིགས་ལ་ཞོག་ཁོག་མང་པོ་ཤ་འདི་ནང་ནས་དཀར་སྐྱོང་ཡིན་མཁན་མང་པོ་ཅིག་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ཞོག་ཁོག་འདི་ཚལ་གྱི་ཆ་ཤས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཞོག་ཁོག་སྤང་དགོས་རེད་ན་ལས་སླ་པོ་སྤང་མ་ཐུབ་མཁན་དེ་ཡོད་རེད། ཁ་ཤས་ཀྱིས་དཔེ་གང་ལྟར་ད་ང་ལ་ཞོག་ཁོག་ཟ་ན་འགྲིག་གི་མི་འདུག་ཞོག་ཁོག་ང་ལ་གནོད་ཀྱི་འདུག་ལབ་ན་ཏག་སེ་ལམ་སང་ཁོ་རང་སྤང་ཐུབ་མཁན་དེ་འདྲ་ཡོད་རེད། དེ་ཡིན་དུས་འོ་འདི་ཚོ་ཚང་མ་དཔེ་མཚོན་རེད། ག་ལབ་ན་ང་ཚོ་གོམས་གཤིས་ངན་པ་ཟེར་ཡ་དེ་ག་དུས་ཡིན་ནའི་དེ་འདྲས་ཀྱི་ཆ་ནས་གོམས་གཤིས་ག་རེ་ཟེར་ན་སྤྱིར་བཏང་ཞོག་ཁོག་ཟ་ཡ་དེ་སྡུག་ཅག་གང་ཡང་མ་རེད་བ། དྲང་པོ་ཞུས་ན། ཡིན་ནའི་སོ་སོ་ལ་གནོད་ཡག་གི་གནས་སྐབས་དེ་འདྲས་ཅིག་ཆགས་ནས་ཞོག་ཁོག་དེ་གིས་གནོད་ཀྱི་ཡོད་པ་དེ་ཧ་གོ་ཡོང་དུས་ཙམ་པ་ནས་དེ་ད་ཏག་ཏག་བཞག་མ་ཐུབ། ད་དུང་ཡིན་ན་ཨུ་ཚུགས་རྒྱག་བྱས། ཨོ་ད་འདི་ད་ང་ཟ་གོམས་ཚར་བ་ད་འདི་དེ་ཤོད་ཡོད་མ་དེ་གཅིག་བྱས། ད་ཨོ་ཙི་མེད་འགྲོ་ཨོ་ཙི་མེད་འགྲོ་བསམ་ས་བྱས་ཡ་ཅིག་རེད་བ། ཨོ་དེ་རེད། དེ་ཡིན་དུས་དེ་ཚོ་ཚང་མ་ག་རེ་ལབ་ན་ང་རང་ཚོ་བསམ་བློ་གི་བསམ་བློ་ནང་ལ་ཆོད་སེམས་ཟེར་གི་རེད་བ། བོད་པའི་ཚིག་གཙང་མ་ཅིག་ལབ་པ་ཡིན་ན་ཆོད་སེམས་བརྟན་པོ་ཡོད་ན། རེད་བ། ག་དུས་བཞག་དགོས་ན་ཐག་བཞག་ཐུབ་ཡ་ཅིག་དེ་གནད་འགག་དཔེ་ཆེན་པོ་རེད། དེ་དགོས་ཀྱི་འདུག་བ། Will power ལབ་ཡ་དེ་དགོས་ཀྱི་འདུག་བ། བསམ་བློའི་ནང་གི་ཤུགས། བསམ་བློའི་ཤུགས་དེ་དགོས་ཀྱི་འདུག་བ། སེམས་ཤུགས་བས་ཟེར་གི་རེད་བ་ང་ཚོ། འོ་འདི་གས་དེ་རེད། དེ་ཡིན་དུས། ད་ང་ཚོ་འཕྲོས་ས་དེ། ཆང་ཟེར་དེ་འཕྲོས་པ་རེད། ཆང་གཅིག་པུ་མ་རེད། དེ་དཔེ་མཚོན་རེད་མ་གཏོགས། ཆང་ལས་དཔེར་ན་ཆ་བཞག་ན་ད་ཡང་མཚམས་མཚམས་འདི་འདྲས་འཁོར་གི་ཡོད་རེད་བ། ཕྱི་རྒྱལ་ལུང་པ་སླེབས་དུས་ཙམ་པ་ནས། གཅིག་བཟི་སྨན་གྱི་རིགས་སྡུག་ཅག་སྡུག་ཅག་སྡུག་རུ་སྡུག་རུ་སྡུག་རུ་སྡུག་ཅག་རིགས་མང་པོ་ཅིག་རྣམ་པ་ཚོ་གིས་མཁྱེན་པ་ཡིན་ན། མཚམས་མཚམས་ང་ཚོ་གི་སེམས་ནང་ལ་ལམ་སང་ཁོ་རང་རང་བཞིན་ག་རེ་སླེབས་རེད། སྡུག་ཅག་དེ་འདྲས་བཏུང་མཁན་འདུག་བ། ད་ལྟ་ཆང་བཏུང་བ་ད་ཨོ་ཙི་མེད་འགྲོ་བསམ་སོང་། དེ་ད་ཁོ་ཞེ་པོ་ཅིག་གི་འདི་གི་ཁ་ཐུག་ད་ཞེ་པོ་ཁྱད་མ་རེད་བ། དེ་འདྲས་ཏན་ཏན་དེ་ཕྱི་རྒྱལ་ལུང་པ་ལ་ཏན་ཏན་འདི་ཡོང་ཡ་ཉེན་ཁ་དཔེ་ཡོད། ག་ལབ་ན་མཐོང་ཡ་དེ་ལ་སྡུག་ཅག་ཞེ་པོ། ཌྲག་སི་ལབ་ཡོད་རེད། ཌྲག་སི་ལ་རིམ་པ་མི་འདྲ་བ་འདྲ་མ་འདྲ་འདུག་བ། སྡུག་ཅག་ཁ་ཤས་དེ་འདྲས་ག་རེ་སོ་སོ་སྨྱོ་རེད་ཟེར་ཡ་དེ་སོ་སོ་ལ་སྡུག་པོ་བཏང་ཡ་གི་རེད་བ། དེ་འདྲས་ཞེད་སྣང་ཚ་པོ་དེ་འདྲས་ཡོད་རེད་བ། ཡོད་དུས་ཙམ་པ་ནས་དེ་ཚོ་མཐོང་ཡོང་དུས། དེ་དག་གི་ཆང་འཐུང་ཡ་དེ་ག་མི་འདུག་ཨ། དེ་གི་ཨེག་སི་ཀིའུ་སི་ཆགས་ནས་དེ་དམིགས་བསལ་ཆགས་ཡ་ཅིག་རེད་བ། དེ་ག་རེ་ལབ་ན། འདི་ག་རེ་ལབ་ན་འདི་ང་ཚོ་འདི་དང་གཅིག་པ་རེད། མཚམས་མཚམས་ང་ཚོ་ག་འདྲས་སེ་མཁྲེགས་པོ་ཆགས་ཀྱི་ཡོད་རེད་ལབ་ན་རེད་བ། འཛམ་བུ་གླིང་ནང་ལ་དཔེ་མགོ་བདེ་པོ་འཁྲབ་མཁན་དང་མ་བིན་འཁྲབ་མཁན་དང་འདི་ག་དེ་སོ་སོ་གི་གསལ་རུ་གསལ་རུ་ཧ་གོ་ཡ་དེ་མང་རུ་མང་རུ་འགྲོ་ཡོང་དུས། སོ་སོའི་སྤྱོད་པ་དེ་སྡུག་རུ་སྡུག་རུ་འགྲོ། ག་ལ་ན་འཛམ་བུ་གླིང་ནང་སྡུག་ཅག་དེ་འདྲས་བྱེད་མཁན་འདུག་ད་ངས་ད་ང་ད་ཨོ་ཟེར་བ། ངས་དེ་འདྲས་བྱས་ན་ཨོ་ཟེར་བ་བསམ་བསམ་ཅིག་རེད་བ། དེ་བསམ་བློ་འཁོར་བ་ཡིན་ན་ག་རེ་བྱེད་ལབ་ར་ན། སྡུག་ཅག་དེ་གིས་ སོ་སོ་ལ་ཤན་ཐེབས། ཨིན་ཕུ་ལུ་ཨེན་སི་ཆགས་བྱས། འདི་ཡོད་རེད་བ། འདི་ག་རེ་ལབ་ན། འདི་བྱུང་བ་ཡིན་ན་ག་རེ་ལབ་ན། སྡུག་ཅག་ཡོད་པ་འདི་ཧ་གོ་བ། མཐོང་བ། སྤྱིར་བཏང་འཛམ་བུ་གླིང་ནང་ལོགས་ལ་འཛམ་བུ་གླིང་ནང་གི་གསང་བ་ག་ཚོད་ཡོད་རེད། ང་ཚོས་ཧ་མ་གོ་བའི་གི་གསང་བ་ག་ཚོད་ཡོད་རེད། ཡག་གི་གསང་བ་ག་ཚོད་ཡོད་རེད། སྡུག་ག་གི་གསང་བ་ག་ཚོད་ཡོད་རེད། ད་ཉེ་ཆར་གསར་འགྱུར་ནང་ལ་ཐོན་པའི་ཨ་རི་གི་ཡིན་ན་ཨ་རི་གི་གསང་བའི་གནད་དོན་འབུམ་བརྒྱད་ལྷག་ཙམ་ཅིག་མི་མང་གིས་འདི་བྱས་ནས་བྱས་པར་བརྟེན་ནས་གསང་བ་དེ་གའི་དེ་ཚང་མ་ཡིག་ཆ་དེ་གའི་དེ་བཀྲམ་དགོས་ཡ་ཆགས་རེད་བ། དེ་གའི་དང་ད་ལྟ་གཉིས་དེ་དམག་དོན་དང་ཆབ་སྲིད་ཀྱི་གསང་བ་དེ་གའི་དེ་ཕར་བཞག་ཡོད་རེད་མ་གཏོགས། དེ་མིན་གྱི་སྨན་དང་འཕྲོད་བསྟེན་དང་དེ་འདྲས་ཀྱི་གསང་བ་དེ་འདྲས་ཀྱི་རིགས་སྟོང་པད་གྲངས་ཀྱིས་མི་ཆོད་པ་གི་གསང་བ་དེ་འདྲས་ཡོད་རེད་བ། ཡོད་དུས་ཙམ་པ་ནས་འཛམ་གླིང་ནང་ལོགས་ལ་གསང་བ་དངོས་གནས་དྲང་གནས་ཡག་པོ་ཡོད་རེད། སྡུག་ཅག་ཡོད་རེད། ང་ཚོས་ཧ་མ་གོ། ང་ཚོ་གི་གནས་ཚུལ་དེ་གི་དེ་སོ་སོས་བསམ་བློ་བཏང་། སོ་སོས་ཀྱི་དོ་སྣང་བྱས་པ་ལ་བརྟེན་ནས་སྡུག་ཅག་ཡོད་པ་དེ་མང་བ་དེ་ཧ་གོ་བ་ཡིན་ན་སོ་སོ་སྡུག་རུ་བཏང་རྒྱུ་ཡོད་མ་རེད། སོ་སོ་དེ་ཚོ་ཡག་རུ་བཏང་ཡ་ཐབས་ཤེས་བྱེད་དགོས་རེད་མ་གཏོགས། སྡུག་རུ་ཕྱིན་པ་ཡིན་ན། ཕར་ཕྱོགས་སྡུག་ཅག་དེ་གི་དེ་ག་ཚོད་མང་ཧ་གོ་ན་འདི་གི་སོ་སོ་སྡུག་རུ་འགྲོ་གི་ཡོད་ན། སྡུག་ཅག་དེ་གི་དེ་མང་ཧ་མ་གོ་ན་ཡག་འདུག་དེ་ལས་ཕར་ཁོ་བཙལ་དུ་མ་སོང་ན་སྡུག་ཅག་ག་འདྲ་ག་འདྲ་འདུག་རྩད་གཅོད་མ་བྱེད་བྱས། ཞིབ་འཇུག་མ་བྱེད་བྱས་ཧ་མ་གོ་བ་བྱས་ན་ཡག་འདུག་འདི་གནོན་ཤུགས་དེ་ཡོང་ཡ་ཉེན་ཁ་ཡོད་རེད། སྡུག་ག་ག་ཚོད་མང་ཧ་གོ་ན། ཡག་ག་བསམ་བློ་བཏང་ནས་དྲང་པོ་བཤད་པ་ཡིན་ན་ཡག་ག་མང་པོ་ཅིག་ང་རང་ཚོ་མཐོང་བ་ལ་བརྟེན་ནས་ང་ཚོ་ལ་ཤན་ཞིག་སླེབས་ཀྱི་ཡོད་རེད། ཡག་ག་གནས་ཚུལ་འཛམ་བུ་གླིང་གི་ནང་གི་ཡག་གའི་གནས་ཚུལ་མང་པོ་ཅིག་ང་རང་ཚོ་སྔར་ཧ་མ་གོ་ཡ་ཅིག་གསར་དུ་ཧ་གོ་བ་ཡིན་ན་ཧ་གོ་བ་དེ་ལ་བརྟེན་ནས་ང་རང་ཚོ་ལ་ཤན་རེ་ཅིག་སླེབས་ཡ་ཡོད་རེད། འོ་འདི་ཡིན་དུས། གལ་ཆེ་ཤོས་དེ་ག་རེ་ངས་ཞུ་དགོས་ཡ་རྒྱུ་མཚན་ག་རེ་ལབ་ན། སྡུག་ག་ཡིན་ན་སྡུག་ག་གི་དེ་གི་ཤན་བྱས་ནས་ཨེ་འདྲ་སོ་སོའི་གི་སོ་སོ་ལ་དམིགས་བསལ་བཏང་ནས་སོ་སོའི་གི་སྡུག་ཅག་དེ་ལ་ཞུགས་བཅུག་པ་ཡིན་ན་ད་དེ་སོ་སོ་གྱོང་རག་གི་ཡོད་རེད། འོ་འདི་ཡིན་དུས། འོ་འདུག་ཟེར་ཡ་གནས་ཚུལ་འོ་འདུག་ཟེར་རེད། དེ་བྱས་དེ་བྱེད་དུས་ངས་རྒྱུ་མཚན་གཉིས་ཀ་ཞུས་ཚར་བ་ཡིན། ག་རེ་ལབ་ན། ཆང་དང་ཆང་གིས་མཚོན་པའི་བཟི་སྨན་གྱི་རིགས་དེ་ག་རེ་བྱས་ནས་སྤང་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། ཞིབ་ཚགས་པོ་བྱས་ནས་མང་འགྲོ་བ་ཡིན་ན་ག་རེ་ལབ་ན། བསམ་བློ། བསམ་བློ་དེ་གཙང་མ་ཉར་དགོས། ང་ཚོ་ཤེས་པ་ཟེར་ཡ་ཅིག་ཡོད་རེད་བ། རྣམ་ཤེས་ཟེར་ཡ་ཅིག་ཡོད་རེད་བ། རྣམ་ཤེས་ཟེར་ཡ་དེ་གཙང་མ་ཉར་ཐུབ་པ་ཡིན་ན། དོན་དག་དེ་འདི་རེད། ཆོས་ཀྱི་བསླབ་བྱ་ག་ཚོད། འཛམ་བུ་གླིང་གི་བསླབ་བྱ་ག་ཚོད། ཡ་རབས་བཟང་སྤྱོད་ཀྱི་བསླབ་བྱ་ག་ཚོད་བཤད་པ་ཡིན་ནའི་དེ་ག་དེ་ག་ཚང་མ་གི་ག་རེ་ཟེར་ན། བཟང་ཕྱོགས་ཀྱི་བསམ་བློ་དེ་གཙང་མ་ཉར་ཟེར་གྱི་ཡོད་རེད། བསམ་བློ་དེ་གང་ཐུབ་ཐུབ་ཀྱིས་གཙང་མ་ཉར། བསམ་བློ་དེ་ནང་ལོགས་ལ་གཅིག་གི་བསམ་བློ་སྡུག་ཅག་རིགས་ཞེ་པོ་ཞེ་པོ་ཅིག་ཚུར་མ་སྤུངས། ག་རེ་ལབ་ན། ངེས་སྲིད་ང་ཚོའི་སེམས་འདི་ཀོན་ཊེ་ནར་ལབ་ཀྱི་རེད་བ། དེ་འདྲའི་གྲུ་བཞི་ཆེན་པོ་ཅིག་ཡིན་པ་ཡིན་ན། དེ་ནང་ལོགས་ལ་སྡུག་ཅག་ག་ཚོད་མང་བླུགས་པ་ཚོད་ཀྱིས་ཡག་པོའི་གནས་ཚུལ་དེ་ཉར་ཡག་ལ་དཀའ་ལས་ཁག་རུ་འགྲོ་གི་ཡོད་རེད། རེད་བ། ཀོན་ཊེ་ནར་གཅིག་གི་ནང་ལོགས་ལ་ཅ་ལག་ཛ་ར་ཙོ་ར་ཕན་མ་ཐོགས་མཁན་ལུང་པ་གང་ཡོད་ན། ཅ་ལག་ཡག་པོ་ཅིག་དེ་ནང་བླུགས་ཡིན་ན་ཁོ་བཞག་ཡག་གི་ས་ཆ་རག་མ་རག་བྱེད་ཀྱི་རེད་བ། དེ་དང་གཅིག་པ་གཅིག་རྐྱང་རེད། ང་ཚོ་བསམ་བློ་དེ་ཡང་ད་ག་རང་དེ་དང་གཅིག་པ་རེད། ག་ཚོད་ཀྱིས་ཨིན་ཇི་གི་ཟེར་ན་ད་ལས་སླ་པོ་རེད། ཨིན་ཇི་གི་ནེ་གེ་ཊིབ་དང་པོ་སི་ཊིབ་ཟེར་གྱི་རེད་བ། Negative thought, positive thought. ག་ཚོད་ཀྱིས་ནེ་གེ་ཊིབ་ཐོཊ་དེ་ག་ཚོད་མང་ཡོད་ན་པོ་སི་ཊིབ་ཐོཊ་དེ་འདི་ནང་ལོགས་ལ་བསྡད་ཡག་ལ་དཀའ་ལས་ཁག་འགྲོ། ཉར་ཡག་ལ་དཀའ་ལས་ཁག་འགྲོ། དེ་ཡིན་དུས་ག་དུས་ཡིན་ནའི་དངོས་གནས་དྲང་གནས་སེམས་པ་སྐྱིད་པོ་དགོས་ཀྱི་ཡོད་ན། དངོས་གནས་དྲང་གནས་ཀྱི་སྐྱིད་པོ་ཞིག་དགོས་ཀྱི་ཡོད་ན། ཡོད་ས་དེ་འདི་རེད་ད། འདི་དཔེ་གལ་ཆེན་པོ་རེད། བསམ་བློ་དེ། བསམ་བློ་ནང་ལོགས་ལ་ག་ཚོད་ཀྱི་ཡག་ག་ཡག་ཕྱོགས་ཀྱི་བསམ་བློ་དེ། བཟང་ཕྱོགས་ཀྱི་བསམ་བློ་དེ་ཇི་ཙམ་གྱི་མང་ཡོད་ནའི་དེའི་ཚོད་ཀྱི་མི་ཚེ་ནང་ལ་སྐྱིད་པ། དེའི་ཚོད་ཀྱི་གྲོགས་པོ་མང་རག་གི་རེད། དགའ་པོ་ཉེ་པོ་མང་ཡོང་གི་རེད། ཁོ་འདི་ད་ག་རང་རེད། ད་ཡིན་ནའི་ང་རང་ཚོ་དཀའ་ངལ་འདི་ག་རེ་ཡོད་ལབ་ན། ཡུལ་དུས་གནས་སྐབས་མང་པོ་ཅིག་ཚུར་དུ་རུབ་ཡོང་དུས་ཙམ་པ་ནས་དེ་ཉར་ཡ་དེ་དཀའ་ལས་ཁག་པོ་རེད། ཁོའི་གི་ཤུགས་དེ་སླེབས་ཡོད་ར། ཕྱི་ལོགས་ཀྱི་ཤུགས་དེ་གིས་བྱས་ནས་ང་ཚོའི་བསམ་བློའི་ནང་ལོགས་ལ་ཡག་ག་དེ་ཉར་ཐུབ་ཀྱི་ཡོད་མ་རེད། ད་འདི་བྱེད་དུས་ཕྱི་ལོགས་ཀྱི་ཤུགས། སྡུག་ཅག་གི་ཤུགས་རིགས་དེ་གས་དེ་ཚང་མ་བཀག་ཐུབ་ཡ་ལ་གྲ་སྒྲིག་དགོས་ཀྱི་ཡོད་རེད། འདི་བསམ་བློ་འདི་འཁོར་མི་ཉན། འདི་མ་འཁོར་མི་ཉན། འདི་འཁོར་མི་ཉན། འཁོར་མི་ཉན། འདུག་ཟེར་ནས་བཀག་ཐུབ་པ་ཡིན་ན། ཨ་ནི་བསམ་བློ་འདི་གཅིག་བྱས། ནང་ལོགས་ནས་ཨོ་བསམ་བློ་ཡག་རིགས་འདི་འདི་དང་འདི་སྐྱེ་དགོས། འདི་སྐྱེ་དགོས། འདི་སྐྱེ་བ་ཡིན་ན། ཆོས་ཀྱི་སྐད་ཆ་གཅིག་པུ་མ་རེད། ཆོས་དང་འཇིག་རྟེན་དངོས་གནས་དྲང་དངོས་ཡོད་གནས་ཚུལ་གྱི་ཐོག་ནས་ག་རེ་བསམ་བློ་བཏང་པ་ཡིན་ནའི། གང་ལྟར་བསམ་བློ་སྐྱིད་པ་དགོས་ཀྱི་ཡོད་ན། བསམ་བློ་བཏང་ཕྱོགས་འདི། བསམ་བློ་བཏང་སྟངས་འདི། ཡག་ག་ཕྱོགས་ལ་མང་བཏང་པ་ཡིན་ན་རང་བཞིན་གྱིས་སྐྱིད་པ་ཡོང་གི་རེད། དེ་རེད། དེ་གནད་འགག་ཆགས་ཀྱི་ཡོད་རེད། བྱས་ཙང་ད་འདུག་བྱས། ཡོང་ཡག་དེ་ང་ཚོ་ཆང་འདི་བྱས། དེ་ནས་གཉིས་པ་དེ་ག་རེ་ལབ་ཡོད་ན། འཚོ་བ་བཟང་པོ་བསྟེན་པ་ཟེར་བ་རེད། འཚོ་བ་བཟང་པོ་བསྟེན་པ་ཟེར་དེ། ད་ད་ལྟ་རིན་ཆེན་ག་རེ་ཟེར་ད་ཁྲིད་རང་ནང་ལོགས་ལ་གསུངས་པ་ཡིན་ན་འདི་ཡོད་རེད། ཁྱིམ་པ་ཡིན་ན། ཡུལ་ཁྲིམས་དང་མཐུན་པ། ཡུལ་ཁྲིམས་དང་མཐུན་པའི་གི་འཚོ་བ་སྐྱེལ་ཡ། ཡུལ་གྱི་ཁྲིམས་དང་། ལས་ཀ་བྱེད་ཡ། ཁྲལ་ཏག་ཏག་སྤྲད་ཡ། ཡུལ་ཁྲིམས་དང་མི་འགལ་བ་བྱེད། གཅིག་བྱས། གཉིས་པ་དེ་ག་རེ་ཟེར་ན་ཆོས་ཀྱི་ཐོག་ནས་བསམ་བློ་བཏང་གི་ཡིན་ན། དངོས་དང་བརྒྱུད་པའི་སྒོ་ནས་སོ་སོའི་གི་འཚོ་བའི་ལས་དོན་འདི་ལ་དངོས་དང་བརྒྱུད་པའི་སྒོ་ནས་གཞན་གྱི་སེམས་ཅན་གཞན་དག་གི་ཚེ་སྲོག་ལ་དངོས་དང་བརྒྱུད་པའི་སྒོ་ནས་མ་གནོད་པ་ཅིག་དང་། ཡུལ་གྱི་ཁྲིམས་དང་མི་འགལ་བ་ཅིག་དེ་འདྲ་ཅིག་གི་ངང་ནས་འཚོ་བ་སྐྱེལ་ཐུབ་པ་ཡིན་ན། ད་ད་ལྟ་བསླབ་བྱ་གཉིས་པ་དེ་སླེབས་ཀྱི་རེད། འཚོ་བ་བཟང་པོ་བསྟེན་པ་ཟེར་དེ། ད་གཅིག་བྱས། ད་འདི་ནང་ལོགས་ལ་ཆེད་དུ་ཡིན་ན་གསུང་ཡ་དེ་ག་རེ་ལབ་ན། དཔེར་ན་ཚོང་ར་ཅིག་རྒྱག་མཁན་ཅིག་ཡིན་ན། སྲང་ལ་འཇལ་དགོས་ཡོད་ན་རེད་བ། དཔེ་མཚོན་ཞུས་པ་ཡིན་ན། ཤིང་ཏོག་བཙོང་མཁན་རེ་ཅིག་ཡིན་པ་ཡིན་ན་རེད། བཟའ་ཆས་བཙོང་མཁན་རེ་ཅིག་ཡིན་ན་རེད། ཁོ་བཀྱག་ཡ་ཅིག་རེད་བ། བཀྱག་ཡ་དེ་ལ་མར་མེ་འཁྲབ་རྒྱུ་ཡོད་མ་རེད་ཟེར་བ་འདི་དཔེ་གཅིག་པུ་རེད། སྲང་ལ། གོ་བདེ་པོ་འཁྲབ་ནས་རེད་བ། དེ་ཚོ་སྔས་མ་ང་ཚོས་མཐོང་མྱོང་། ཆུང་ཆུང་སྒང་ལ་ག་རེ་ཟེར་ལབ་ན། དེ་འདྲས་དེ་བྱེད་ཀྱི་རེད། བཙོང་མཁན་ཚོ་གིས་དེ་འདྲས་བྱས་རྒྱ་མ་བྱེད་རེད་བ། རྒྱ་མ་དེ་གི་ཅ་ལག་ཡོད་ས་གི་རྒྱ་མ་དེ་གི་མགོ་དེ་ལ་ག་རེ་བྱེད་དགོས་ལབ་ན་ངར་ལྕགས་བྱ་བྱ། དེ་འོག་ལ་ངར་ལྕགས་བྱ་གི་རེད་བ། ངར་ལྕགས་བྱ་ན་ཁོ་ལྗིད་ཁོག་ཆག་ཆག་གི་རེད་བ། ངར་ལྕགས་བྱ་དུས་ཁོ་ག་རེ་བྱས་ན། འདུག་བཀྱག་དུས་ཙམ་པ་ཅིག་བཀྱག་གཏན་གཏན་ག་བྱེད་ཀྱི་རེད། དེ་ནི་ཁོ་སྒང་དེ་ནི་འཇུས་བྱས་ཏག་ཏག་ཁོ་ར་དཀྱིལ་འདྲ་བོ་ཞིག་བསྟན་གྱི་རེད། ཡིན་ནའི་ཡག་པོ་བྱས་བལྟས་ན་འོག་དེ་ངར་ལྕགས་བྱ་བྱས་མར་མེ་འཁྲབ་བསྡད་མཁན་དེ་འདྲ་འདུག་བ། འོ་དེ་འདྲས་དེ་འདྲས་བྱེད་རྒྱུ་ཡོད་མ་རེད། འདི་དཔེ་མཚོན་རེད། ད་གལ་ཆེ་ཤོས་ག་རེ་ལབ་ན་དེས་མཚོན་པའི་ཡུལ་གྱི་ཡུལ་ཁྲིམས་དང་མི་འགལ་བའི་གི་འཚོ་བ་བསྟེན་དགོས་ཡ། བྱུང་ན་ཨ་ནི་དངོས་དང་བརྒྱུད་པའི་སྒོ་ནས་སོ་སོའི་ལས་དོན་འདི་སེམས་ཅན་གཞན་གྱི་ཚེ་སྲོག་ལ་དངོས་དང་བརྒྱུད་པའི་སྒོ་ནས་མ་གནོད་པ་ཅིག་གི་བྱ་བ་ཅིག་དགོས་ཀྱི་ཡོད་རེད། འོ་འདི་གཅིག་བྱས། འདི་འཚེ་བ་མེད་པ་ཟེར་དེ་རེད། འཚེ་བ་མེད་པ། འཚེ་བ་མེད་པའི་འཚོ་བ་བཟང་པོ་བསྟེན་པ། ད་དེ་ནས་རབ་བྱུང་ལ་ག་རེ་གསུངས་ཡོད་ཟེར་ན། གཙོ་བོ་རབ་བྱུང་ཚོ་ལ་ལོག་འཚོ་ལྔ་སྤང་བ་ཟེར་གྱི་རེད། ལོག་པ་འཚོ་བ། ལོག་འཚོ་ནམ་རྒྱུན་གསུང་སྟངས་དེ་དང་ད་ལྟ་འདི་ནང་གསུང་ཡ་དེ་ཏོག་ཙམ་འདྲ་གི་མི་འདུག་ནམ་རྒྱུན་ང་ཚོ་ལས་སླ་པོ་བྱས་ན། ལས་སླ་པོ་འགྲེལ་བཤད་ཀྱང་རྣམ་པ་ཚོ་ལོག་འཚོ་ཟེར་གྱི་རེད་བ། ལ་ན་རོ་ལོ། འའོ་ཚ་ན་རོ་འཚོ། ལོག་འཚོ་ལྔ། འཚལ་དར་བ། འཚལ་སོང་ན་ཚིག་མཛོད་ནང་ལ་ལས་སླ་པོ་རྙེད་ཀྱི་རེད། ཚིག་མཛོད་ནང་ལ་འགྲེལ་བཤད་རྒྱག་ཡ་དེ་ཚོ་ལས་སླ་པོ་དཔེ་རྒྱག་ཡོད་རེད། དང་པོ་དེ་ཚུལ་འཆོས་རེད། ཚུལ་འཆོས། ཁ་གསག་གཞོགས་སློང་། ཐོབ་ཀྱིས་འཇལ་བ། རྙེད་པས་རྙེད་པ་འཚོལ་བ། ལྔ་ཡོད་རེད། དེ་ག་དེ་སྤངས་པ་ཡིན་ན། འཚོ་བ་དེ། རབ་བྱུང་ཚོ་ལ་གཙོ་བོ་རེད། རབ་བྱུང་ཚོ་ལ་གཙོ་བོ་གསུངས་ཡོད་རེད། ཁྱིམ་པ་ལ་ནི་གཅིག་པ་འདྲ་བོ་རེད། འཚོ་བ་དེ་ག་དེ་སྤངས་པ་ཡིན་ན། ལོག་པར་འཚོ་བ་ཟེར་ན། འཚོ་བའི་གནས་སྐབས་དེ་ག་དེ་སྤངས་ན། ཨ་ནི་སོ་སོའི་འཚོ་ཐབས་དེ། ཨ་ནི། ལོག་པར་འཚོ་བ་མིན་པ་ཆགས་དགོས་རེད། སྤྱོད་འཇུག་ནང་ལ་གསུངས་ཡོད་རེད། སྤྱོད་འཇུག་ནང་རྣམ་པ་ཚོ་འདི་གནང་མྱོང་ཡིན་ན། ཚིག་གཅིག་ཡོད་རེད། བདག་ནི་དེ་ཉིད་འཆི་ཡང་སླའི། ལོག་འཚོས་ཡུན་རིང་སེམས་མི་རུང་། ཉམས་ལེན་ཚུལ་བཞིན་དུ་བྱེད་མཁན་གྱི་བྱང་ཆུབ་སེམས་དཔའ་ཚོ་གིས་དགོངས་པ་འདི་བཞེས་དགོས་རེད། ང་དེ་རིང་ཁ་ལག་ཟ་རྒྱུ་འཐུང་རྒྱུ་མ་རག་བྱས་ནས་དེ་རིང་ཤི་ནའི་ཁྱད་པར་གང་ཡང་མེད། ལོག་པར་འཚོ་བའི་འཚོ་བ་ལས་ང་འཚོ་མ་ཐུབ་པ་བྱས་ནས་དེ་རིང་ཤི་ནའི་འགྱོད་པ་མེད་གསུང་གི་ཡོད་རེད། ག་རེ་ཟེར་ན་ལོག་འཚོ་འདི་ལ་ཉེས་པ་དེ་འདྲ་གཟིགས་ཀྱི་ཡོད་རེད། བདག་ནི་དེ་ཉིད་ཤི་ཡང་སླའི། ལོག་འཚོས་ཡུན་རིང་གསོན་མི་རུང་། བྱས་ཙང་ཟེར་ཡག་གི་ལོག་འཚོ་དེ་དང་ད་ལྟ་གསུང་ཡག་གི་ལོག་འཚོ་གཉིས། འགྲེལ་བཤད་རྒྱག་སྟངས་དེ་ཏོག་ཙམ་མ་འདྲ་འདུག་འདི་ནང་ལོགས་གསུང་ཡག་དེ་དང་ཏོག་ཙམ་མ་འདྲ་འདུག་ད་ཚིག་མཛོད་ནང་ལ་ཡོད་པ་དེ་ང་ཚོ་ལས་སླ་ཡོད་རེད། ངས་དང་པོ་ཚིག་མཛོད་ནང་ལ་ཡོད་པ་དེ་ཞུས། ག་རེ་ལབ་ན། ཚུལ་འཆོས། ཚུལ་འཆོས་ཟེར་དུས། འདྲ་ཆགས་པོ་བྱས་ནས། ད་ཆོས་པ་རེ་བྱས་ན་འདྲ་ཆགས་པོ་བྱས་ནས། མ་ཡིན་ཡིན་མདོག་བྱས་ནས་འདྲ་ཆགས་པོ་བྱས་ནས་ལུས་ཀྱི་རྣམ་འགྱུར་དེ་ཚོ་འདྲ་ཆགས་པོ་བྱས་ནས་རེད་བ། དངོས་ཡོད་གནས་ཚུལ་ལ་དེ་འདྲ་མིན་པ་ཅིག་ལ་འདྲ་ཆགས་པོ་བཤད་ནས་ཨ་ནི། མིའི་རྩ་ནས་ཅིག་སོ་སོ་ལ་རྙེད་པ་ཅིག་བྱུང་ན་སོ་སོ་ལ་ཅིག་གི་འབུལ་བ་རེ་ཅིག་བྱུང་ན་བསམ་ནས་བསམ་བློ་བཏང་རྗེས་འདི་བྱས་པ་ཡིན་ན། འདི་མིང་ལ་ཚུལ་འཆོས་ཟེར་བ། ཚུལ་འཆོས། འཆོས་པ་ཟེར་ན་འགྱུར་བ་བཏང་པ་དེ་རེད་བ། ཚུལ་འཆོས་ཟེར་ན་ཕྱི་ལོགས་ཀྱི་ཕྱི་ཚུལ་དེ་བྱས། ཚུལ་ཟེར་དེ་ཕྱི་ཚུལ་དེ་བྱས། འཆོས་ཟེར་ན་འགྱུར་བ་བཏང་བྱས། མ་ཡིན་པ་ལ་ཡིན་པ་འདྲ་བོ་ཅིག་འདྲ་ཆགས་པོ་ཅིག་བྱས་ནས། འོ་འདི་ལ་ག་རེ་ཟེར་བ་ལ། ཚུལ་འཆོས་ཟེར་བ་རེད། ད་ཚིག་མཛོད་ནང་ལ་ཡོད་པ་འདི་རེད་ད། ད་ནམ་རྒྱུན་ང་ཚོ་ཡོངས་གྲགས་པ་ད་རང་འགྲེལ་བཤད་རྒྱག་གི་ཡོད་རེད། ཡིན་འདི་ནང་གསུང་ཡ་དེ་མ་འདྲ་ཞིག་འདུག་ད་འདི་ནི་གཉིས་པ་དེ་ག་རེ་ལབ་ན། ཁ་གསག་ ཁ་ས་ལབ་ཡ་དེ་པེ་ལེ་ཊ་ག་དེ། པེ་ལེ་ཊ། པེ་ལེ་ཊ་ཤེས་ཀྱི་རེད་པ། པེ་ལེ་ཊ་ཟེར་དུས་མི་ཕ་རོལ་ལ་སོ་སོ་ལ་ཅིག་རག་ན་བསམ་ནས་ཕར་ཕྱོགས་དེ་ལ་པེ་ལེ་ཊ་བྱེད་ཀྱི་རེད་པ། འོ་དེ་བྱས། གཞོགས་སློང་ཟེར་དེ་གོ་རྒྱུ་བཏང་ཡ་དེ་རེད། གོ་རྒྱུ་བཏང་བྱས། ང་ལ་ཅིག་ཡག་པོ་ཞེ་པོ་ཅིག་སྤྲད་སོང་ཟེར་ཡ་རུ་གོ་རྒྱུ་བཏང་བྱས། ཨ་ནི་ཡང་ཅིག་ང་ལ་དེ་འདྲ་ཅིག་བྱུང་ན་དངོས་སུ་མ་ལབ་བྱས་གོ་རྒྱུ་བཏང་བྱས། ད་ངས་ག་རེ་ཟ་ཅིག་ད་དངུལ་རེ་ཅིག་ཡིན་ན་མི་རེད་པ། དངུལ་རེ་ཅིག་ཡིན་ན། ད་ངས་ཀྱི་ང་རང་གི་དཔེ་མཚོན་ཞུས་ན་ངའི་སྤུན་ཀྱག་ཅིག་ཡོད་རེད། སྤུན་ཀྱག་ཡོད་རེད། ད་ཁོ་སྙིང་རྗེ་འདི་རེད་ཡིན་ཡང་། ཁོས་ག་འདྲ་བྱེད་ཀྱི་རེད་ལབ་པ་ཡིན་ན། སྦ་ཁུག་ཅིག་ཡོད་རེད་པ། ད་ཁོ་དངུལ་དགོས་ཡོད་མདོག་མདོག་སུ་དངོས་སུ་ལབ་ཀྱི་ཡོད་མ་རེད་ད། སྦ་ཁུག་དེ་མར་བཏོན། བཏོན་རྗེས་ད་སྙིང་རྗེ་ཁོ་ཆུང་ཆུང་རེད་པ། ཆུང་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 ཟེར་ནས་ད་ཁོ་དངུལ་ཞེ་པོ་མང་པོ་ཉར་གི་མ་རེད་ནི། སྒོར་མོ་10་ལོ་10་ལོ་10་ལོ་དེ་འདྲ་མང་པོ་ཡོད་རེད། 10་ལོ་10་ལོ་མང་པོ་ཡོད་དུས་ཙམ་པ་ན་ནམ་རྒྱུན་ནས་ངས་སྤྲད་ན་རེད་པ། 10་ལོ་དེ་འདྲ་ཕལ་ཆེར་སྦ་ཁུག་སྔོག་པ་ཡིན་ན་ཕལ་ཆེར་10་ལོ་ལྔ་དྲུག་བདུན་མང་ན་10་དེ་འདྲ་ཡོད་རེད། ད། ག་རེ་བྱེད་ཀྱི་རེད་ལབ་ན་རེད་པ། དངུལ་དགོས་ཡོད་མདོག་མདོག་བྱས་ཏེ་དངུལ་དངོས་གནས་བྱས་ནས་རྫོགས་ཡོད་མ་རེད་ད། ག་འདྲ་བྱེད་ཀྱི་རེད་ལབ་ན། ཁོས་ཀྱི་10་ལོ་ཁ་ཤས་ཤིག་ཕར་སྦས། ཨ་ནི་10་ལོ་གཅིག་དེ་ནང་ལ་བླུགས། ཨ་ནི་ང་ཚོ་ཡོད་ས་དེ་ལ་སྐད་ཆ་གང་ཡང་མ་བཤད་ན་ཡང་དེ་འདྲ་ཟེར་སྟོན་གྱི་རེད། སྦ་ཁུག་སྦ་ཁུག་འདུག་ཟེར་ཚུར་སྟོན། སྟོན་རྗེས་ཁ་སྔོག་ག་བྱེད་ཀྱི་རེད། ང་ཚོ་མཐོང་བཅུག་གི་རེད། རྐང་བཙུགས་ནས། མཐོང་བཅུག་འདུག་ཟེར་སྔོག་གི་རེད་པ། སྟོན། ཨ་ནི་སྟོན་སྟོན་རེད་པ། ད་སྒོར་མོ་10་མ་གཏོགས་མི་འདུག་ཟེར་གྱི་རེད་པ། ཡིན་ཡ་དེ། ཨ་ནི། ད་ང་ཚོས། ཐེངས་མ་དང་པོ་གཉིས་པ་དེ་བར་བྱེད་དུས་ཙམ་པ་ནི་ད་དངོས་གནས་རེད་བསམ་གྱི་རེད་པ། རྗེས་ལ་ཁོ་ཇུས་ཡིན་པ་ཧ་གོ་གི་རེད་པ། ཧ་གོ་དུས་ཡང་དེ་ཁོ་གོ་རྒྱུ་བཏང་གི་རེད། ད་དངུལ་རྫོགས་སོང་། དངུལ་དགོས་ཡ་ཤེས་ཀྱི་རེད། ད་ལ་ཇུས་འདི་རེད་ད། དེ་ཡིན་དུས་འདི་ནང་བཞིན་རེད་ད། གོ་རྒྱུ་བཏང་བྱས། ཅིག་ང་ལ་ཅིག་རྫོགས་སོང་མདོག་མདོག་ད་ཅིག་རྩམ་པ་ཅིག་བྱུང་ན་ཕན་པོ་ཞེ་པོ་བྱུང་ཟེར། ད་ངས་རྩམ་པ་ཡག་པོ་བས་ཆ་ཚང་རྫོགས་སོང་ཟེར་རེད། གོ་རྒྱུ་བཏང་བྱས་བྱེད་ཡ་ཅིག་རེད་པ། འོ་འདི་རེད། གཞོགས་སློང་བྱེད། ད་དེ་ནི་ཐོབ་ཀྱིས་འཇལ་བ་ཟེར་དེ་ད་ལྟ་དེ་ང་ཚོ་ནམ་རྒྱུན་ལབ་ཡ་དེ་ལ་ཐོབ་ཀྱིས་འཇལ་བ་ཟེར་དུས་ག་རེ་ཟེར་ན། དབང་ཡོད་བཤད་ནས་ཡོང་ཡ་ཅིག་ཡོད་རེད་པ། དབང་ཡོད་བཤད་ནས། རེད་པ། དབང་ཡོད་བཤད་ནས་བཀོལ་ཡ་ཅིག་ཡོད་རེད་པ། འོ་དེ་ཐོབ་ཀྱིས་འཇལ་བ། སོ་སོ་གི་ཐོབ་གོ་ས་དེ་ཚོ་བེད་སྤྱོད་བཏང་ནས་གཞན་དག་རྩ་ནས་ཚུར་རག་ཡ་གི་ཐབས་ཤེས་བྱས་པ་ཡིན་ན། ཐོབ་ཀྱིས་འཇལ་བ་ཟེར་དེ། ད་རྙེད་པས་རྙེད་པ་འཚོལ་བ་ཟེར་དེ། རྙེད་པས་རྙེད་པ་འཚོལ་བ་ཟེར་དུས་ག་རེ་ལབ་ན། ཆུང་ཆུང་ཅིག་ཕར་བཏང་། ཆེན་པོ་ཅིག་ཚུར་རག་ཡ་ཐབས་ཤེས་བྱས་ཅིག་རེད་པ། དེ་ལ། རེད་པ། ཆུང་ཆུང་ཅིག་ཕར་བཏང་ནས་ཀུན་སློང་དེ་ལ་ག་རེ་ཟེར་ན་ཕར་ཕྱོགས་ནས་ཆད་རྗེས་ང་ཚོ་ག་རེ་ཟེར་རེད། ག་རེ་ཟེར་རེད། ནམ་རྒྱུན་ང་ཚོ་ཚིག་གཅིག་ག་རེ་ཟེར་ན་རྩིག་དམག་བཅག་ཟེར་རོ། རྩིག་དམག་བཅག་རྩིག་དམག་བཅག་ཟེར་རེད། རྩིག་དམག་བཅག་ཟེར་ཁྱེད་རང་ཚོ་ཧ་མ་གོ་ན་གསར་པ་ཧ་མ་གོ་ན་རྩིག་དམག་བཅག་ཟེར་དུས་འདི་རེད། ཕར་ཆུང་ཆུང་ཞིག་སྤྲད་རྗེས་ཚུར་ཆེན་པོ་ཅིག་རག་ཡ་ཐབས་ཤེས་བྱེད་དགོས་རེད་པ། དེ་ལ་རེད་པ། རྩིག་དམག་བཅག་ཟེར། ང་ཚོའི་ནམ་རྒྱུན་རྩེད་མོ་རྩེ་དུས་དེ་རྩེ་དགོས་རེད། རྡོ་གཞུས་ནས་ས་བརྐོ་ཟེར་དགོས་རེད། རྡོ་གཞུས་པ་རྡོ་ཆུང་ཆུང་ཅིག་གཞུས་ནས་ས་ཆེན་པོ་ཅིག་བརྐོ་ཡ་ཐབས་བཏང་གི་ཡོད་རེད། དེ་ཚོ་ཚང་མ་རྙེད་པས་རྙེད་པ་འཚོལ་ཟེར་རེད། ནམ་རྒྱུན་གསུང་སྟངས་དེ་འདི་རེད། ད་དེ་འདྲ་དེའི་ནང་ལོགས་ལ་རིན་ཆེན་ཕྲེང་བ་ནང་གསུང་སྟངས་དེ་ཏོག་ཙམ་འདྲ་གི་མི་འདུག་དཔེར་ན་ཆ་བཞག་ན། ཐོབ་ཀྱིས་འཇལ་བ་ཟེར་ཡ་འདྲ་པོ་ཅིག་ཡིན་ན། ཨ་ནི། དཔེར་ན། དགེ་སློང་འདྲ་པོ་ཅིག་ན་དགེ་སློང་རྣམ་པར་དག་པ་ལ་ཨ་ནི་དེ་འདྲ་ཅིག་ཕུལ་ཐུབ་ན་དཔེ་བསོད་ནམས་ཞེ་པོ་བསགས་ཀྱི་རེད་ཟེར་ཡ་འདྲ་པོ་ཅིག་དེ་འདྲ་ཅིག་གི་ཡུལ་ཁྱད་པར་ཅན་གྱི་ཡིན་པ་དང་དེ་འདྲ་གི་སོ་སོ་འདི་འདྲ་པོ་ཅིག་ཡིན་པ་ཅིག་དེ་བཟོས་བྱས་ཨ་ནི་དེ་ལ་བརྟེན་ནས་སོ་སོར་ཚུར་རག་ཡ་བསམ་བཏང་བ་ཡིན་ན། ད་འདི་ལ་ཐོབ་ཀྱིས་འཇལ་བ་ཟེར་དེ་ཆགས་ཀྱི་ཡོད་རེད། དབང་ཡོད་དང་འདི་སྐད་ཆ་ཆགས་ཀྱི་ཡོད་མ་རེད། ཞེ་སྡང་སྦྱོར་བ། སོ་སོ་ག་རེ་ཟེར་ན་སོ་སོ་སྟོན་ཡ་དེ་གཞན་དག་ཅིག་ཡུལ་ཁྱད་པར་ཅན་འདྲ་པོ་ཅིག་དེ་འདྲ་ལ་ཕུལ་ན་བསོད་ནམས་ཞེ་པོ་བསགས་ཀྱི་རེད་ད། ཨ་ནི་ཁྱེད་རང་གོ་སྐབས་ཡག་པོ་རེད་ད་ཟེར་ཡ་འདྲ་པོ་དེ་འདྲ་ལབ། ལབ་ནས་བལྟས་ནས་དེ་ཅིག་དངོས་སུ་མ་ལབ་ནས་གོ་རྒྱུ་བཏང་བའི་སོ་སོ་ཁྱད་དུ་འཕགས་པ་ཡིན་པ་བཟོ་འདྲ་ཅིག་བཟོས་བྱས། ཚུར་རག་ཡ་བསམ་བློ་བཏང་བ་ཡིན་ན་འདི་ལ་ཐོབ་ཀྱིས་འཇལ་བ་ཟེར་དེ་བཤད། རྙེད་པས་རྙེད་པ་འཚོལ་བ་ཟེར་དེ་དེ་འདྲ་རེད་མི་འདུག་ཆུང་ཆུང་ཅིག་ཕར་བལྟས་ནས་ཚུར་ཆེན་པོ་རག་ཡ་དེ་འདི་འདྲ་སྐད་ཆ་མ་རེད་ཤག་རྙེད་པས་རྙེད་པ་འཚོལ་བ་ཟེར་དེ་ད་ལྟ་འདི་ནང་ལོགས་འགྲེལ་བཤད་སྐྱོན་ཡ་རིན་ཆེན་ཕྲེང་བ་ནང་ལོགས་ལ་འགྲེལ་བཤད་སྐྱོན་ཡ་དེ་ག་རེ་ན་རྙེད་པས་རྙེད་པ་འཚོལ་བ་ཟེར་དེ། ཨ་ནི། ང་ལ་གཅིག་གིས་སྤྲད་སོང་ཟེར་ཡ་འདྲ་པོ་ཅིག་ཕར་འདི་དགོངས་སུ་བརྒྱབ། འདི་རྒྱུ་མཚན་དུ་བྱས་ནས་ཡང་གཞན་དག་ཙམ་ཚུར་རག་ཡ་བསམ་བཏང་། ད་འདི་ མཚམས་མཚམས་དངོས་གནས་འཚེར་པོ་འདུག་དངོས་གནས་སོ་སོས་ཀྱི་འདི་བསམ་བློ་འཁོར་གི་ག་ལབ་ན། ད་གྲྭ་པ་ཡིན་དུས་མང་པོ་ཅིག་མིས་སྤྲད་བཞག་རྒྱུ་རེད་མ་གཏོགས་སོ་སོས་ཉོས་བཞག་པ་ཞེ་དྲག་ཡོད་མ་རེད་བ། ད་ཡིན་ན་ཁྱེད་རང་ཅིག་ཅིག་འདུག་ཨ་ལབ་ནས་ཚུར་ལབ་དུས། ད་ངས་ལག་ཐོགས་ཁ་པར་སྟོན་དགོས་དང་པོ་ཞུས། ལག་ཐོགས་ཁ་པར་འདུག་སྟོན་གི་རེད་བ། སྟོན་པ་ཡིན་ན་ད་ཡག་པོ་ཞེ་པོ་འདུག་ཨ་ཟེར་གི་རེད་བ། ད་ངས་འགྲེལ་བཤད་བྱེད་རེད་བ། དེ་ག་རེ་དངོས་ཡོད་གནས་ཚུལ་རེད། དེ་ངས་ཉོས་རྒྱུ་མ་རེད། སྤུན་ཀྱག་ཚོས་སྤྲད་གི་ཡོད་རེད། སྤུན་ཀྱག་ཚོས་སྤྲད་རེད། དེ་ངས་ཤུ་ཆུ་བུ་མོ་གིས་སྤྲད་པ་རེད། སྤྲད་རྒྱུ་རེད་དེ། ད་ང་བསམ་བསམ་ག་འདྲ་དེ་འདྲ་བསམ་བློ་འཁོར་གི་འདུག་གཅིག་གཅིག་ཡང་སྤྲད་རྒྱུ་རེད། གཉིས་ཡང་སྤྲད་རྒྱུ་རེད་ཟེར་མང་པོ་ལབ་དུས། ཕར་ཕྱོགས་དེ་ལ་ངས་གོ་རྒྱུ་བཏང་གི་ཡོད་པས་སོ་ཅེས་གཞན་པ་ཅིག་སྤྲད་རོགས་ཅེས་འདི་བསམ་བློ་འཁོར་གི། དེ་བྱེད་དུས་ཡིན་ཡ་དེ་འདི་རེད་ཤག་ད་ལྟ་རྙེད་པས་རྙེད་པ་འཚོལ་བ་ཟེར་དེ། རྒྱལ་པོ་གཅིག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 ་གིས་ང་ལ་དེ་འདྲ་དེ་འདྲ་ཞིག་སྤྲད་སོང་། བསམ་བློ་དེ་ཀུན་སློང་དེ་སོ་སོ་ལ་ཕར་ཕྱོགས་རྩ་ནས་གཅིག་རག་ཡག་གི་བསམ་བློ་ཡོད་པ་བྱས། ལབ་ཡག་དེ་ག་རེ་ལབ་ན། རྒྱལ་པོ་གཅིག་གཅིག་གཅིག་གིས་ང་ལ་ཨ་ནི་དཔེ་ཞེ་པོ་ཡག་པོ་ཅིག་སྤྲད་སོང་། ཨ་ནི་ཡང་དེ་འདྲའི་ཁྱིམ་བདག་དེ་འདྲའི་དེ་འདྲའི་ཅིག་གིས་ང་ལ་དངོས་གནས་དྲང་གནས་དེ་འདྲའི་ཡག་པོ་ཞེ་པོ་ཅིག་སྤྲད་སོང་། བསམ་བློ་འབྱོར་བ། དེ་ནས་མདུན་དེ་འདྲ་ཚུར་བསྐོར་ཡ་བསམ། དེ། འོ་དེ་འདྲ་ལབ་པ་ཡིན་ན། འོ་འདི། རྙེད་པས་རྙེད་པ་འཚོལ་བ་ཟེར་དེ་རེད། ད་ཁོ་འགྲེལ་བཤད་སྐྱོན་སྟངས་ཏོག་ཙམ་མ་འདྲ་རེད། ནམ་རྒྱུན་ཡོངས་གྲགས་དེ་དང་འདྲ་གི་ཡོད་མ་རེད། ནམ་རྒྱུན་ཡོངས་གྲགས་དེ་ལས་སླ་ཡོད་རེད། ཆུང་ཆུང་ཅིག་ཕར་སྤྲད། ཆེན་པོ་འདི་ཚུར་ཡི་རག་ཡག་གི་འདི་ལ་རྙེད་པས་རྙེད་པ་འཚོལ་བ་ཟེར་ནས་གསུང་གི་ཡོད་རེད་བ། ད་ལྟ་འདི་འདི་འདྲ་མ་རེད། རྙེད་པས་རྙེད་པ་འཚོལ་བ་ཟེར་དུས་རྙེད་པ་གཅིག་རག་པ་དེ་རྒྱུ་མཚན་བྱས་ནས་ལབ་ཅིག་འགྲེལ་བཤད་རྒྱབ་བྱས། ག་ན་རྒྱལ་པོ་གཅིག་གིས་ང་ལ་སྤྲད་སོང་ཟེར་བ། རྙེད་པ་འདི་རེད་བ། འདིའི་རྒྱུ་མཚན་གྱིས་སོ་སོ་ཚུར་རག་ཡ་རག་ན་རག་གི་རེད་བསམ་པའི་བསམ་བློ་ཅིག་རེད་བ། ཨོ་འདི་རེད། འདི་བྱེད་དུས། ལོག་འཚོ་ལྔ། ལོག་འཚོ་ལྔ་སྤང་ཡ་དེ་ཟེར་ཡ་དེ་འོ་དེ་རེད། ལོག་པར་འཚོ་བ། འོ་འདི་བྱས། ཨ་ནི། ད་ལོག་འཚོ་ཁ་ཐུག་དེ་ལ་རྣམ་པ་ཚོ་རྗེས་མ་འདི་གསན་པ་ཡིན་ན། རིན་པོ་ཆེ་གི་འགྲེལ་བཤད་བསྐྱོན་པ་དེ་གསན་པ་ཡིན་ན། འགྲེལ་བཤད་དཔེ་རྒྱས་པོ་ཡོད་རེད། དེ་རྒྱས་པོ་ཡོད་རེད་ལ་དེའི་སྐོར་ལ་ཞིབ་པོ་གསུངས་ཡོད་རེད། འཚེ་བ་མེད་པ་ཟེར་ཡ་དང་བག་མེད་ཟེར་ཡ་དང་། རེད་བ། ད་བག་མེད་ལབ་ཡ་དེ་ང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ་བག་མེད་ལོངས་སྤྱོད་དེ་ཞེ་པོ་ཅིག་གི་དེ་ཡོད་རེད། བརྒྱད་ཡོད་རེད་བ། བག་མེད་ལོངས་སྤྱོད། མཚམས་མཚམས་ང་ཚོ་སྣང་མེད་རང་ཤོར་འགྲོ་གི་ཡོད་རེད་མ་གཏོགས་བག་མེད་ཅིག་ཡོད་རེད་བ། ད་བག་མེད་ལབ་ན་བག་མེད་ཟེར་དེ་ག་རེ་ལབ་ན། དཔེ་མཚོན་རབ་ཅིག་བཞག་ན། བག་ལེབ་རབ་ཅིག་ཡོད་ན་ང་ཟས་ནས་གྲོད་ཁོག་རྒྱག་ཡ་དེ་ངས་བག་ལེབ་གཅིག་ཟས་ནས་གྲོད་ཁོག་རྒྱག་གི་ཡོད་པ་ཡིན་ན། ད་ངས་ག་རེ་བྱེད་ཀྱི་རེད་ལབ་ན་བག་ལེབ་གསུམ་ཉར་གྱི་རེད། གཅིག་ངས་ཟས་ཀྱི་གྲོད་ཁོག་རྒྱག་པ་བྱེད་ཀྱི་རེད། གཉིས་དེ་ངས་ཨམ་ཕྲག་ནང་ལ་བླུག་གི་རེད། རེད་བ། ད་ཨམ་ཕྲག་ནང་བླུགས་པ་དེ་གིས་ངས་རྗེས་མ་ཟས་ཀྱི་ང་ལ་ཕན་ཐོགས་འགྲོ་ཡོད་དེ་རྙིང་པ་ཆགས་བྱས་རུལ་ནས་མར་གཡུག་ཡ་ཡིན། རེད་བ། ད་འགོ་ཚུགས་ཡ་ཡོད་མ་རེད། དེ་ཡིན་དུས་དེ་ཚོ་ཚང་མ་ད་གང་ལྟར་སོ་སོ་ལ་དགོས་ངེས་ལས་ལྷག་པ་ཅིག་ཧམ་པ་བྱས་ནས་ཉར་བའམ་ཧམ་པ་བྱས་ནས་དེ་བྱས་པ་ཡིན་ན་དེ་གའི་ཚང་མ་བག་མེད་ལོངས་སྤྱོད་ཆགས་ཀྱི་ཡོད་རེད། ཨ་ནི་འདི་གཅིག་རེད། གཅིག་ནི། དངོས་ཡོད་གནས་ཚུལ་ཡི་ད་ག་རེད་དུས་རིན་པོ་ཆེ་གིས་འགྲེལ་བཤད་སྐྱོན་ཡ་འདི་འདྲ་ཞིག་སྐྱོན་བཞག་ག་རེ་ལབ་ན་ང་ཚོ་སྤྱི་ཚོགས་ཀྱི་འགྲོ་སྟངས་ཁོ་རང་ག་རེ་ལབ་ན་སྤྱི་ཚོགས་ཀྱི་གནས་བབ་ཁོ་རང་གི་ཆ་ནས་བག་མེད་ཀྱི་འགྲོ་སྟངས་ཁོ་རང་ག་རེ་ཟེར་ན། ཚོང་གི་འགྲོ་སྟངས་ཁོ་རང་ད་ག་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་སུད་སི་ལ་ཆ་བཞག་པ་ཡིན་ན། ཡུ་རོབ་གཞན་པ་བརྩིས་ན་གནས་གོང་ཆེ་ཡོད་རེད་བ། ཟས་སོང་རེད། གང་ཅིའི་ཐོག་ནས་གནས་གོང་ཆེ་ཡོད་རེད་བ། ད་ཕྱོགས་གཅིག་ནས་དེ་དངོས་ཡོད་གནས་ཚུལ་རེད། ཕྱོགས་གཅིག་ནས་ག་རེ་ལབ་དགོས་རེད་ཟེར་ན་སྤུས་ཚད་དེ་ཡིན་ལབ་དགོས་རེད། རེད་བ། སི་ཊེན་ཌར་དེ། ཁོ་ལི་ཊི་དེ། སྤུས་ཀ་ཡག་ག་ཡོད་པ་ཡིན་ཙང་དེ་རེད་བ། ཕྱོགས་གཅིག་དེ་འདི་གཅིག་པོ་མ་རེད། འདི་བདེན་པ་རེད། བདེན་པ་མ་རེད་ལབ་ཡ་མ་རེད། བདེན་པ་རེད། བདེན་པ་གཞན་པ་གཅིག་ཡོད་རེད། བདེན་པ་གཞན་པ་དེ་ག་རེ་ལབ་པ་ཡིན་ན། ཚོང་ཡིན་ན་ཁེ་ཕན་ཅིག་ཡོད་རེད་བ། ཁེ་བཟང་དེ་ཚད་ལས་བརྒལ་བ་ཅིག་ག་རེ་ལབ་ན། འཕྲོ་བརླག་འགྲོ་ཡ་ཅིག་ཡོད་རེད་བ། བཟའ་ཆས་རུ་བྱས་ན་འཕྲོ་བརླག་འགྲོ་ནས་གྱོང་རག་ཡ་ཅིག་ཡོད་རེད་བ། དེ་དང་པོ་སྔོན་ནས་གསབ་ཚར་རེད། ཚོང་པ་ཚོ། འདི་ཁ་གསབ་དེ་འདི་ང་ལ་ལེན་ཚར་རེད། ག་རེ་ལབ་ན། བཟོ་ཡ་དེ་མང་པོ་ཞེ་པོ་ཅིག་བཟོས། ཁྲོམ་རའི་ནང་ལོགས་བཏོན་ཡ་དེ་མང་པོ་བཏོན། ཚོང་ཁང་ཁོ་རང་ནང་ལོགས་ལ་མང་པོ་ཞིག་བཏོན་རྗེས་བཟའ་ཆས་འཕྲོ་བརླག་འགྲོ་ནས་གཡུག་ཡ་ཡི་རིགས་ཀྱི་གང་ཡིན་པ་ཅིག་ཡོད་རེད་བ། འདི་གི་དོད་འདི་གི་དེ་ཚང་མ་འདི་སྒང་ལ་རྒྱབ། འདི་ཚང་མ་ང་ཚོ་སྒང་ལ་རྒྱབ། འདི་བྱེད་ཡོང་དུས་གོང་ཆེན་པོ་ཆགས་དགོས་རྒྱུ་མཚན་གཅིག་དེ་རེད། ཁེ་བཟང་ད་ཁེ་བཟང་རེད་བ། ཁེ་བཟང་སྒང་ལ། གཅིག་ཡོད་རེད་བ། འཕྲོ་བརླག་ཕྱིན་པ་ཅིག་འཕྲོ་བརླག་འགྲོ་རྒྱུ་དེ་འགྲོ་ཡ་ཡིན་པ་ཞིག་རེད་བ། དེ་ཚོང་འདི་གཅིག་པོ་ལ་མ་རེད། གཟབ་ཆས་ཚོང་ཡ་གཅིག་པོ་མ་རེད། དེ་གི་འདི་གང་ལ་གུན་གསབ་དེ་སྔོན་རང་ནས་ལེན་ཚར་རེད། ལེན་ཚར་རེད། ལེན་ཚར་བ་ཡིན་ཙང་འདི་ལ་བརྟེན་ནས་ག་རེ་བྱེད་དགོས་རེད་ལབ་ན། དེ་ལ་བརྟེན་ནས་ད་ང་ཚོའི་འཚོ་བ་ཁོ་རང་བག་མེད་ལོངས་སྤྱོད་ཀྱི་འཚོ་བ་ཁོ་རང་མང་ཆེ་དེ་བག་མེད་ལོངས་སྤྱོད་ཀྱི་འཚོ་བ་ཁོ་རང་འདུག་སེ་སྐྱེལ་ཡོད་རེད། དེ་བྱེད་དུས། ད་དེ་ནས་གཞན་པ་གཅིག་འདི་འགྲེལ་བཤད་ཅིག་སྐྱོན་བཞག་དེ་བསམ་བློ་བཏང་དུས་དེང་སང་ཉེ་ཆར་གྱི་ང་རང་ཚོ་རྒྱ་གར་ནང་ལ་བྱུང་བའི་གནས་སྟངས་དེ་དང་བསམ་བློ་བཏང་བ་ཡིན་ན་རྦད། རྒྱ་གར་ནང་རྣམ་པ་ཚོ་མཁྱེན་གྱི་ཡོད་རེད་ད། དངུལ་ལོར་མང་པོ་ཞིག་བཀག་ནས་བརྗེ་པོ་བསྐྱོན་བྱས་ག་རེ་བྱེད་དགོས་ལབ་ན། དངུལ་ལེན་འདི་བྱས་ཏེ་ལྐོག་ཟ་རུལ་སུངས་འགོག་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་མང་པོ་ཅིག་དཔལ་འབྱོར་གྱི་མི་མང་གི་དཔལ་འབྱོར་གྱི་ཁེ་ཕན་ལ་ཕན་ཐོགས་ཡོད་རེད་ཟེར་གྱི་ཡོད་རེད་བ། ད་ད་ལྟ་གཞན་པ་ཅིག་གིས་རིན་པོ་ཆེ་གི་འགྲེལ་བཤད་ཅིག་ག་རེ་སྐྱོན་ཞིག་ཟེར་ན། རིན་པོ་ཆེ་གི་ངོ་མཁྱེན་པའི་ནང་ལོགས་ནས་ཁ་ཤས་ཀྱིས་དངུལ་ཡོད་ན་དངུལ་ཁང་ནང་ཁྱོན་བཅུག་གི་མ་རེད། དངུལ་ཁང་ནང་ཁྱོན་མ་བཅུག་བྱས་ཉར་བསྡད་ཡོད་རེད། དངུལ་ཁང་ནང་ལ་ག་རེ་བྱས་ནས་མ་བཅུག་རེད་ཞུ་དུས་ལབ་དུས། དངུལ་ཁང་ནང་བཅུག་པ་ཡིན་ན་ངའི་དངུལ་དེ་བེད་སྤྱོད་ལོག་པ་ཆགས་ཀྱི་རེད། ག་ལབ་ན་བེད་སྤྱོད་བཏང་ཡ་དེ་ག་ལབ་ན་དངུལ་གྱི་དེ་བེད་སྤྱོད་དེ་ལག་ཆ་མཚོན་ཆ་ཉོ་ཡ་ལ་བེད་སྤྱོད་བཏང་སྲིད་ཀྱི་རེད། འཚེ་བའི་ལས་དང་འབྲེལ་མཁན་གྱི་ལས་གཞི་མང་པོ་ཅིག་ལ་ངས་དེ་འབྲེལ་འགྲོ་གི་རེད། རང་ཤུགས་ཀྱིས་ཁོ་མཉམ་དུ་འབྲེལ་འགྲོ་གི་རེད། བྱས་ཙང་དེའི་ཆེད་ནས་ང་རང་དངུལ་ཡོད་པ་དེ་ང་རང་དཀའ་ལས་བརྒྱབ་ནས་བྱུང་བ་ཡིན། གཙང་མ་གཙང་རྐྱང་ཡིན། དངུལ་གཅིག་འདི་གིས་སྐོར་ར་འདི་འདྲ་ཞིག་ཐེབས་བྱས་བེད་སྤྱོད་མཉམ་དུ་འདྲེས་ནས་ཕྱིན་པ་ཡིན་ན། ངའི་དངུལ་འདི་བཙོག་པ་ཆགས་འགྲོ། དེ་འདྲས་བསམ་བློ་བཏང་ནས་དེ་འདྲའི་ལས་ཀ་བྱེད་མཁན་དེ་འདྲས་ཡོད་རེད། ད་མང་པོ་ཅིག་ད་གྷན་དྷི་ཇི་གི་རྗེས་འཇུག་པ། འཚེ་བ་མེད་པའི་ལྟ་གྲུབ་ལ་ཡིད་ཆེས་གནང་མཁན། ད་དེ་འདྲས་ཡོད་ས་རེད། ད་འདི་བསམ་བློ་བཏང་པ་ཡིན་ན་འདི་ད་ད་ལྟ་དཔེར་ན་ཆ་བཞག་ན་རྦད་ངས་འདུག་ཧོབ་ཏུ་འཁོར་དུས་བསམ་བློ་འཁོར་དུས། ད་ལྟ་ག་རེ་ལབ་ན་མང་པོ་ཅིག་གིས་ད་ལྟ་དངུལ་ཁང་ནང་ལ་དངུལ་བཅུག་ཡ་དང་དངུལ་རྦད་མང་པོ་བྱས་ནས་སོ་སོ་ནང་ལ་ཉར་བསྡད་པ་དེ་བེད་སྤྱོད་མེད་པ་བྱས་ནས་ཉར་བསྡད་པ་དེ་དང་དངུལ་ཁང་ནང་ལ་བཅུག་པ་བྱས་ན། རྒྱལ་ཁབ་ཀྱི་དངུལ་རྒྱལ་ཁབ་ཀྱི་དཔལ་འབྱོར་ལ་ཁེ་ཕན་ཆགས་ཡ་དེ་དངུལ་ཁང་ནང་ལ་བཅུག་པ་ཡིན་ན་དངུལ་དེ་བེད་སྤྱོད་བྱས་སྐོར་ར་ཐེབས་བྱས་ཡོང་དུས་རྒྱལ་ཁབ་ཀྱི་དཔལ་འབྱོར་ལ་ཁེ་ཕན་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་སོ་སོ་ནང་ལ་འདུག་ཟེར་ནས་བཞག་བཞག་པ་ལས། འདི་གིས་ག་རེ་ལབ་ན་རྒྱལ་ཁབ་གཅིག་ལ་ཞེ་པོ་ཕན་ཐོགས་ཀྱི་ཡོད་རེད་ཟེར། ད་འདི་ཚོ་བསམ་བློ་བཏང་སྟངས་དེ་གཅིག་གི་བསམ་བློ་དེ་ཕལ་ཆེར་དགོངས་པ་བཞེས་པ་ཡིན་ན། གཅིག་དེ་སྒེར་གྱི་སོ་སོ་ལོག་འཚོ་མ་སྤྲད་པ་བྱས་ནས་སོ་སོ་སྒེར་གྱི་ཨིན་ཌི་བི་ཇུ་ཨལ་མི་ཁོ་རང་གཙང་མ་གནས་ཡ་གཅིག་བསམ་བློ་བཏང་སྟངས་གཅིག་འདུག་བ། ད་ལྟ་སྤྱི་ཡོངས་ཀྱི་བསམ་བློ་བཏང་ཡོང་དུས། དངུལ་དེ་དངུལ་ཁང་ནང་ལ་བླུག་དགོས་རེད། བེད་སྤྱོད་ཡག་པོ་བཏང་སོང་ན། ཨ་ནི་རྒྱལ་ཁབ་གཅིག་གི་དངུལ་གྱི་དཔལ་འབྱོར་གྱི་ཁེ་ཕན་ལ་ཕན་ཐོགས་རེད། ཕན་ཐོགས་རེད་བ། ག་རེ་ཟེར་ན་རྒྱལ་ཁབ་གཅིག་ཁོ་རང་གཞན་དག་ནི་དངུལ་གཡར་བྱས་བུ་ལོན་ཆགས་བསྡད་མཁན་ཡོང་གི་ཡོད་རེད་བ། མི་མང་ནང་ལ་དངུལ་ཡོད་པ་དེ་ག་ཚང་མ་དངུལ་ཁང་ནང་ལ་བླུགས་བྱས་གཞུང་གིས་བེད་སྤྱོད་བཏང་ཡ་ཡོད་པ་དང་དངུལ་ཁང་དེ་ག་དེ་བེད་སྤྱོད་བཏང་ཡ་ཡོད་པ་ཆགས་ནས། ཡིད་ཆེས་འཕེར་བའི་གི་མི་དཀྱུས་མ་དེ་འདྲ་ལ་གཡར་ནས་ཁོ་ལ་རོགས་པ་བྱས་པའི་བཟོ་འདྲ་བྱས་བྱས་ཁོ་གི་གཅིག་གི་ལས་ཀ་བྱེད་ཡ་དེ་ཚོང་རྒྱག་ཡ་ཡིན་ན་བརྟན་པོ་ཕྱིན་ཡག་རུ་ཕྱིན་གཅིག་བྱས་པ་ཡིན་ན། རྒྱལ་ཁབ་གཅིག་ལ་ཕན་གྱི་རེད་བ། སྒེར་ལ་ཕན་གྱི་རེད་བ། ཚོགས་པ་ལ་ཕན་གྱི་རེད་བ། དེ་ཡིན་དུས་འདི་བསམ་བློ་བཏང་སྟངས་འདི་ཁྱད་པར་འདུག་བ། ག་ལབ་ན་ཁོ་ཞོག་ག་ཚོད་འདི་ལ་ཨེང་གལ་ཟེར་གྱི་རེད་བ། ཨེང་གལ་མང་པོ་མ་འདྲ་མང་པོ་འདུག་བ། ཨེང་གལ་མང་པོ་མ་འདྲ་བ། ཕན་པའི་ཕྱོགས་ཀྱི་ཨེང་གལ་གཅིག་ཟུར་གཅིག་ཡང་གནོད་པའི་ཕྱོགས་ཀྱི་ཟུར་གཅིག་ཁོ་སོ་སོ་སོ་ནས་མ་འདྲེས་པ་བྱས་ནས་འགོ་ཚུགས་ཡ། གཅིག་ག་ཚོད་གཅིག་ཡག་པོ་རེད་ཟེར་ན་ཚང་མ་ཡག་པོ་ཡིན་པ་དང་གཅིག་སྡུག་ཅག་རེད་ཟེར་ན་ཚང་མ་ཕྱོགས་ཚང་མ་ནས་སྡུག་ཅག་ཡིན་པ་འདི་འདྲ་མ་རེད་འདུག་བ། ག་ལ་ནི་འདི་ནང་ལོགས་ལ་མང་པོ་བྱས་ནས་དབྱེ་བ་ཕྱེ་ཡ་གི་རིགས་མང་པོ་ཞིག་འདུག་བ། བསམ་བློ་བཏང་ཡ་གི་ཡག་ག་ཆགས་ཡ་འདི་ནས་བཏང་ཡ་འདུག་སྡུག་ག་ཆགས་ཡ་འདི་ནས་བདམས་ཡ་འདུག་བྱས་ཙང་འདི་ང་ཚོ་ད་ད་ལྟ་བཤད་དགོས་ཡ་དེ་ག་ཚོད་ན་ལོག་འཚོ་ཟེར་ཡ་དེ། བག་མེད་ལོངས་སྤྱོད་ཟེར་ཡ་དང་ལོག་འཚོ་ཟེར་ཡ་དང་། དེ་གས་དེ་ག་རེ་ལབ་ན། འཚོ་བ་ཅིག་སྐྱེལ་དགོས་དུས། འཚོ་བའི་གནས་བབ་དེ་གལ་ཆེན་པོ་རེད། འཚོ་བའི་གནས་བབ་ཡག་པོ་ཅིག་གི་ཐོག་ནས་སྐྱེལ་ཡ་ལ། ད་དེ་ཚོ་སྔོན་ལ་ལག་ལེན་ང་ཚོ་ལམ་སང་བསྟར་ཐུབ་ཀྱི་མ་རེད། བསྟར་ཐུབ་ཀྱི་མ་རེད་དེ་མགོ་ཚོས་ཡ་དེ་དཔེ་གལ་ཆེན་པོ་རེད། ཧ་གོ་དགོས་ཡ་དེ། མཚམས་མཚམས། བསམ་བློ་བཏང་ན་ལམ་སང་མགོ་ཚོས་ཡ་ཡིན་པ་གང་ཞིག་ང་ཚོ་རྦད་དེ་སྣང་མེད་རང་བྱས་ཏེ་ཡིན་ཤག་ཤག་རང་བྱས་འགྲོ་བསྡད་ཀྱི་ཡོད་རེད་བ། དེ་མིན་པ་བྱས། བསམ་བློ་ནང་ལ་ཚོར་བ་ཡོད་པ་བྱས། ཨོ་དེ་དེ་འདྲ་རེད་ཤག་དེ་དེ་འདྲ་རེད་ཤག་མགོ་ཚོས་ཧ་གོ། ཁོ་ད་ལྟ་དེའི་གནས་སྐབས་ལ་འགྲོ་བསྡད་ཀྱི་ཡོད་ནའི་ཨ་ད་དེ་དེ་འདྲ་དེ་འདྲ་རེད་ཤག་ཟེར་ནས་སེམས་ནང་ལོགས་ལ་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ལོག་འཚོ། ལོག་པ་འཚོ་བ་ཟེར་དེ། ག་ལབ་ན་འཚོ་བ་དེ་ག་རེ་ཟེར་ན་ང་ཚོ་འཚོ་ཐབས་ལ་མ་བརྟེན་ན་ང་ཚོ་འཚོ་ཡ་ཁོ་ར་ཡོད་མ་རེད་བ། འཚོ་ཐབས་ཅིག་ལ་ཡིན་གཅིག་མིན་གཅིག་བརྟེན་དགོས་རེད་བ། བརྟེན་དགོས་རེད། མ་བརྟེན་ན་ཡོང་ཡ་ཡོད་མ་རེད། ཡིན་ནའི་ད་ང་རང་ཚོ་གི་འཛམ་བུ་གླིང་གི་འགྲོ་སྟངས་ཀྱི་འཚོ་བའི་འཚོ་ཐབས་ཀྱི་འགྲོ་སྟངས་དེ་ཁོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས། ཨོ་ད་དེ་ཆུ་ཚོད་མ་བཏང་ན་ལམ་སང་ཁོ་ར་མགྱོགས་པོ་ཞེ་པོ་འགྲོ། ད་དྲི་བ་གཅིག་གཅིག་རང་གཅིག་ལེན་གྱི་ད་སྟོང་པ་མེད་ཚེ་དེ་མ་གཏོགས། 12་སྐར་མ་15་རེད་པས། 12། ཡ་ཡ་ཡ་ད་དྲི་བ་གཅིག་ལེན་དགོས་ད། ཡ། ད་དྲི་བ་ཡོད་ན་དྲི་བ་ཞིག་གསུང་རོགས་གནང་། ངས་འདི་བཤད་ཡ་ད་ག་རང་ཡིན། ད་ཨ་ནི་གཅིག་ལོ། ཟེར་ན། དྲི་བ་འདི་ཡང་གཅིག་ག་རེ་ཅིག་སྡིག་པ་ནང་ལོགས་ནས་ཡང་ག་རེ་བར་བལ་སྡིག་པ་ལ་ཡང་ཞུ་བ་ཅིག་ཆགས་སྲིད་ཀྱི་རེད་བསམ་གྱི་ཡོད། ཡིན་ནའི་ཁྱད་པར་མེད་ན་དྲི་བ་འདི་དྲིས་ཤིག་ཡིན། ལོ། ང་ཁ་ཐོག་ལ་ད་ལྟ་ནང་ཆོས་འདི་གི་མི་དཀྱུས་མ་གཅིག་གི་མི་ཚེ་ནང་ག་རེ་འདི་སྐོར་ལ་འདོད་སྐོར་ཅིག་སི་ཅུ་ཨེ་ཤན་ཅིག་ང་ཚོ་ཆུང་ཆུང་ནས་ད་བུ་གཅིག་རེད། ད་ཆེན་པོ་ཆགས་དུས་ནས་ད་བུད་མེད་ཞིག་ཐུག་རེད། ཁྱོ་ག་ཞིག་འདུག་ཕྲུ་གུ་ཆགས་ན་ནི་པ་ཕ་ཆགས་འདུག་རྒན་པོ་ཆགས་ན་ནི་སྤོ་བོ་ཆགས་འདུག་སོ་གནས་སྐབས་གནས་སྟངས་རེ་རེ་ལ་ཅིག་མི་དེ་ལ་ཨ་ལ་ཌུ་ཊིས་དང་རེ་སི་པོན་སི་བི་ལི་ཊིས་ལས་འགན། ལས་འགན། ད་འདི་འབྲེལ་བ་དྲི་བ་ཅིག་ཡིན། ད་ང་འདི་དྲི་བ་ཁ་ཐུག་དྲིས་ན་ནི་ངས་དཔེ་བཤད་ཀྱི། ཨིན་ཇི་ནང་ཨིན་སལ་འདི་ལ་ཨའི་ལན་ལ་དོ་ཆ་ཨིན་སལ་ཞིག་ཡོད་མ། དེ་ནི་ཚུར་ཕྱོགས་འདི་ལ་ ཨའི་ལན་རེད་པས། ཨའི་ལན་མཚོ་གླིང་། མཚོ་གླིང་ཕ་མ་ཡོད་པ་བྱས། ཕར་ཕྱོགས་དེ་ལ་ཕྲུ་གུ་ཡོད་པ་བྱས། དེ་ནས་ཚུར་ཕྱོགས་དེ་ཕར་ཕྱོགས་དེ་ལ་ཡང་ད་བོད་པ་ཡིན་པ་དང་གི་སོ་ཤལ་ཨོབ་ལི་གེ་ཤན་མང་པོ་ཞིག་འདུག་བ། ལས་ཀ་བྱེད་དགོས་ཡོད། ད་ཅི་ཅི་མང་པོ་ཅི་ཅི་མང་པོ་བྱེད་དགོས་ཡོད། ད་དཀྱིལ་མ་དེ་ལ་ཆུ་དེ་དཀྱིལ་མ་དེ་ལ་གྲུ་གཟིངས་གཅིག་ནང་ལ་མི་གཅིག་ཡོད་པ་ཆགས་ཤག་ཁོ་རང་ལ་ཟླ་བ་12་ཡོད་རེད། ལག་པ་ལ་སྒོར་མོ་100་ཅིག་ཡོད་རེད། ད་ངའི་དྲི་བ་དང་པོ་དེ་འདི་ཡིན། ནང་ཆོས་ཐོག་ནས་འདུག་སེ་བར་བྱས་ན། ཨེ་འདྲས་ཡོད་རེད། བང་རིམ་འདུག་ཕ་མ་གལ་ཆེ་བ་རེད། ཕ་མ་གལ་ཆེ་བ་རེད། འདི་རྗེས་ལ་ཁྱིམ་མི་ཕྲུ་གུ་གལ་ཆེ་བ་རེད། འདི་རྗེས་ལ་སྤྱི་པའི་ལས་གལ་ཆེ་བ་རེད། འདི་འདྲས་འདུག་ཡོད་ན་དྲི་བ་དང་པོ་འདི། དྲི་བ་གཉིས་པ་འདི་ཨ་ནི་ཨེ་འདྲས་གནས་སྟངས་ཅིག་ལ་ཨ་ནི་ནང་ཆོས་ཀྱི་མི་དེ་ལམ་སྟོན་ག་རེ་ཞིག་གནང་གི་ཡོད་ན། དོན་དག་ཁྱེད་རང་གི་དྲི་བ་དེ་ཆ་ཚང་ཡག་པོ་རེད། གལ་ཆེན་པོ་རེད། དངོས་གནས་རེད། ངས་མགོ་ཚོས་སོང་། ནང་ཆོས་ཀྱི་ལྟ་གྲུབ་དེ་དང་པོ་དེ་ད་ང་ཚོ་བོད་ཁྱིམ་དེ་ཚོ་ནང་ལ་ཡོད་རེད། Other before self། རང་ལས་གཞན་གཙོ། ཡིན་ནའི། དེ་ལམ་སང་ལག་ལེན་བསྟར་ལས་སླ་པོ་ཡོད་མ་རེད། དེ་ཡིན་དུས། དང་པོ་དེ། གལ་ཆེ་ཤོས་དེ་ག་རེ་ལབ་ན་ག་དུས་ཡིན་ན་དགོངས་པ་བཞེས་ཏེ་བེ་ལེན་སི་ཞིག་ཡོད་རེད་བ། བེ་ལེན་སི་ལའིཕ་ལ་བེ་ལེན་སི་མེད་ན། དཀའ་ངལ་ཆེན་པོ་འཕྲད་ཀྱི་རེད། བེ་ལེན་སི་དེ་དཔེ་གལ་ཆེན་པོ་རེད། གཅིག་དེ་རེད། གཅིག་དེ་ག་རེ་ལབ་ན། བསམ་བློའི་སོ་སོའི་བསམ་བློའི་ཕུགས་ལ། དཔེར་ན་ཆ་བཞག་ན། སྤྱི་དང་སྒེར་ཟེར་ན། ནམ་རྒྱུན་ང་ཚོ་ག་དུས་ནས་ཤེས་ཀྱི་ཡོད་རེད་བ། སྤྱི་སྒེར་གཉིས་ནང་ནས་ག་རེ་གལ་ཆེ་གི་རེད་ལབ་ན། ལབ་ཡ་དེ་ལས་སླ་པོ་དཔེ་རེད་བ། སྤྱི་པ་དེ་གལ་ཆེ་གི་རེད་ད། སྤྱི་པ་ཟེར་ཡ་དེ་མི་མང་པོ་ཞིག་ལ་བརྟེན་ནས་འགྲུབ་ཀྱི་ཡོད་རེད་བ། སྒེར་གྱི་དཀའ་ངལ་དེ་སོ་སོས་མ་སེལ་ན་གཞན་པ་ཅིག་གིས་སེལ་ཡ་ཁག་པོ་རེད་བ། དེ་ཡིན་དུས། ངོ་བོའི་ཆ་ནས་སྤྱི་སྒེར་གཉིས་ཀྱི་ནང་ནས། སྤྱི་དེ་གལ་ཆེ། སྒེར་དེ་དེ་ལ་བརྟེན་ནས་གལ་ཆུང་བ་ཏན་ཏན་རེད་དེ། ཡིན་ནའི་ཁོ་ནང་ལོགས་ལ་རིམ་པ་གཉིས་ཡོད་རེད། རིམ་པ་གཉིས་དེ་ག་རེ་ལབ་ན་རིམ་པ་གཉིས་དེ། སོ་སོས་མ་བྱས་ན་གཞན་དག་སུ་གིས་མ་བྱས་པ་བྱས་ནས་དཀའ་ངལ་དེ་སོ་སོའི་དཀའ་ངལ་དེ་སེལ་མ་ཐུབ་པ་ཡིན་ན། ཁ་ཐུག་འདི་དེ་འདྲས་ཀྱི་ལས་ཀ་ལས་དོན་དེ་འདྲས་ཀྱི་རིགས་གནས་སྐབས་དེ་འདྲས་ཅིག་ལ་འཕྲད་པའི་སྐབས་ལ། སྒེར་འདི་གལ་ཆེ་བ་བརྩིས་ནས་སོ་སོས་ཏག་ཏག་སྒྲུབ་དགོས་རེད་མ་གཏོགས་སྤྱི་ལས་སྒེར་འདི་ག་རེ་དང་སྒེར་ལས་སྤྱི་འདི་གལ་ཆེ་གི་རེད་ལབ་བྱས་སོ་སོས་མ་སྒྲུབ་བཞག་པ་ན་སོ་སོ་འཐུས་ཤོར་འགྲོ་གི་རེད་བ། འཐུས་ཤོར་ཕྱིན་ན། སྤྱི་པ་ལས་ཀ་བྱེད་མཁན་འགྲོ་མཁན་ཅིག་ཡིན་ནའི་སྒེར་ལ་དཀའ་ངལ་འཕྲད་སོང་ན། སྤྱི་པ་ཚགས་ཚུད་པོ་ཡོང་མ་རེད། འདི་གལ་ཆེ་ཤོས་ག་རེ་ལབ་ན། སྤྱི་པ་འདི་ གལ་ཆེན་པོ་བརྩི་སྟངས་ཅིག་ཡོད་རེད་བ། སྒེར་གྱི་གནས་སྐབས་ཡག་པོ་ཡོད་པ་ཅིག་ནས་བེ་ལེན་སི་སྒང་ལ་ཕྱིན་རྗེས་ཨ་ནི་སྤྱི་པ་ལ་དངོས་གནས་དྲང་གནས་གང་ཐུབ་ཅི་ཐུབ་ཀྱིས་རོགས་པ་ཡག་ག་བྱེད་ཐུབ་ཀྱི་རེད། བྱེད། ཨ་ནི་དངོས་གནས་བྱེད་ཡག་གི་འདོད་པ་ཡོད་པ་ཡིན་ན་ཏན་ཏན་བྱེད་ཐུབ་ཀྱི་རེད། དེ་རེད། དེ་ཡིན་དུས་ག་དུས་ཡིན་ནའི། སྤྱི་དང་སྒེར། ལན་དེ་གསལ་པོ་ཆགས་ཀྱི་འདུག་ཨེ་སི་ཨ། གཅིག་བྱས་ན་ལམ་སང་ཁོ་རང་དེ་ལན་རྒྱབ་ལས་སླ་པོ་ཅིག་ཡོད་མ་རེད། ལམ་སང་ཁོ་རང་དེ་དྲི་བ་ཁྱེད་རང་གིས་དཔེ་བཞག་པ་ནང་བཞིན་དཔེ་བཞག་དགོས་པ་ནང་བཞིན་བྱས་ལན་དེ་ལམ་སང་འདི་ཡོད་མ་རེད། གལ་ཆེ་ཤོས་ག་རེ་ལབ་ན། ད་ངས་དཔེ་མཚོན་ཅིག་ཞུ་གོ། སྔས་མ་ལོ་མང་པོ་སྔས་ལ་རེད། སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་གནང་དུས་ག་འདྲས་དགོངས་པ་བཞེས་གནང་གི་ཡོད་ལབ་ན། ད་ང་ཚོ་རེ་བ་གནང་ཡས་དེ། ལས་ཀ་བྱེད་མཁན་གྱི་ལས་བྱེད་ཚོ་ལ་ཡིན་ན་རེད། ཐུགས་རེ་གནང་ཡས་ཅིག་ཡོད་རེད་བ། ཐུགས་རེ་གནང་ཡས་དེ་ག་རེ་རེད་ན། ང་ཚོ་བོད་པ་ཚང་མས་ཀྱི། གཅིག་གི་དེའི་ནང་ནས་ལས་བྱེད་ཚོ་གི། སྤྱི་སྒེར་གཉིས་ཀྱི་ནང་ནས་སྤྱི་པ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས། དངོས་གནས་སྤྱི་པའི་ཐོག་ལ་ཤུགས་སྣོན་སྐྱོན་གྱི་རེད་རྒྱབ་ཀྱི་རེད་བསམ་པའི་དགོངས་གཞི་དེ་དཔེ་ཤུགས་ཆེན་པོ་ཡོད་རེད། ཨ་ནི་དེ་འདྲས་མཚམས་མཚམས། མི་བྱེ་བྲག་པ་འགའ་ཞིག་གི་ཐོག་ནས་དེ་འདྲས་མ་ཆགས་པ་དང་དེ་འདྲས་གཟིགས་རྟོག་བྱུང་བའི་སྐབས་ལ་ཐུགས་མ་སྤྲོ་བ་དང་ཐུགས་ལ་དེ་ཡོང་གི་ཡོད་རེད། ད་ཕྱིས་སུ་བཀའ་སློབ་གནང་ཡ་མང་པོ་ཅིག་ནང་ལོགས་ནས་ག་རེ་ལབ་ན། མི་སྒེར་སོ་སོ་གི་དཔེར་ན་ཆ་ང་སྤྱི་པ་གལ་ཆེན་པོ་བརྩི་གི་ཡིན་ལབ་ནས་སྒེར་གྱི་གནས་སྟངས་དེ་བློས་བཏང་ག་བྱས། དང་པོ་ཨ་ལེ་ཏག་ཏག་ཅིག་སོ་སོ་བེ་ལེན་སི་མ་ཆགས་པ་བྱས་ནས་བློས་བཏང་ག་བྱས། སྒེར་ལ་དཀའ་ངལ་འཕྲད་ཀྱི་རེད་བ། སྒེར་ལ་དཀའ་ངལ་འཕྲད་པ་འདི་གིས་ག་རེ་བྱེད་དགོས་རེད། དེའི་རྐྱེན་བྱས་ནས་སྤྱི་པ་ལ་རྗེས་མ། སྤྱི་པ་ལ་ཁྱོན་ཁོ་རང་བསམ་བློ་བཏང་ནས་ཚུར་ཐོན་ནས་ལས་ཀ་བྱེད་དགོས་བསམ་ནས་བྱེད་མ་ཐུབ་པའི་གནས་སྐབས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ནས་ག་དུས་ཡིན་ནའི། དེ་ནས་དེའི་རྗེས་ལ་སྐྱབས་མགོན་ག་ལེ་བཀའ་གནང་ཡོད་རེད་ཟེར་ན། བཀའ་གནང་ཡ་དེ་ག་རེ་ལབ་ན། ད་བརྒྱ་ཆ་མང་ང་དེ་སྤྱི་པའི་ཐོག་ལ་བཏང་མ་ཐུབ་པ་ཡིན་ནའི། ད་གཅིག་དངོས་གནས་དྲང་གནས་ལས་བྱེད་ཡིན་ན། ལས་བྱེད་ཟེར་གྱི་ཡོད་མ་རེད། ད་གཅིག་ཁོ་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། གཅིག 50 50 རེད་ཅིག་བསམ་བློ་བཏང་། བེ་ལེན་སི་སྒང་ལ་ཏག་ཏག་བསམ་བློ་བཏང་། ག་རེ་ལབ་ན། སྒེར་ལ་གྱོང་སྒེར་ལ་དཀའ་ངལ་འཕྲད་དུས་སྤྱི་པ་ལ་རང་ཤུགས་ཀྱིས་དོ་ཕོག་འགྲོ་གི་འདུག་དེ་གི་བྱེད་དུས་མི་བསམ་བློ་བཏང་རྗེས་དངོས་གནས་སྤྱི་པ་ལ་ཤ་ཞེན་ཤུགས་ཆེ་བྱེད་མཁན་ཅིག་ཡིན་པ་ཡིན་ནའི། རེད་བ། ཡིན་པ་ཡིན་ནའི་ཁོ་ལས་ཀ་བྱེད་སྟངས་ཀྱི་ཆ་ནས་ཡག་པོ་ཅིག་མ་ཆགས་དུས། ཨ་ནི་སྒེར་ལ་དཀའ་ངལ་འཕྲད། སྒེར་ལ་དཀའ་ངལ་འཕྲད་པ་དེ་གིས་ག་ལེ་ག་ལེ་ཨ་ནི་སྤྱི་པ་ལ་ཁྱོན་ཁོ་རང་འབྲེལ་བ་མེད་པ་ཅིག་མར་ཟག་ཡོང་ཡ་ཅིག་འདི་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ནས་ག་དུས་ཡིན་ནའི་ག་རེ་ལབ་ན། དང་པོ་དེ་བེ་ལེན་སི་གལ་ཆེན་པོ་རེད། ཏག་ཏག་གཉིས་པ་དེ་ཨ་ནི་རང་ལས་གཞན་གཙོ། ཨ་ནི་སྒེར་ལས་སྤྱི་གལ་ཆེ་ཟེར་ཡ་དེ་དངོས་གནས་དྲང་གནས་ལག་ལེན་བསྟར་ནས་འགྲོ་མཁན་ཅིག་ཡིན་པ་ཡིན་ན། ག་རེ་ལབ་ན། སོ་སོའི་གནས་སྟངས་འདི་ཡག་པོ་ཅིག་འཆར་གཞི་བཏིང་སྟངས་དེ། མི་ཚེ་ནང་གི་འཆར་གཞི་བཞག་སྟངས་ཅིག་ཡོད་རེད་བ། འཆར་གཞི་བཞག་སྟངས་ལ་རག་ལས་རེད། འཆར་གཞི་བཞག་སྟངས་དེ་ཏོག་ཙམ་འཁྲུག་པ་ཡིན་ན། སྤྱི་པ་ལ་འགན་འཁྱེར་དགོས། སྤྱི་པ་ལ་རོགས་པ་བྱེད་དགོས། སྤྱི་པ་ལ་གཅིག་བྱེད་དགོས་བསམ་པ་ཡིན་ནའི་དཀའ་ལས་ཁག་པོ་ཞིག་རེད། མཚམས་མཚམས་དེ་འདྲ་ཡོང་གི་རེད་བ། མཚམས་མཚམས་ང་རང་ཚོ་དཔེར་ན་ཆ་བཞག་ན་མང་པོ་ཅིག་ང་ཚོ་བློས་བཏང་མ་བྱས་པ་བྱས། སྒེར་གྱི་ཁེ་ཕན་ཆུང་ཙག་ཆུང་ཙག་དེ་འདྲའི་ཁྱོན་ནས་བློས་བཏང་མ་བྱས་པ་བྱས་ནས་སྤྱི་པ་ལ་གཅིག་བྱེད་ཀྱི་ཡིན་ཟེར་ན་བྱེད་ཐུབ་ཀྱི་མ་རེད། དཔེར་ན་ཆ་བཞག་ན་ང་རང་ཚོ་དཔེར་ན་སྐད་འབོད་བྱ་ཡ་ད་ལྟ་བཀྲ་ཤིས་ལྷུན་ལགས་ད་གིན་གསུངས་སོང་། སྐད་འབོད་བྱ་ཡ་རུ་ཅིག་འགྲོ་གི་ཡིན་ནའི་འགྲོ་མཁན་ཅིག་གི་ཡིན་ནའི། གཟའ་སྤེན་པ་ཉི་མ་སོ་སོ་དངོས་གནས་ནས་ལྷོད་ལྷོད་བྱས་ནས་བསྡད་པ་ཡིན་ནའི་རེད། སོ་སོ་དེའི་ཐོག་ལ་ཡང་ཅིག་གི་མི་ཚང་ནང་མི་ཚོ་ལ་ཐུག་འཕྲད་བྱེད་ཡ། ནང་མི་ཚོ་གི་ཆེད་དུ་ཅིག་བྱེད་ཡ། འཆམ་འཆམ་འགྲོ་ཡ། དེ་ཚོ་ཚང་མ་བློས་བཏང་བྱས། ཨ་ནི་སྐད་འབོད་འགྲོ་དགོས་ཀྱི་ཡོད་རེད། དེ་གི་དུས་འདི་བློས་མ་བཏང་ན། ནང་མི་མཉམ་དུ་གཅིག་བྱེད་ཡ་དང་ལས་ཀ་གཅིག་དང་ཡང་དངུལ་གྱི་དོན་དག་དང་སྤུན་ཀྱག་གི་དོན་དག་དང་དོན་དག་གཅིག་བློས་མ་བཏང་བ་ལེགས་མི་འདུག་ད་འདི་བློས་བཏང་ན་ཡང་ཞེ་པོ་ཞེ་པོ་གཅིག་གིས་སྒེར་ལ་ཞེ་པོ་གནོད་ཡ་གང་ཡང་ཡོད་མ་རེད་བ། མཚམས་མཚམས་དེ་འདྲ་ཆགས་ཀྱི་རེད། སྤྱི་པའི་དོན་དག་ལ་སྒེར་འདི་བློས་བཏང་ན་བློས་བཏང་པ་དེ་གིས་རྐྱེན་བྱས་ནས་སོ་སོ་ལ་སྒེར་ལ་དོ་ཕོག་ཆེན་པོ་འགྲོ་གི་ཡོད་པ་ཡིན་ན་བློས་བཏང་རྒྱུ་ཡོད་མ་རེད། དྲང་པོ་བཤད་ན་སོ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 ་དེ་དམ་འཛིན་བྱས་བྱས་ཉི་མ་གཅིག་དེ་འདི་སྒང་ལ་བཏང་བྱས་ག་ཡིན་ན་ཧུར་ཐག་པ་ཐག་བྱེད་དགོས་རེད་མ་གཏོགས། ད་སྤྱི་པ་གལ་ཆེ་རེད་ལབ་ནས་སོ་སོ་སྒེར་ལ་གྱོང་ཞེ་པོ་རག་གི་ཡོད་ནའི། བློས་བཏང་ག་བྱས་པ་ཡིན་ན་ད་དེ་བྱེད་སྟངས་མ་འགྲིག་རེད། དྲང་པོ་བཤད་ན་ཕུགས་ནས་གནོད་ཀྱི་རེད། ཕུགས་ནས་སྤྱི་ལ་ཡང་གནོད་ཀྱི་རེད་དེ་གིས། ག་ལབ་ན་ང་ཚོ་སྒེར་པ་སོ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 ་གི་བྱེད་སྟངས་སྤྱི་པ་ལ་ཚང་མ་ལ་ཤ་ཞེན་ཡོད་པ་བྱས། ཡིན་ནའི་ང་རང་ཚོ་བྱེད་སྟངས་དེ་བ་ཡག་པོ་མ་ཤེས་ན། བྱེད་སྟངས་མ་ཤེས་ཡག་པོ་མ་ཤེས་པ་དེའི་རྐྱེན་བྱས་ནས། ང་ཚོ་སྒེར་ལ་གྱོང་རག་པ་ཙམ་མ་གཏོགས་སྤྱི་ལ་གྱོང་རག་རེད། འོ་འདི་ག་དུས་ཡིན་ན་བེ་ལེན་སི་གནང་ཡ་ཅིག་རེད་བ། འོ་འདི་དཔེ་གལ་ཆེན་པོ་རེད། ལན་འགྲིག་སོང་ངས། ཏེ་ཟེར། མི་དེ་ལ་ཕ་མ་བྱས་ཡོད་རེད། དེ་ལས་ལས་འགན་བྱས་ཡོད་རེད། སྐྱེ་དམན་ཕྲུ་གུ་ཡོད་དེ་ལས་ལས་འགན་བྱས་ཡོད་རེད། ཆོས་ནང་ཆོས་ནས་དེ་ལས་གལ་ཆེ་བ་དེ་བྱས་འདི་ཞུས་ན། ཨ་ལས་ཡ་ཡ། རེད་རེད། ད་དེ་ཡང་སྒེར་ནང་ལོགས་ཕྱི་དེ་ཡིན་པ་བྱས། ཨ་རེད་རེད། སྒེར་ནང་ལོགས་ནས་དབྱེ་བ་ཕྱེ། དབྱེ་བ་དེ་ད་དཔེར་ན་ཆ་བཞག་ན། སོ་སོ་པ་ཕ་ཆགས་ཚར་སོང་ན་རེད་བ། པ་ཕ་ཆགས་སོང་ན་པ་ཕའི་ལས་འགན་དེ་གལ་ཆེ་ཤོས་བརྩི་དགོས་རེད་བ་ད། ད་པ་ཕའི་ལས་འགན་དེ་ད་མཉམ་དུ་ལ་ད་མི་སླེབས་ཀྱི་རེད་བ། ཞོར་ལ་ད་ཕ་མ་གལ་ཆེན་པོ་བརྩི་དགོས་རེད། ཕ་མ་ལ་ཡང་བྱེད་དགོས་རེད། ད་ཡིན་ནའི་ག་ལབ་ན་ཕ་མ་གལ་ཆེན་པོ་བརྩི་ཡ་དེ་ད་སོ་སོ་པ་ཕའི་ལས་འགན་ཚུལ་བཞིན་དུ་སྒྲུབ་ཡ་ཟེར་ཡ་དེ་པ་ཕའི་ལས་འགན་ཚུལ་བཞིན་སྒྲུབ་དུས་ཉིན་རེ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 ་ནས་འགྲོ་དགོས་རེད་མ་གཏོགས། ད་ཕ་མ་གལ་ཆེན་པོ་བརྩི་ཡ་དེ་རྟག་པར་རེ་ཞིག་གལ་ཆེ་ཤོས་བསམ་བློའི་ནང་ལོགས་ནས་སོ་སོའི་གི་ཚོར་བ་དེ་ཤུགས་ཆེན་པོ་དགོས་ཀྱི་ཡོད་རེད། ཡིན་ནའི་རྟག་པར་རེ་ཞིག་ཕ་མ་རྩ་ལ་འགྲོ་ཕ་མ་རྩ་ལ་ལྟ་རྟོག་བྱེད་དེ་དག་ཁག་པོ་ཞིག་རེད་བ། ད་ཡིན་ནའི་གལ་ཆེ་ཤོས་ག་རེ་ལབ་ན། སོ་སོ་གི་ཆེད་དུ་གཉེར་ནས། ཁུར་དུ་འཁྱེར་བཞག་པ་ཡི་སྦྱོར་བ། ཕ་མ་གལ་ཆེ་ཤོས་དེ་དཔེར་ན་སོ་སོ་པ་ཕ་ཆགས་ཀྱི་རེད་བ། པ་ཕ་ཆགས་དུས་པ་ཕའི་ལས་འགན་དེ་དཔེ་གལ་ཆེན་པོ་རེད། ངའི་བསམ་པར་ངས་དྲན་གྱི་ཡོད། ཕ་མ་ཡག་པོ་ཅིག་བྱེད་ཡ་དེ་ལས་སླ་པོ་མ་རེད། བློས་མང་པོ་བཏང་དགོས་རེད། ཕ་མ་ཡག་པོ་བྱེད་སྙིང་བྲོ་ན། དཔེར་ན་སོ་སོའི་སྣང་བ་སྐྱིད་པོ་བྱེད་བསྡད་ཡ་དཔེར་ན་ཆ་བཞག་ན། ངས་ཁ་ཐུག་ནང་ལྟར་བྱས་ནས་ཞུས་ན་ད་དེ་ཚོའི་བསླབ་བྱའི་སྐོར་ལ་ད་སྤྱིར་བཏང་སྐུ་ངོ་གིས་མང་པོ་བཀའ་གནང་ཡ་གནང་བཞག་དེ་འདྲས་གནང་འདུག་ད་ངས་ཀྱི་དཔེ་མཚོན་ཅིག་ཞུས་པ་ཡིན་ན། ཆ་བཞག་ན་རེད་བ། སྤུ་གུའི་དུས་ལ་ཐ་མག་མ་འཐེན་ཡ་སོ་སོ་གལ་སྲིད་ཐ་མག་བཅད་ཐུབ་ཀྱི་མེད་པའི་དབང་བཏང་པ་ཡིན་ནའི། གཅིག་ཡོད་རེད་བ། གཅིག་དཔེ་བྱས་ན་ཨོ་པན་བྱས་ནས་དཔེ་མངོན་གསལ་དོད་པོའི་ཐོག་ནས་ཐ་མག་འཐེན་ཡ་བྱུང་པ་ཡིན་ན་སོ་སོ་གཅིག་བྱས་ན་སྐྱིད་པོ་རེ་ཅིག་ཡོད་སྲིད་ཀྱི་རེད། ཡིན་ནའི་སྤུ་གུ་ལ་འཛེམ་བྱས། སོ་སོ་གི་གཅིག་ཡོད་རེད་བ། གཅིག་བྱས་ན་ཁྱེད་རང་ཚོ་གཅིག་བྱས་ན་དེ་སྡེ་བ་གི་གནས་སྟངས་དེ་ག་རེ་ན་ཁོ་སྐྱག་རྫུན་བཤད་པ་སོ་སོ་དེ་མ་རེད། ག་ལབ་ན་འདི་ནས་ང་ཚོ་འཁྲུག་ས་དེ་དེ་ལ་འཁྲུག་གི་འདུག་ག་ལབ་ན། སྐྱག་རྫུན་བཤད་དགོས་ཡ་དེ་མ་རེད། དཔེར་ན་ཆ་བཞག་ན་སྤུ་གུ་གི་སོ་སོ་པ་ཕ་གི་ཕ་མས་འཐེན་གྱི་ཡོད་པ་ཧ་གོ་བ་ཡིན་ནའི་མངོན་གསལ་དོད་པོ་བྱས་ནས། དཔེར་ན་པ་ཕ་གི་མངོན་གསལ་དོད་པོ་བྱས་ནས་འཐུང་ད་ད་ག་རེ་སྤུ་གུ་གི་རྗེས་མ་ཆེན་པོ་ཆགས་སོང་ཚུར་ཏག་ཏག་མངོན་གསལ་དོད་པོ་བྱས་ནས་འཐུང་ཡོད་རེད། དུ་བ་ཅིག་བཏང་ཡོད་རེད། དུང་དེ་མདུན་དེ་བ། དེ་རེད། དེ་སྐྱག་རྫུན་བཤད་མ་བཤད་སྐད་ཆ་མ་རེད། སྤུ་གུ་གི་སྐད་ཆ་བྱས་ན་པཱ་ལགས་ཐ་མག་འཐེན་གྱི་ཡོད་པས་ཟེར་ན་ང་འཐེན་གྱི་མེད་ལབ་དགོས་ཡ་ཡོད་མ་རེད། གོ་ས་འཐེན་གྱི་མེད་ལབ་ན་འཐེན་གྱི་ཡོད་རེད། སྐྱག་རྫུན་རེད་བ། འདི་བཤད་དགོས་མ་རེད། ཡིན་ནའི། འཐེན་གྱི་ཡོད་པའི་རྒྱུ་མཚན་བྱས་ནས་ལམ་སང་སྤུ་གུ་མདུན་ལ་ཐོན་བྱས་ཞེ་པོ་ཅིག་གིས་འདི་བྱས་སོང་ན་རྟག་པ་རེད། སྤུ་གུ་ཡང་འདི་བྱེད་ཀྱི་རེད། འཛེམ་ཟོན་བྱེད་ཀྱི་མ་རེད་བ། འཛེམ་ཟོན་མ་བྱས་ན་ག་རེ་ཡོད་རེད། འཛེམ་ཟོན་མ་བྱས་ན་གཉིས་ཀ་གྱོང་ཡོད་རེད། དྲང་པོ་བཤད་ན། ག་རེ་ཟེར་ན། ལས་ཀ་སྡུག་ཅག་རིགས་དེ་རྦད་དེ་གུ་ཡངས་པོ་ཐོག་ནས་བྱེད་ཡག་གི་གོ་སྐབས་ཅིག་བསྐྲུན་སོང་ན། ཁ་ཐུག་དེ་སྐྱིད་པོ་རེད་ཅིག་ཡོད་རེད་དེ། ཡིན་ནའི་ཁོ་ཡ་རབས་བཟང་སྤྱོད་ད་ཡ་རབས་བཟང་སྤྱོད་རེད་དེ། ཕྱོགས་ཡོངས་ནས་གང་ལྟར་ག་ལེ་ག་ལེ་ག་ལེ་སོ་སོ་གྱོང་རག་ཅིག་ཆགས་ཡོད་རེད། འོ་འདི། འོ་འདི་ཚོ་དཔེ་མཚོན་ཡིན་དུས་འདི་ག་རེ་ལབ་ན། ཕ་མས་ཀྱི། སོ་སོ་ཕ་མ་ཡིན་པའི་ཆ་ནས་བློས་བཏང་དགོས་ཡ་མང་པོ་ཅིག་བློས་བཏང་རྗེས་ཕ་མ་བཟང་པོ་ཅིག་བྱས་པ་ཡིན་ན་ཆོས་ཀྱི་བསླབ་བྱ་དང་མཐུན་པ་རེད། ཆོས་ཀྱི་ཉམས་ལེན་དང་མཐུན་པ་རེད། ད་མང་པོ་ཅིག་ང་ཚོ་དཀའ་ངལ་འཕྲད་ཡ་ད་ག་རང་རེད། དྲང་པོ་བཤད་ན་འདྲ་ཆགས་པོ་ད་འདྲ་ཆགས་པོ་བཤད་ན་བཤད་ཆོག་གི་རེད་དེ། ཡིན་ནའི་འདྲ་ཆགས་པོ་མ་བཤད་ན་ག་ལབ་ན། དགེ་རྒན་དང་པོ་དེ་ཕ་མ་རེད། ཕ་མས་ག་རེ་བྱས་པ་དེ་སྤུ་གུ་མངོན་གསལ་དུ་ཉིན་ཞག་ཕྲུགས་གཅིག་ནང་ལོགས་ལ་མང་ཤོས་དེ་ག་རེ་མཐོང་གི་ཡོད་རེད། དགེ་རྒན་གྱིས་རྒྱག་གཏོང་བཤད་ནས་ད་དགེ་རྒན་རྟག་པར་ཞིག་སློབ་གྲྭར་འགྲོ་དགོས་ཉེན་ན་གནས་ཚུལ་ཁག་ཁག་རེད། ད་དགེ་རྒན་གྱིས་ལབ་པ་དེ་ཏན་ཏན་དགེ་རྒན་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་མང་པོ་ཐུག་གི་ཡོད་པའི་ཆ་ནས། ད་དེ་མིན་གྱི་མང་ཤོས་དེ་ལོ་18་མ་ལོན་བར་དུ་མང་ཤོས་ཤི་མཁན་དེ་ཕ་མ་རེད་བ། དགེ་རྒན་ཡག་ཤོས་དེ་ཕ་མ་རེད། ཕ་མས་ཀྱིས་སོ་སོ་ཏག་ཏག་མ་བྱས་ན་དེའི་མིག་རྒྱུན་ཚང་མ་སྤུ་གུ་ལ་བཞག་གི་རེད། དེ་ཡིན་དུས་ཙམ་པ་ནི་ཕ་མའི་ལས་འགན། ཕ་མ་བཟང་པོ་བྱས་ཏེ་ད་དངོས་གནས་ལས་འགན་གལ་ཆེ་ཤོས་ཆགས་ཡོད་རེད། རེད་བ། དེ་བྱེད་ཐུབ་པ་ཡིན་ན་དཔེར་ན་ཆ་བཞག་ན། སྤྱི་པའི་གི་དམིགས་ཆེད་དུ་གཉེར་ནས་སྤྱི་པའི་འགན་ཁུར་བྱེད་མ་ཐུབ་པ་ཡིན་ན་ཡང་སྤུ་གུ་སོ་སོའི་སྤུ་གུ་ལ་བསླབ་བྱ་བཟང་པོ་བརྒྱབ། རེད་བ། ཨ་ནི་དངོས་གནས་དྲང་གནས་སྤྱི་པ་ལ་འགན་ཁུར་སྤྱི་པ་གལ་ཆེན་པོ་ཡིན་པ་སྤྱི་པ་ལ་འགན་ཁུར། དེ་སློབ་གསོ་བརྒྱབ་བྱས་རྗེས་མ་སྤུ་གུ་འདི་སོ་སོ་བས་མི་ཚེ་གཅིག་གི་ནང་ལོགས་ལ་དམིགས་བསལ་གྱི་ཆེད་དུ་གཉེར་ནས་སྤྱི་པའི་ལས་གལ་ཆེན་པོ་དེ་འདྲའི་ལ་འདི་བྱེད་མ་ཐུབ་པ་ཡིན་ནའི་ སྤུ་གུ་ལ་དངོས་གནས་དྲང་གནས་སྤྱི་པ་གལ་ཆེན་པོ་ཡིན་པ་དང་སྤྱི་པ་ལ་འདི་བྱེད་དགོས་རེད་ད་ཟེར་ནས་འདི་འདྲས་བྱས་ནས་རྗེས་མ་སྤྱི་པ་ལ་སྤུ་གུ་འདི་གི་དངོས་གནས་སྤྱི་པ་ལ་གལ་ཆེན་པོ་བརྩིས་ནས་ཞབས་འདེགས་སྒྲུབ་ཐུབ་མཁན་ཞིག་བྱུང་པ་ཡིན་ན་ཨ་ནི་ད་ག་ནང་འགྲིག་བསྡད་ཡོད་རེད། སྤུ་གུ་གི་ག་རེ་ཟེར་ན་སྤུ་གུ་གི་ཞབས་འདེགས་སྒྲུབ་ཡ་དེའི་ནང་ལོགས་ལ་སོ་སོ་གི་བཟོ་དགོས་རེད་བ། རེད་བ། ད་སོ་སོས་མ་བྱེད་མ་གཏོགས་སྤུ་གུ་ལ་ཡ་གལ་ཆེན་ཁ་ཤས་དེ་འདྲའི་ལབ་མཁན་དེ་འདྲ་ཡོད་རེད་ད། ཡོད་རེད། ངས་ཧ་གོ་གི་ཡོད། འོ་ད་འདི་འགྲོ་ན་ཆོ་ག་རེ་ཡོད་རེད། སྐད་འབོད་འགྲོ་ན་ཆོ་ག་རེ་ཡོད་རེད། གཅིག་ལ་སྤྱི་པ་ལ་འགྲོ་ན་ཆོ་ག་ཡོད་རེད། དེ་ལས་སོ་སོ་ད་ལུང་པ་ཕྱི་རྒྱལ་ལུང་པ་སླེབས་རེད། སོ་སོ་ཁེ་ཕན་གང་ལོན་ལོན་བྱེད་དགོས་རེད། ལས་ཀ་བྱེད་དགོས་རེད། དངུལ་བསགས་དགོས་རེད། དེ་འདྲ་ལབ་མཁན་ཏན་ཏན་ཡོད་རེད། ང་ཚོ་དེ་ནང་ལ་སུད་སི་ནང་ལ་ཡོད་རེད། ངས་ཧ་གོ་གི་ཡོད། ཡིན་ནའི་དེ་ཚོ་འཕྲལ་སེལ་གྱི་བསམ་བློ་བཏང་བ་ཡིན་ན་ད་ཁོ་གཅིག་གི་ཡིན་མདོག་ཁ་པོ་རེ་ཡོད་རྒྱུ་རེད་མ་གཏོགས། དེ་ཚོ་དྲང་པོ་བཤད་ན་ང་ཚོ་མི་ཚེ་ཁོ་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་རེད། ཡ་རབས་བཟང་སྤྱོད་ཀྱི་ཐོག་ནས་བཤད་པ་ཡིན་ན་དེ་ཚོ་དྲང་པོ་བཤད་ན། ཁ་ཐུག་དེ་ཕྱུག་པོ་ཆགས་ན་བོད་པ་གཅིག་ཕྱུག་པོ་ཆགས་ན་དགའ་གི་ཡོད། ད་ཁུངས་མ་འཁྱོལ་ན་ཁུངས་མ་འཁྱོལ་ད་སྐྱོ་པོ་དེ་འདྲ་མཐོང་ན་ང་ཚོ་སུ་ཡིན་ནའི་སེམས་པ་སྐྱིད་པོ་མི་འདུག་བ། བོད་པ་ཡིན་པའི་ཆ་ནས། ཕྱོགས་གཅིག་ནས་ཁོ་རང་ཚོ་སྤྱི་པ་ནང་ལོགས་གལ་ཁུར་གྱི་འགན་ཁུར་མ་དགོས་ཀྱི་ཁོ་རང་ཚོ་ཕྱུག་པོ་ཆགས་པ་ཡིན་ནའི་བོད་པ་གཅིག་ཕྱུག་པོ་ཆགས་པ་རེད། བོད་པ་གཅིག་སོ་སོའི་རྐང་པ་སྒང་ནས་ལངས་ཐུབ་པ་རེད། དེ་འདྲའི་གི་ངོས་ནས་བསམ་བློ་བཏང་པ་ཡིན་ན་ང་ཚོ་དགའ་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ནའི་སོ་སོ་རང་མགོ་གང་ཐོན་བྱས་ནས་མ་རབས་བསམ་བློ་བཏང་པ་དེའི་ཕྱོགས་ནས་བསམ་བློ་བཏང་པ་ཡིན་ན། ཞེ་པོ་ཞེ་པོ་ཧང་སང་ཡ་ཁེ་ཁུ་ཅིག་ཡོད་མ་རེད། དྲང་པོ་བཤད་ན། ང་ཚོ་བོད་པའི་གནས་སྐབས་གནས་སྟངས་དེ་འདྲའི་སྐྱོ་པོ་ཅིག་སྒང་ལ་སྤྱི་པ་ལ་ཐག་རིང་པོ་བྱེད་དགོས་རེད། སོ་སོ་སྒེར་གྱི་ཁེ་བཟང་གང་ལོན་བྱེད་དེ་ཉིད་དེ་མིའི་བསམ་བློ་བཏང་སྟངས་ཁོ་རང་ནོར་ཚར་རེད། འཁྲུག་ཚར་རེད། བྱས་ཙང་འོ་དེ་འདྲས་རེད། འོ་དེ་ཡིན་དུས་ཙམ་པ་གལ་ཆེ་ཤོས་ག་རེ་ཟེར་ན་སོ་སོའི་བསམ་བློ་བཏང་སྟངས་དང་སོ་སོས་ཀྱི་ལག་ལེན་བསྟར་སྟངས་ལ་རག་ལས་ཀྱི་རེད་བསམ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། མཁན་རིན་པོ་ཆེ། འདི་དཔེ་ཡག་པོ་བྱུང་སོང་། ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་དེ་ཕྱི་རྒྱལ་ལ་འཚར་ལོངས་སྐྱེ་བའི་གི་ཕྲུ་གུ་རེད། ཨ་ནི་མཚམས་མཚམས་ཡིན་དེ་འགྲེལ་བཤད་དང་འདི་ཡོད་པ་ཡིན་ན་དེ་མགོ་ཚོས་ཡ་དེ་ཁག་པོ་འདུག་ཡིན་ན་ད་མཁན་རིན་པོ་ཆེ་གི་གསུང་ཆོས་དེ་ཚོ་གང་ག་ང་རང་ཡང་མགོ་ཡག་པོ་མགོ་ཚོས་ཀྱི་འདུག་ཨ་ནི་ཨ་ནི་བ་གི་ཕྲུ་གུ་དེ་ཚོ་ཡང་ཡིན་དེ་རེད་བསམ་གྱི་འདུག་ར། དེ་བཞིན་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ལྟ་དེ་མཇལ་དར་ཅིག་ཕུལ་ཆོག་པ་བྱས། ཨོ་ཡ། ཡ། ཐུགས་རྗེ་ཆེ། ད་དེ་ཞིང་། ཡ། ད་ངས་ཁ་བཏགས་ཁྱེར། ད་ལྟ་དོན་གཅོད་ཕེབས་ཚར་སོང་། ཁོ་རང་ཡིན་ན་ད་ལྟ་ཏོག་ཙམ་བི་ཟི་རེད་ཤག་ང་ཚོ་ད་ལྟ་དེ་ཅ་ལག་བླུགས་ས་དེ་ལ་དོན་གཅོད་ཀྱི་ཨིན་ཊར་བིའུ་ཅིག་བྱེད་དགོས་འདུག་ད་ང་ཚོ་གཞུག་གུ་བར་གསེང་བྱས། ང་ཚོ་དེ་ཉིན་གུང་ཞལ་ལག་དེ་གྲ་སྒྲིག་བྱེད་ཡ་ཡིན། ང་ཚོ་ཆུ་ཚོད་ད་མི་ལྟ་གི་ལྟ་གི་བྱས་ར་བ་ཆུ་ཚོད་1་ཙམ་ནང་ལ་འགོ་བཙུགས་ན། ད་ལྟ་གང་ག་ཏོག་ཙམ་རོགས་པ་བྱེད་ཐུབ་ན་ཡག་པོ་འདུག་ར། ཐུགས་རྗེ་གནང་། ཁྱེད་རང་ཚོ་ད་ང་ཚོའི་ཚོགས་ཆུང་དང་།